གསུངས་རེད། ཚེ་འདིར་ཡུན་ཐུང་ཤེས་བྱའི་རྣམ་པ་མང་། འོ་ད་དེ་ཚེ་ཀྱང་ཇི་བཞིན་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། བདག་གིས་འདོད་པའི་དང་དུ་བླང་བར་བྱ་གསུངས་པ་ལྟར་རེད། འོ་ད་ང་རང་ཚོས་ཤེས་དགོས་ཡག་གི་དེ་ནི་ཤེས་བྱ་མཐའ་ཡས་པ། འོ་ད་མཐའ་ཡས་པ་དེ་ང་རང་ཚོས་ཤེས་དགོས་བྱུང་ན་ཡང་ང་རང་ཚོས་དེ་ནི་ཚེ་དེ་མི་འདང་བ་བྱས་ནས་དེ་འདྲ་ཡིན་པ་རེད། རང་གི་དེ་ནི་ཚེ་དེ་ཡང་དེ་ནི་ཇི་ཙམ་ཅིག་བསྡད་ཀྱི་ཡོད་མེད་དེ་རང་གིས་དེ་ནི་ཆ་མ་རྟོགས་པ། དེ་འདྲ་ཡིན་པ་ཡིན་ཙང་ད་ད་རིང་ང་རང་ཚོས་དེ་སྙིང་པོ་ལེན་པ་བྱེད། ངང་པས་ཆུ་ལས་འོ་མ་ལེན་པ་ནང་ལྟར་བྱས་ནས་ཆོས་ནང་ནས་སྙིང་པོ་འོ་མ་དེ་ལེན་ཐུབ་པ་ནང་ལྟར་བྱས་ནས། རང་གིས་ཡང་ད་ད་རིང་དངོས་གནས་དྲང་གནས་ཀྱི་དམ་པའི་ཆོས་རྣམ་པར་དག་པ་ཅིག་དེའི་ནང་ནས་དེ་ནི་དལ་འབྱོར་གྱི་སྙིང་པོ་ལེན་ཐུབ་ཡག་གི་ད་འོ་ད་ཆོས་ཅིག་ལ་ཉམས་སུ་བླངས་ནས་འོ་ད་དེ་འདྲའི་གི་ཐོག་ནས་ད་བྱས་པ་མ་གཏོགས་དེ་ནི་ད་ཚང་མ་ལ་ཤེས་དགོས་ཡ་ད་ཚང་མ་ལ་སྦྱང་དགོས་ཡ་བྱས་པ་ཡིན་ན་རང་གི་ཚེ་གིས་མི་འདང་། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཤེས་བྱའི་ཆོས་དེ་ཧ་ཅང་གི་དེ་འདྲ་རྣམ་པ་མང་པ་དང་རྒྱ་ཆེ་བ་དང་གཏིང་ཟབ་པ། དེ་འདྲ་ཡིན་པ་ཡིན་ཙང་ད་རེས་ཡང་ནི་ངས་ད་སྙིང་པོ་ཅིག་ལེན་ཐུབ་པ་ཅིག་དགོས་འདུག་བསམ་པ་བྱུང་། ད་དེ་ཡང་དེ་ནས་བས་དེ་ནས་ཆོས་ཉམས་སུ་ལེན་ཡག་གི་སྙིང་པོ་དེ་འོ་ད་དེ་ནས་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཅིག་ལ་ཉམས་སུ་བླངས་ནས་འོ་ད་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱ་གི་ཡིན་བསམ་པ་ཞིག་མདོར་ན་དེ་ནས་བས་དལ་འབྱོར་ལ་སྙིང་པོ་ལེན་ཐུབ་པ་ཅིག་ད་རེས་ནས་ངས་ནི་ལུས་རྟེན་འདི་ཡི་དོན་དུ་ནི་བྱེད་ཐུབ་པ་ཅིག་འོ་ད་བྱེད་ཀྱི་ཡིན་བསམ་པའི་འོ་ད་དེ་འདྲའི་གི་དེ་ནི་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད། དེ་ལྟ་བུའི་ཀུན་སློང་ཡོད་པའི་ཐོག་ནས་དེ་ནི་ད་དེ་ལྟ་བུ་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་དེ་ནི་འཇུག་པར་བྱ་སྙམ་པའི་སྒོ་ནས་ད་ཁ་སང་གི་དེ་ནི་འོ་ད་ཞུས་པའི་མཚམས་དེ་ནི་མ་དེ་ནི་སེམས་པ་ཞུ་བ་དེ་འདྲ་བྱས། འོ་ད་དེ་ནི། ད་དེ་ལ་ཨ་ནི་བས་ལམ་རིམ་ས་བཅད་བྱས་པ་ཡིན་ན། འོ་ད་དེ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་དེ་ནི་ཐུན་ཉིན་བློ་ཇི་ལྟར་སྦྱང་བ་དང་ཐུན་མཚམས་སུ་ཇི་ལྟར་སྦྱང་བ། འོ་ད་དེ་ནི་མཇུག་ཏུ་ཇི་ལྟར་བྱ་བ་གསུམ་ཡོད་པའི་ནང་ནས་ད་ཐུན་གྱི་ངོ་བོ་ཇི་ལྟར་བྱ་བ་དང་པོ་དེ་ལ་དེ་ནི་སྦྱོར་བའི་ཆོས་དངོས་གཞི་ཇི་ལྟར་བྱ་བ་མཇུག་ཏུ་ཇི་ལྟར་བྱ་བ། སྦྱོར་བའི་ཆོས་དེ་ལ་སྦྱོར་བའི་ཆོས་དྲུག་འོ་སྦྱོར་བའི་ཆོས་དྲུག་ནང་ནས་དེ་ནི་གནས་ཁང་བྱི་དོར་གཅིག་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། མཆོད་པ་གཡོ་མེད་པ་ཙམ་ལ་བཀོད་པ་མཛེས་པར་བཤམས་པ། སྟན་བདེ་བ་རང་ལུས་རྣམ་སྣང་གི་ཆོས་བདུན་ལྡན་བྱས་ནས། འོ་ད་དགེ་སེམས་ཁྱད་པར་ཅན་གྱི་སྒོ་ནས་སྐྱབས་འགྲོ་སེམས་བསྐྱེད་རྒྱུད་དུ་འདྲེས་ངེས་སུ་བྱ་བ། འོ་ད་དེ་ནི་བཞི་པ་ཚོགས་ཞིང་གསལ་བཏབ་པ། ལྔ་པ་དེ་ནི་ཡན་ལག་བདུན་པ་མཎྜལ་གྱི་འབུལ་བ། འོ་ད་དེ་ཡིན་པ་རེད། ད་ལྔ་པ་དེ་ནི་བཞི་པ་ཚོགས་ཞིང་གསལ་བཏབ་པ་དེ་ཁ་སང་ཞུས་པ་ནང་ལྟར་བྱས་ནས་ད་ང་རང་ཚོའི་ཚོགས་བསགས་ས་གི་གཞི། ཚོགས་བསགས་མེད་ན་སླད་མེད་ས་བོན་དེ་ལ་སོང་བ་ནང་ལྟར་གྱི་ཚོགས་བསགས་སྒྲིབ་པ་སྦྱང་དགོས་རེད། ཚོགས་བསགས་ས་གི་དེ་ནི་ཞིང་དེ་ལ་འོ་ད་བླ་མ་དཀོན་མཆོག་སྤྱན་དྲངས་ནས་འོ་ད་དེ་ལ་དེ་ནི་བས་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཡིན་ཙང་ཨ་ནི་དེ་ལ་དེ་ནི་ཚོགས་ཀྱི་ཞིང་། འོ་ད་དེ་ཡིན་ནི་དུས་རྒྱུན་ང་རང་ཚོ་བླ་མ་མཆོད་པ་ཉམས་ལེན་བྱེད་དང་བྱེད་བཞིན་པ་ཡིན་ཙང་ནི་བླ་མ་མཆོད་པའི་ཨ་ནི་ཚོགས་ཞིང་ནང་ལྟར་ཅིག་གི་ཐོག་ནས་ཨ་ནི་དགོངས་པ་བཞེས་ཡ། འོ་ད་དེ་ད་ཁ་སང་ཞུས་པ་ཡིན་ཙང་ཕལ་ཆེར་ད་འགྲིག་གི་རེད་གསུང་གི་འདུག་དེ་འདྲ་ཡིན་པ་ཡིན་ཙང་། དེ་ནས་ཨ་ནི་ལྔ་པ་དེ་ནི་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་ཟེར་ད་དེ་རེད། ད་དེ་གི་ནང་ནས་ཁ་སང་དེ་ནས་ཞུས་པ་དེ་ནི་ཡན་ལག་བདུན་པ་ནང་ནས་ད་ཕྱག་འཚལ་བའི་ཡན་ལག་འོ་ད་དེ་རེད་དོ། ད་ཡང་དེ་ནི་ལུས་ཀྱི་ཕྱག་ལ་ཡོངས་གྲགས་ཀྱི་དེ་ནི་སྐུ་ཕྱག་ཞེས་པ་ནས་ད་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ད་ལུས་ངག་ཡིད་གསུམ་གྱི་ཕྱག་དེ་ནང་ནས་ད་ལུས་ཀྱི་ཕྱག་ཟེར་བ་དེ་ནི་ང་རང་ཚོ་དུས་རྒྱུན་ཡོངས་གྲགས་ཀྱི་སྐུ་ཕྱག་ཟེར་ཡ་དང་བརྐྱང་ཕྱག་ཟེར་ཡ་དང་འོ་ད་དེ་འདྲ་ཡོད་རེད་པ། དེ་འདྲ་ཡིན་ཙང་སྐུ་ཕྱག་ཞེས་པ་ནི་དཔྲལ་བ་དང་ལག་པའི་མཐིལ་གཉིས་པུས་མོའི་ལྷ་ང་གཉིས་ཏེ་ཡན་ལག་ལྔ་ས་ལ་རེག་པ་དང་། འོ་དེ་སྐུ་ཕྱག་ཟེར་ཡ་དེ་དཔྲལ་བ་དང་ལག་པའི་མཐིལ་གཉིས་པོ་དང་པུས་མོའི་ལྷ་ང་གཉིས་ཏེ་དེ་ནི་ས་ལ་ཕར་རེག་བྱས་ནས། འོ་ད་ཕྱག་བྱས་དེ་ལ་ཨ་ནི་སྐུ་ཕྱག་ཟེར། དེ་ནི་དཔྲལ་བ་ས་ལ་ཡིན་གཅིག་མིན་གཅིག་རེག་དགོས་ཡ་རེད། དཔྲལ་བ་ས་ལ་རེག་དགོས་ཡ། ལག་པའི་མཐིལ་གཉིས་པོ་དེ་ས་ལ་རེག་དགོས་པ། པུས་མོ་གཉིས་པོ་དེ་ས་ལ་རེག་དགོས་པ། དེ་ཡན་ལག་ལྔ་ས་ལ་རེག་པའི་ཐོག་ནས་ཨ་ནི་ཕྱག་བྱེད་པ་དེ་ལ་སྐུ་ཕྱག་ཟེར་གྱི་ཡོད། དེ་འདྲ་ཡིན་ཙང་མགོ་སྒུར་ཙམ་སྒུར་ཙམ་བྱེད་པ་ཟེར་དེ་ལ་དེ་ནི་ཕྱག་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དཔྲལ་བ་ཡིན་གཅིག་མིན་གཅིག་ས་ལ་རེག་དགོས་རེད། ལག་པའི་མཐིལ་གཉིས་ཟེར་ནས་ལག་པ་གཉིས་པོའི་ལག་མཐིལ་གཉིས་པོ་དེ་ས་ལ་ཡིན་གཅིག་མིན་གཅིག་རེག་པ་བྱས་ནས་མཛུབ་གུ་དེ་ཚོ་ཕར་ཤན་པོ་བྱས་ནས་ནི་མར་བཞག་དགོས་ཀྱི་ཡོད་རེད། ད་ཡིན་ན་གི་ཡན་ལག་ལ་བོད་ཀྱི་སྐྱོན་ཡོད་པ་འདྲ་པོ་དང་ཡང་ཅིག་གི་ན་ཚ་འདྲ་པོ་དེ་འདྲའི་གི་ནི་ཡོད་དེ་སྟབས་མ་བདེ་བ་ཡོད་པ་ཡིན་ན་ཡང་ཁོ་དམིགས་བསལ་རེད་པ། དེ་ནས་ལུས་ཐང་ཐང་དང་དེ་འདྲ་ཡིན་པ་དེ་བ་ཡིན་པ་ཡིན་ན་ནི་ཡིན་གཅིག་མིན་གཉིས་པའི་ཡན་ལག་གི་ས་ལ་རེག་པ་བྱེད། འོ་དེ་ནས་ཡར་ལངས་པའི་ཁ་ཐུག་ལ་ཡང་དེ་ནས་ལག་པ་ལག་པའི་མཐིལ་ནས་ས་ལ་རེག་པའི་ཐོག་ནས་ཡར་ལངས་པ་མ་གཏོགས་ཡང་མཛུབ་གུ་རྩེ་བཙུགས་བསྡད་པ་སོགས་རེད་པ། ཨ་ནི་ཁུ་ཚུར་འདུག་སེ་བརྐྱངས་བྱས། བརྟེན་ནས་པའི་ས་ལ་བརྟེན་ནས་ཡར་ལངས་ཡ་འདྲ་བོ་དེ་འདྲ་མི་རུང་བ་ཡིན་པ་རེད། ད་ཡིན་ན་ཅིག་པའི་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་འདྲ་ཡར་ལངས་ཁག་པོ་དང་སྡོད་ཁག་པོ་དེ་འདྲ་ཡོད་པ་ཡིན་ཙང་ཡང་དམིགས་བསལ་བྱས། ཨ་ནི་ནད་པ་ཡིན་ན་དམིགས་བསལ་བྱས། དེ་མིན་གྱི་ནི། འོ་ད་དེ་ནི་པའི་ལུས་ལ་ན་ཚ་ལ་སོགས་པ་དེ་འདྲ་གང་ཡང་མེད་པ་ཡིན་ན་ནི་དེ་ནི་ཕྱག་འཚལ་སྟངས་དེ་པའི་ཡག་པོ་ཅིག་པའི་ཚད་དང་ལྡན་པ་ཅིག་འོ་ད་རྐྱེན་སོ་མ་སྐུམ་ཕྱག་ཟེར་ཡ་དེ་ལ་དཔྲལ་བ་དང་ལག་པའི་མཐིལ་གཉིས་ས་ལ་རེག་པུས་མོའི་ལྷ་ང་གཉིས་ཏེ་ཡན་ལག་རྣམས་ས་ལ་རེག་པ་དང་། བརྐྱང་ཕྱག་ནི་ལུས་ཐམས་ཅད་ཤིང་སྡོང་འགྱེལ་བ་ལྟར་ཁ་སྦུབ་ཏུ་ས་ལ་ཕབ་ཅིང་། དེ་ནས་ལག་གཉིས་ཀར་ལག་ཐད་ཀར་བརྐྱང་བ་དང་དུས་མཉམ་དུ་དཔྲལ་བ་ས་ལ་གཏུགས་པའི་ཕྱག་འཚལ་དགོས་ཟེར་ཏེ། ལུས་ཐམས་ཅད་ཤིང་སྡོང་འགྱེལ་བ་ལྟར་ཁ་སྦུབ་ཏུ་ཟེར། ཤིང་སྡོང་འགྱེལ་བ་ལྟར་དེ་ནས་ལུས་ས་ལ་མར་བརྡབ་པའི་སྐད་ཆ་མ་རེད། ལུས་ས་ལ་བརྡབ། ཤིང་སྡོང་རིལ་དུས་ང་ནི་ས་ལ་བརྡབ་བཞག་པ་རེད། སོ་སོ་མར་རིལ་ནས་བརྡབ་བཞག་ན་དེ་ཕྱག་འཚལ་ཐུབ་མ་རེད། དེ་ཁོ་ཤིང་སྡོང་མར་འགྱེལ་ནས་ཁོ་ཁ་ཐུག་ཅིག་རིལ་གྱི་རེད་པ། ཤིང་སྡོང་དང་པོ་ཤེན་པོ་ཅིག་ཡོད་པ་ཡིན་ན་ཁོ་མར་རིལ་དུས་ཀ་ཁ་ཐུག་རིལ། ཁ་ཐུག་དེ་ཤེན་པོ་བྱས་ནས་ད་ག་རང་བསྡད་ཀྱི་རེད་མ་གཏོགས་འཁུམ་འགྲོ་གི་མ་རེད། ཁོ་ཀྱོག་འགྲོ་གི་མ་རེད་པ། འོ་དེ་ནང་ལྟར་བྱས་ནས་གཟུགས་པོ་མར་ས་ལ་མར་ཁ་ཐུག་བྱས་ནས་དེ་ནས་ཁ་སྦུབ་ཏུ་མར་ས་ལ་མར་ཕབ། ཨ་ནི་ལག་པ་གཉིས་པོ་དེ་ཐད་ཀར་ཕར་བརྐྱངས་པ་རེད། ཐད་ཀར་ཕར་བརྐྱངས། དེ་ནས་ཡན་ལག་ལྔ་ག་རེ་བ་ཐད་ཀར་བརྐྱངས་ནས་དེའི་མཉམ་དུ་དེ་ནས་པའི་དཔྲལ་བ་ས་ལ་རེག་པ་དེ་ཕྱིར། ད་དེ་འདྲ་ཡོང་གི་འདུག་བ། ང་རང་ཚོས་བརྐྱང་ཕྱག་བྱེད་འདུག་ཟེར་ནས་ཡན་ལག་ས་ལ་ཕར་རེག་བྱེད་འདུག་ཟེར་བྱས་པ་རེད། ད་འགྲོ་ཕྱག་རྒྱ་རེ་བྱེད་ཀྱི་ཡིན་ན་འདི་འདྲ་འདྲ་བོ་རེད་མ་གཏོགས་ད་འདི་འདྲ་བྱས་ཤོག་ད་གང་བྱེད་དེ་ངས་ཞེ་དྲག་བྱས་མང་ཆེ་བ་གི་མར་བསྡད་ཚར་དུས་འདི་འདྲ་བྱས་བཞག་འདུག་བ། འདི་ཕྱག་དེ་ག་འདྲ་རེད་ཀྱི་ཡོད་ངས་ཞེ་དྲག་ཧ་གོ་སོང་། དེ་ཡང་ད་ལྟ་བརྐྱང་ཕྱག་ཟེར་ཡ་དེ་ཕར་གཟུགས་པོ་ཆ་ཚང་ཕར་བརྐྱངས་བྱས་ནས་རེད་བ། ད་ཕར་བརྐྱངས་པ་དང་ཡང་ཡིན་དཔྲལ་བ་ས་ལ་རེག་པ་བྱེད། འོ་ད་དེ་འདྲ་བྱས་ནས་བརྐྱང་ཕྱག་ཟེར་ཡ་དེ་ལ་འོ་དེ་འདྲ་ཅིག་དགོས་རེད། ད་ཕྱག་འཚལ་བའི་ཕན་ཡོན་རེད། འདི་རེད། ད་ཕྱག་འཚལ་ནས་ད་བརྐྱང་ཕྱག་ཡིན་ན་འདྲ་སྐུམ་ཕྱག་ཡིན་ན་འདྲ། ཡན་ལག་ས་ལ་རེག་ནས་དེ་ནས་ཕྱག་འཚལ་དུས་ཨ་ནི་ཡར་བཞེངས་པ་དེ་མགྱོགས་པོ་བྱས་ནས་ཡར་ལངས་པ་མ་གཏོགས་ཡང་ས་ལ་མ་གི་བསྡད་བསྡད་རོགས་དེ་ཉལ་བསྡད་རོགས་ངལ་གསོ་སྐྱོན་བསྡད་བསྡད་པ་དེ་འདྲ་མི་རུང་བ་ཡིན་པས་མགྱོགས་པོ་ཡར་ལངས་དགོས། ད་ད་གིན་ཞུ་བ་ནང་ལྟར་གྱི་ཡང་དགུང་ལོའི་བབ་དང་གཟུགས་པོའི་སོ་སོའི་གི་གནས་སྟངས་ཀྱི་ཐོག་ལ་དེ་འདྲའི་བདེ་པོ་མེད་པ་ཡིན་ན་ཡང་ག་ལེ་ག་ལེ་བྱས་ནས་འཚལ་ན་འགྲིག་གི་རེད་བ། དེ་མིན་ཡིན་ན་ཡང་མགྱོགས་པོ་ལངས་ཡང་དེ་ལ་ཡང་དེ་འདྲའི་དགོས་པ་ཁྱད་པར་ཅིག་ཡོད་ཡིན་པ་རེད། ཡང་མགྱོགས་པོ་ལངས་ཡང་འོ་ད་ཅི་ད་དེ་ནས་ཨ་ནི་ཕྱག་འཚལ་ནས་ད་མ་གཞི་འོག་ནས་ཡོང་གི་རེད། ཕྱག་ཟེར་ཡ་དེ་ང་རང་ཚོ་སྤྱིར་བཏང་ཕྱག་ཟེར་ཡ་དེ་དད་པ་བྱེད་ཡ་དེ་རེད། བྱས་པ་གུས་པ་བྱེད་ཡ་དེ་གུས་པ་བྱེད་པའི་ཐོག་ནས་རྣམ་འགྱུར་ག་འདྲ་ཅིག་སྟོན་པ་ཡིན་ན་ཡང་ཨ་ནི་ཁོ་ཕྱག་ཡིན་པ་རེད། རེད་བ། ད་ཕྱག་འཚལ་ས་གི་ཡུལ་དེ་ལ་ཡང་ཨ་ནི་གུས་པ་དང་དད་པ་ལྡོག་ཏུ་མེད་པ་ཅིག་ཡོད་པའི་ཐོག་ནས་ཨ་ནི་ལུས་ཀྱི་རྣམ་འགྱུར་ད་འདྲ་མི་འདྲ་ཡོད་རེད་བ། གུས་པའི་རྣམ་འགྱུར་དེ་མང་པོ་ཡོད་རེད་བ། དེ་གི་དང་ཕྱག་ལ་འགྲོ་གི་ཡོད་རེད། ཕྱག་ལ་འགྲོ་གི་ཡོད། ད་དེ་ནས་ཕྱག་འཚལ་བའི་ཕན་ཡོན་དེ་ག་རེ་ཡོད་རེད་ཟེར་ན། ལས་རྣམ་འབྱེད་ཀྱི་མདོ་ལས། གཟུགས་བཟང་ཞིང་གསེར་གྱི་ཁ་དོག་ལྟ་བུར་འགྱུར་བ་དང་ཟེར་འདུག་བ། ཕྱག་འཚལ་བའི་ཕན་ཡོན་དེ་ལ་ནི་གཟུགས་བཟང་ཞིང་གསེར་གྱི་ཁ་དོག་ལྟ་བུར་འགྱུར་བ་དང་། མཛེས་ཤིང་མིག་ཏུ་སྡུག་པ་དང་དེ་ཚོ་ཕན་ཡོན་རེད། དེ་འདྲ་ཡོང་གི་རེད་ཅེས་པ་རེད། མ་འོངས་པ་ལ་དེ་ནས་ཕྱག་འཚལ་བ་ཡིན་ན་སྐད་སྙན་ཞིང་ཚིག་བཟུང་བར་འོས་པ་དང་། བག་ཚ་བ་མེད་པར་འཁོར་གྱི་ནང་དུ་འགྲོ་བ་དང་། ལྷ་དང་མི་རྣམས་དགའ་བར་འགྱུར་བ་དང་། ཨ་ནི་གཟི་བརྗིད་ཆེ་བ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་སོགས་འཕགས་པའི་ཚོགས་དང་འགྲོགས་པར་འགྱུར་བ། ད་ག་ནང་བཞིན་གྱི་དེ་ནི་ལོངས་སྤྱོད་ཆེ་བ་དང་། མཐོ་རིས་སུ་སྐྱེ་བ་དང་། ཡོངས་སུ་མྱ་ངན་ལས་འདས་པར་འགྱུར་བ། ཉན་ཅག་ད་ཕན་ཡོན་10་གསུངས་འདུག་བ། ལུང་རྣམ་འབྱེད་ཀྱི་མདོ་ལས་ཡང་། འོ་ད་དེ་ནི་ཕན་ཡོན་10། འོ་ད་དེ་ཚོ་དེ་ཕྱག་འཚལ་བའི་ཕན་ཡོན་དེ་རེད། གཞན་ཡང་མདོ་སྡེ་ལས་ནི་ལུས་ཇི་ཙམ་ནོན་པའི་ས་ཡི་རྡུལ་གྲངས་ཀྱིས། ད་ལུས་ཇི་ཙམ་ནོན་པའི་ས་ཡི་རྡུལ་གྲངས་དང་མཉམ་པའི་དེ་ནི་འཁོར་ལོ་སྒྱུར་བ། ཨ་ནི་སྟོང་རེ་ཡི་བསོད་ནམས་ཐོབ་པ། འཁོར་ལོ་སྒྱུར་བའི་རྒྱལ་པོ་ཐོབ་ཡག་གི་ད་རྒྱལ་པོ་སྟོང་རེ་ཐོབ་པའི་དེ་ནི་བསོད་ནམས་ཐོབ་པ་རེད་ཅེས་པ་རེད། བརྐྱང་ཕྱག་ནི་རྒྱུད་ནས་ཀྱང་བཤད་ཅིང་། བརྐྱང་ཕྱག་གི་ཁུངས་དེ་ཕན་ཡོན་ལ་ཡིད་ཆེས་ན་རང་གི་གཟུགས་དང་རྐང་ལག་ཀྱང་འདི་ལས་རིང་ཙམ་ཡོད་ན་ཨང་སྙམ་པ་བྱུང་། སྙམ་པར་འབྱུང་། དེ་ཡང་ཕྱག་འཚལ་ཚུལ་ལེགས་པ་ཞིག་བྱུང་ན་ཕན་ཡོན་ཆེ་བ་དང་། ལེགས་པ་མ་བྱུང་ན་ཉེས་དམིགས་ཀྱང་ཆེ་བར་གསུངས་པས། དེས་ན་ཐོག་མར་ཀུན་སློང་རྣམ་དག་གི་སྒོ་ནས་ལག་གཉིས་ཐལ་མོ་སྦྱར། སྟངས་ནི་ལེགས་པར་ནན་ཏན་བྱ་དགོས་པས། ལག་པའི་མཐིལ་གཉིས་མ་སྦྱར་བར་མཛུབ་མོའི་རྩེ་རྣམས་སྦྱར་ཏེ་ཁོག་སྟོང་གི་ནང་དུ་མཐེ་བོང་དེ་ནས་གཉིས་བཅུག་པ་དགོས། ད་ལག་པའི་རྩེ་གཉིས་མ་སྦྱར་བ་ཟེར་བ་དེ་ང་རང་ཚོ་མི་བདེ་བའི་ཕྱག་རྒྱ་འདྲ་བ་ལག་པ་ཆ་ཚང་བ་འདུག་སེ་ཟེར་ཏོ་བ་སྦྱར་བཞག་ཆོག་དང་། འོ་དེ་འདྲས་མ་བྱས་པ་བྱས་ནས་ཁོག་སྟོང་བྱས། ཨ་ནི་པདྨའི་དེ་འདྲ་རོ་དང་སྦུབས་ཅན་འདྲ་བོ་བྱས་ནས་ཨ་ནི་མཐེ་བོང་ནས་ནང་ལོགས་མར་བཅུག་བྱས་ནས་ཨ་ནི་ཐབས་ཤེས་མཚོན་པ་བྱས། འོ་ད་འདུག་སེ་བྱས་ནས་མགོ་རེ་བྱས། ཨ་འདི་འདྲས་བྱས་ནས་བྱས་པ་ཡིན་ན་ད་ག་ད་འདི་འདྲས་མིན་པ་ཅིག་འོ་ད་འདི་འདྲས་བྱས་ན། འོ་ད་དེ་ནས་ཕྱག་འཚལ་སྟངས་ནི་དེ་ནས་ག་རེ་ཟེར་དགོས་རྣམ་དག་མ་ཡིན་པ་རེད། ད་གང་ལྟར་དེ་ལག་པའི་མཐིལ་གཉིས་མ་སྦྱར་བར་མཛུབ་མོའི་རྩེ་རྣམས་སྦྱར་ཏེ། དེ་ནས་ཁོག་སྟོང་གི་ནང་དུ་མཐེ་བོང་གཉིས་བཅུག་པ་དགོས་པ་རེད། ཁོག་སྟོང་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཆོས་སྐུ་དང་དེའི་རྒྱུ་ཡེ་ཤེས་ཀྱི་ཚོགས་ཀྱིས་མཚོན་གྱི་ཡོད་རེད། རེད་པ་ད། ཆོས་སྐུ་དང་ཡེ་ཤེས་ཀྱི་ཚོགས་གཉིས་ད། རེད་པ་ད། དེ་འདྲ་ཡིན་ཙང་ཚོགས་གཉིས་འོ་ད་ཟུང་དུ་འབྲེལ་བ་དེ་མཚོན་གྱི་ཡོད། ཐལ་མོའི་ད་ཕྱི་ཡི་དབྱིབས་དེ་ཡོད་རེད་པ། ཕྱི་ཡི་དབྱིབས་དེ་ཨ་ནི་ནོར་བུའི་དབྱིབས་སུ་བྱས་པའི་གཟུགས་སྐུ་དང་དེའི་རྒྱུ་བསོད་ནམས་ཀྱི་ཚོགས་བཅས་མཚོན་པ་ཡིན། ད་ཐལ་མོ་སྦྱར་སྟངས་ཀྱི་ཐོག་ནས་ཡང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་འོ་ད་ཚོགས་གཉིས་ཟུང་དུ་འབྲེལ་བའི་དེ་རྟེན་འབྲེལ་དང་མཚོན་ནུས་དེ་མཁྱེན་པ་བྱེད། ལག་པ་རྐྱང་མདུད་དུ་ཐལ་མོ་སྦྱར་ན་ད་གིན་ནང་ལྟར་རེད། ལག་པ་གཉིས་ཀྱི་མཐིལ་དེ་ལྟོ་སྦྱར་བྱས་ནས་སྦྱར་བ་ཡིན་ན་ཨ་ནི་མུ་སྟེགས་པའི་དེ་ནི་ཕྱག་མུ་སྟེགས་པའི་ཕྱག་རྒྱ་ཡིན་པས་སངས་རྒྱས་མེད་པའི་ཞིང་དུ་སྐྱེ་བ་སོགས་ཀྱི་རྟེན་འབྲེལ་ལོག་པ་དང་ཉེས་དམིགས་ཆེ་བར་གསུངས། འོ་ད་དེ་འདྲ་མི་རུང་བ་ཡིན་པ་རེད། དེ་འདྲ་བའི་དེ་ནས་ཐལ་མོ་སྤྱི་བོར་བཞག་པས་ད་ཐལ་མོ་སྦྱར་ནས་ཐལ་མོ་སྦྱར་ཚུལ་དེ་རྣམ་པར་དག་པ་དེ་སྒོ་ནས་ད་ཐལ་མོ་སྦྱར་ནས་ཐལ་མོ་སྤྱི་བོར་བཞག་པས་སངས་རྒྱས་ཀྱི་གཙུག་ཏུ་འགྲོ་བའི་དེ་ནས་བག་ཆགས་དེ་བཞག་བསོད་ནམས་སྨིན་པར་བྱས་ནས་སངས་རྒྱས་གཙུག་ཏུ་འགྲོ་བ་དང་སྨིན་མཚམས་སུ་བཞག་པས་མཛོད་སྤུར་འགྲོ་བ་དང་མགྲིན་པར་བཞག་པས་གསུང་ཚངས་དབྱངས་འགྲོ་བ། གསུང་ཚངས་དབྱངས། དེ་ནས་ཡན་ལག་60། སྙིང་གར་བཞག་པས་ནི་ཐུགས་འགྲུབ་པའི་ནུས་པ་འཇོག་ད་དེ་ལྟར་དེ་བས་ནི་བསོད་ནམས་ཀྱི་བག་ཆགས་འཇོག་གི་འདུག་བསམ་པ་བྱས་ནས་འོ་ད་དེ་བས་སེམས་ལ་དེ་ནི་ཀུན་སློང་དེ་ལྟ་བུ་ཡོད་པའི་སྒོ་ནས་འོ་ད་ཕྱག་འཚལ་བ་ཡིན་པ་རེད། ཡང་ཕྱག་བྱེད་པ་དེ་སྡིག་སྒྲིབ་སྦྱང་བ་དང་ཕྱག་ཟེར་དུས་ང་རང་ཚོ་ཕྱགས་མ་གི་ཕྱགས་ཟེར་ཆོས་དང་ཚིག་དེ་བཞག་པ་ཡིན་ན་ཕྱགས་མས་ནི་གད་སྙིགས་མར་ཕྱགས་ནས་གཙང་མ་བཟོ་གི་རེད་བ། ད་ལྟ་ཕྱག་ཟེར་བ་དེ་སྡིག་སྒྲིབ་སྦྱང་བ་དང་མཚམས་ལས་བྱེད་པ་དེ་གོང་མའི་ཡོན་ཏན་འདོད་པའི་དོན་ཡིན། སྡིག་སྒྲིབ་ཕར་ཕྱགས་ནས་ཨ་ནི་གོང་མའི་ཡོན་ཏན་རྒྱུད་ལ་སྐྱེ་བར་འདོད་པ་ཡོད་རེད། འོ་ཚིག་གི་དེ་འགྲེལ་པ་བྱས་པ་ཡིན་ན། འདོད་པའི་དོན་ཡིན། དེས་ན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནི་རང་གཞན་ཚང་མ་གཅིག་མཚུངས་ཡིན་པས་བདེ་སྐྱིད་ཞིག་ཡོང་བ་ལ་དེ་ཡི་རྒྱུ་བསོད་ནམས་བསགས་དགོས་པ་རེད། བདེ་སྐྱིད་ཟེར་ཡིན་ན་ང་རང་ཚོ་ཚང་མ་ལ་འདོད་ཀྱི་རེད་བ། སྡུག་བསྔལ་ཟེར་ཡ་དེ་སུ་དང་སུ་ཡིན་ན་མི་འདོད་པ་ཅིག་རེད་བ། ད་ཐ་ན་འབུ་སྲིན་ཚུན་ཆད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་འདྲ་འདྲ་རེད་བ། ད་དེ་འདྲ་ཡིན་པ་ཡིན་ཙང་བདེ་བ་འདོད་ཀྱི་ཡོད་ན་ཨ་ནི་དེའི་རྒྱུ་བསོད་ནམས་ཀྱི་ཚོགས་དེ་བསགས་དགོས་ཀྱི་ཡོད་རེད། སྡུག་བསྔལ་སེལ་བ་ལ་སྡིག་སྒྲིབ་སྦྱང་དགོས་པས། དེས་ན་བསོད་ནམས་གསོག་ཅིང་སྡིག་སྒྲིབ་སྦྱང་བའི་ཕྱིར་ཕྱག་འཚལ་བ་ལ་བརྩོན་པར་དགོས་པ་ཡིན། འོ་ད་དེ་འདྲའི་ཡི་དེ་ནས་ཀུན་སློང་ཡོད་པའི་ཐོག་ནས་ཨ་ནི་ཕྱག་འཚལ་བ་རེད། རེད་བ་ད། ཕྱག་འཚལ་དུས་ག་ནས་ཨ་ནི་ཕྱག་འཚལ་སྤུས་དག་པོ་བྱུང་ན་ཡག་པོ་ཡོད་རེད་བ། ད་ཀུན་སློང་དེ་ཡག་པོ་བྱུང་བ་རེད། ཡང་རིགས་ཁ་ཤས་ང་རང་ཚོ་སྐབས་རེ་ཡང་གཟུགས་པོའི་འཕྲོད་བསྟེན་ཡག་པོ་ཡོང་ཡག་གི་ཕྱག་འཚལ་དགོས་རེད་ཟེར་འདུག་ད། ད་རེད་བ་ད། ལུས་རྩལ་རྩེ་མ་ཐུབ་ན་རྐྱང་ཕྱག་ཡང་དགའ་རབ་ཅིག་ཕུལ་ཟེར་ཏེ་ལུས་རྩལ་ཡག་པོ་ཡོང་གི་རེད་ཟེར་ང་ཚོའི་ཁ་ལ་བྱང་ནས་ཡོད་རེད་བ་མང་ཆེ་བ་ཅིག་ད་གལ་སྲིད་དེ་འདྲ་དགོས་ཀྱི་འདུག་ན་ཀུན་སློང་དེ་ཕར་ཅིག་ཡག་པོ་ཅིག་བཅོས་ནས་ད་ལྟ་འདི་ནང་ལྟར་ཀུན་སློང་རྣམ་པར་དག་པ་བཅོས་འཚལ་བཞག་ན་ཨ་ནི་ཞོར་ལ་སོ་སོའི་འཕྲོད་བསྟེན་ལ་ཡག་པོ་ཡོང་ཡ་དེ་ཞོར་ལ་སླེབས་ཡོང་གི་རེད་བ་ད། ཤིང་སྡོང་གི་ས་བོན་གྲུང་པོ་ཅིག་བཏབ་བཞག་ན་ཨ་ནི་ཤིང་སྡོང་ཡང་སྐྱེ་ཡོང་དེ་ཞོར་ལ་བའི་མེ་ཏོག་དང་འོ་ད་ད་ག་ཟེ་འདི་ནས་ལོ་མ་དང་འབྲས་བུ་དང་འདི་ཚོ་ཞོར་ལ་སླེབས་ཡོང་གི་རེད་བ། དམིགས་བསལ་གྱི་དེ་ནས་ཁོ་ལ་ཀུན་སློང་བཏང་མི་དགོས་པ་བྱས་ནས། འོ་དེ་བཟོ་འདྲ་བྱས་ནས། དེ་བྱས་ནས་ཨ་ནི་རང་གཞན་ཚང་མ་ལ་ཕན་ཐོགས་པ་ཅིག་ཡོང་གི་ཡོད་རེད་བ། ཨ་ནི། དེ་འདྲ་ཡིན་ཙང་ཕྱག་འདི་བསགས་སྦྱང་གཉིས་ཀ་འབྱུང་བས་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་ཕྱག་ལ་སོགས་པའི་ཡན་ལག་ཕྱག་ལ་སོགས་པའི་ཡན་ལག་བདུན་པོ་ཐམས་ཅད་ཕར་ཕྱིན་དྲུག་ལྡན་དུ་བྱ་བར་གསུངས་པས་ཟེར། ད་ཕྱག་དང་། འོ་ད། ཕྱག་གཙོས་པའི་གི་ད་ཡན་ལག་བདུན་ཡོད་རེད་བ། ཡན་ལག་དྲུག་ཕྱག་གཙོས་པའི་ཡན་ལག་བདུན། འོ་ད་དེ་འདྲའི་གི་དེ་ནི་འདི་ལ་དེ་ནི་ཕར་ཕྱིན་དྲུག་གི་ལྡན་དུ་ཚང་གི་ཡོད་རེད། ཕྱག་ལྟ་བུ་ལ་མཚོན་ན་ རང་གི་མཚན་གཞན་ལ་འཚོལ་དུ་འཇུག་པ་ཕྱག་གི་སྦྱིན་པ་ཟེར་གྱི་དེ་རེད། ཕྱག་གི་སྦྱིན་པ། ད་ཕར་ཕྱིན་དྲུག་ཚང་དགོས་ཡིན་ཟེར་ན་ཚང་སྟངས་དེ་དེ་རེད། ཕྱག་རང་གི་མཚན་གཞན་ལ་འཚོལ་དུ་འཇུག་པ་བྱས་ན་ཨ་ནི་ཕྱག་གི་སྦྱིན་པ་བྱས། ཕྱག་འཚལ་བའི་ཚེ་འཚལ་ཚུལ་ལོག་པར་སྤོང་། རང་དོན་དོན་གཉེར་ཁོ་ནར་བསམ་པ་སོགས་སྤོང་སེམས་ནི་ཚུལ་ཁྲིམས་དང་། རེད་བ། ཕྱག་འཚལ་ཚུལ་ལོག་པ་ལ་སོགས་པ་དེ་ཚོ་ཕར་སྤང་། དེ་ཡང་འདི་ནི་རང་ཁོ་ནའི་ཆེད་དུ་བསམ་བློ་ཡོད་པ་དེ་བསམ་བློ་དེ་ཕར་སྤང་བྱེད་ཀྱི་ཡིན་ན་དེ་སྤོང་བའི་སྤོང་སེམས་དེ་ཚུལ་ཁྲིམས་རེད། ཕྱག་གི་ཚུལ་ཁྲིམས། དེའི་ཚེ་ཡང་ནི་སྡུག་བསྔལ་དང་ལེན་སོགས་མི་ཁྲོ་བའི་སེམས་པ་ནི་བཟོད་པ་བྱེད། ཕྱག་འཚལ་བའི་སྐབས་དུ་ལ་ཡང་དཀའ་ངལ་ཡོད་རེད་བ། དཀའ་ལས་ཡོད་རེད་བ། དཀའ་ལས་རྣམ་པ་སྣ་ཚོགས་ཡོང་གི་རེད་བ། དེ་དེ་ཚོ་བས་ནི་སྡུག་བསྔལ་ལས་པའི་གདོང་ལེན་དང་ལེན་བྱེད་ནས་སྡུག་བསྔལ་དང་ལེན་བྱེད་པ་ཡིན་ན་དེ་བཟོད་པ་རེད། འོ་ན་ཕྱག་ལ་བཟོད་པ་བྱེད། ཕྱག་ལ་དགའ་ཞིང་སྤྲོ་ཞིང་ཟེར་ད། སེམས་པ་ནི་བརྩོན་འགྲུས་ཟེར་བ་དང་། བརྩོན་པ་དགེ་ལ་སྤྲོ་བའོ་ཟེར་བ་ནང་ལྟར་བྱས་བརྩོན་འགྲུས་ཀྱི་ཁོ་ངོ་བོ་འགྲུབ་པ་དེ་ཁོ་དགའ་བ་དེ་རེད་བ། དགེ་བ་ལ་དགའ་བ་དེ་སྤྲོ་བ་དེ་འདྲ་ཡིན་པ་ཡིན་ཙང་ཕྱག་འཚལ་དུས་སྒང་ལ་ཕྱག་འཚལ་ག་ཚོད་འཚལ་བས་ན་ཁོ་དབྱིངས་འདྲ་པོ་ཞུགས་ཤིང་སེམས་དགའ་ཞིང་སྤྲོ་བཞིན་དུ་འཚལ་བ་དེ་ལ་ཨ་ནི་བརྩོན་འགྲུས་ཟེར། ཕྱག་གི་བརྩོན་འགྲུས། ཕྱག་འཚལ་བའི་ཚེ་བློ་མི་དགེ་བའི་ཕྱོགས་ལ་མ་བཏང་བར་དམིགས་པ་ལ་རྩེ་གཅིག་པའི་ཏིང་ངེ་འཛིན་ནི་བསམ་གཏན་ཟེར། བསམ་གཏན་གྱི་ངོ་བོ་བྱེད། བྱུང་ན་ཕྱག་འཚལ་མཁན་དང་། འོ་ད་དེ་ནི་ཕྱག་དང་འཚལ་ཡུལ་གསུམ། རང་བཞིན་མེད་པར་རྟོགས་པའི་ཤེས་རབ་བམ། ཡང་ན་ཕྱག་གི་ཕན་ཡོན་དང་འཚལ་ཚུལ་ལོག་པའི་ཉེས་པ་སོགས། ཕྱག་འཚལ་ལུགས་ལེགས་པར་ཤེས་པའི་ཤེས་རབ་ནི་ཕྱག་གི་ཤེས་རབ་སྟེ་ཕར་ཕྱིན་དྲུག་ལྡན་ཡིན་ནོ། ཕྱག་འཚལ་བའི་གཅིག་པོ་ལ་ཡང་འདི་ནི་ཕར་ཕྱིན་དྲུག་ལྡན་ཕར་ཕྱིན་དྲུག་གི་བའི་ད་ག་རེ་ཡིན་ནོ་གི་འོ་ད་ཕན་ཡོན་ཡང་ཐོབ་ཀྱི་ཡོད་རེད། མཚོན་དོན་ལ་འོ་དེ་ལྟ་བུ་བྱས་ནས་འོ་ད་དེ་ལྟ་བུ་དེ་ནི་དགོངས་པ་བཞེས་པའི་ཐོག་ནས་འདི་ནི་ཕྱག་འཚལ་གྱི་ཡིན་ན་འདི་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་རེད་བ། ཕར་ཕྱིན་དྲུག་ལྡན་དུ་གསུངས་པ་དེ་དང་འདྲ་བའི་ད་མཆོད་པ་ཡན་ལག་གཞན་དག་ལ་ཡང་དཔེ་དེ་ནང་ལྟར་བྱ་བྱས་ནས་ཕར་ཕྱིན་དྲུག་ལྡན་དྲུག་ལྡན་དྲུག་ལྡན་ཚང་གི་ཡོད་རེད། འོ་དེ་འདྲའི་གི་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་བསམ་པའི་ཐོག་ནས་འཚལ་གྱི་ཡིན་ན། ཅི་དྲན་འདི་དྲན་མེད་པའི་ཕྱག་འཚལ་བ་དང་གཉིས་ད་འདྲ་གི་མ་རེད་བ་ད། ཕན་ཡོན་ཡོད་རེད་བསམ་པའི་དད་པ་ཡོད་ལྡོག་ཏུ་མེད་པ་བྱས་ནས་ནི་ཕྱག་འཚལ་གྱི་ཡིན་ན་འོ་ད། བྱིན་རླབས་དང་འོ་ད་སྡིག་པ་དག་ཚབ་བྱེད་པ་བསོད་ནམས་ཀྱི་དེ་ནི་རྒྱུ་བསགས་ཚབ་བྱེད་པ་འོ་དེ་འདྲ་ཡོད་ཡིན་པ་རེད། དེའི་ཡན་ལག་ལྷག་མ་དྲུག་དང་མཎྜལ་དུ་བྱེད་པ་སྦྱོར་ཚུལ། མཎྜལ་དུ་བྱེད་པ་ལ་ཕར་ཕྱིན་དྲུག་ལྡན་དུ་ད་སྦྱོར་ཚུལ་ཟེར་ཤེས་པར་བྱའོ། འདི་བྱས། ད་མཎྜལ་བྱེད་པ་ཡིན་ན་མཎྜལ་གྱི་ཁྲིད་ཁོ་རང་གི་དམིགས་བསལ་གྱི་ཨ་ནི་མཎྜལ་གྱི་ཁྲིད་དེ་འདྲ་མང་པོ་འདུག་བ། དེ་ཚོའི་ནང་ལ་ཡང་མཎྜལ་ཁོ་རང་ལ་ཡང་ཕར་ཕྱིན་དྲུག་ལྡན་དུ་ཚང་བ་ཞིབ་ཞིབ་དྲག་པ་དེ་འདྲ་གསལ་པོ་ཡོད་རེད། འོ་དེ་འདྲ་ཟེར་གྱི་ཡིན་ན་ཨ་ནི་མཎྜལ་ཕུལ་ཏེ་སོ་སོའི་ག་རེ་ཡོད་པའི་གི་མཎྜལ་ཕུལ་ཡག་ལ་ནི་དཀའ་ཚེགས་མེད་པ་དེ་འདྲ་ཡོང་གི་རེད་བ། ལྷག་པར་ཕྱག་ནི་ཉོན་མོངས་པ་ང་རྒྱལ་གྱི་གཉེན་པོ་ཡིན། ཕྱག་ཟེར་ཡ་དེ་ང་རྒྱལ་གྱི་གཉེན་པོ་ཡིན་པ་རེད། ང་རྒྱལ་གྱི་གཉེན་པོ། ང་རྒྱལ་གྱི་གཉེན་པོ། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཅེས་གསུངས་པས་རང་རྒྱུད་ཀྱི་ང་རྒྱལ་ཇེ་ཆུང་དུ་བཏང་ཐུབ་ན་བཟང་གི་ཡོན་ཏན་ཇེ་འཕེལ་དུ་འགྲོ་བ་ཡིན་ཟེར་བ་དང་། རང་རྒྱུད་ཡོད་པའི་དེ་ནི་བའི་རེད་བ་དང་ང་རྒྱལ་གྱི་དེ་ནི་ཡོད་བསྡད་པ་ཡིན་པས་ཡིན་ན་ཨ་ནི་ཡོན་ཏན་ག་འདྲ་ཅིག་ཡོད་པ་ཡིན་ན་ཁོ་ས་སྐམ་པོ་ལ་ཆུ་བླུགས་པ་ནང་ལྟར་དེ་ཡང་དེ་ནི་བའི་རི་འབུར་འབུར་དེ་འདྲ་ལ་ཡང་དེ་ནི་བའི་ཆུ་བླུགས་པ་ནང་ལྟར། དེ་འདྲ་ཡིན་པ་ཡིན་ཙང་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས། དེ་འདྲ་ཡིན་པ་ཡིན་ཙང་ཕྱག་འཚལ་ཡ་དེ་ང་རྒྱལ་གྱི་གཉེན་པོ་ཟེར། དམིགས་བསལ་གྱི་ཁོ་རང་གི་ཐུན་མོང་མ་ཡིན་པའི་ཁོ་རང་གི་ད་གཉེན་པོ་འགྲོ་ས་འདྲ་བོ་དེ་གཉེན་པོ་ཟེར་ན་འོ་ད་དེ་ཞི་བ་བྱེད་མཁན་གྱི་ཁ་གཏད་གཅོད་མཁན་གྱི་འོ་ད་དེ་ལ་དེ་ནི་གཉེན་པོ་ཟེར་གྱི་རེད། དེ་ད་ག་རེ་དོན་དག་ཡིན་ནི་ག་རེ་ཟེར་ཕྱག་འཚལ་གྱི་ཡིན་ན་རང་གི་རྒྱུད་ཀྱི་ང་རྒྱལ་དེ་ཕར་ཞི་འགྲོ་གི་རེད། ཞི་རུ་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 འགྲོ་གི་ཡོད་རེད། འོ་དེ་ཞི་བ་ཡིན་ན་ནི་རང་རྒྱུད་ལ་ཡོན་ཏན་གྱི་དེ་ནི་བའི་རྒྱུད་ཕྱུག་པ་འོ་ད་དེ་འདྲ་བྱས་ནས་ཡོང་ཐུབ་ཀྱི་ཡོད་རེད་ཅེས། དེ་འདྲ་ཡིན་པ་ཡིན་ཙང་། རང་རྒྱུད་ལ་དེ་ནི་རང་རྒྱུད་ཀྱི་ང་རྒྱལ་ཇེ་ཆུང་དུ་བཏང་ཐུབ་ན་བཟང་པོའི་ཡོན་ཏན་ཇེ་འཕེལ་དུ་འགྲོ་བ་ཡིན། དེ་ཡང་ལུས་ས་ལ་ཕབ་པ་དང་ཡར་ལྡང་བའི་སྐབས་མཛུབ་མོ་བསྐུམ་ན་དུད་འགྲོའི་རྨིག་དུམ་སྐྱེ་བའི་རྨིག་དུམ་དུ་སྐྱེ་བའི་རྒྱུ་བྱེད་པར་གསུངས་པས་སོར་མོ་རྣམས་གཤིབས་ཏེ་ས་ལ་བཀྲམ་པ་ལས་ཁུ་ཚུར་མི་བྱ། ཕྱག་འཚལ་ནས་བསྐུམ་ཕྱག་ཡིན་ན་འདྲ། དེ་ནས་བརྐྱང་ཕྱག་ཡིན་པ་ཡིན་ན་སོར་མོ་ལ་ཕར་ཤེད་པོ་བྱས་ནས་ཕར་བརྐྱང་བྱས་ནས་ས་ལ་རེག་པ་བྱེད་མ་གཏོགས་ཡང་འདི་འདྲ་བྱས་ནས་ས་ལ་བཙུགས་བསྡད་པ་འདྲ་མོ། འདི་འདྲ་བྱས་ནས་བཙུགས་བསྡད་པ་འདི་འདྲ་བྱས་པ་ཡིན་ན་དུད་འགྲོ་རྨིག་དུམ་ལ་སྐྱེ་ཡག་གི་ཡ། རྟེན་འབྲེལ་ཉིད་འགྲོ་གི་ཡོད་པ་རེད། ཡ་སོང་ཨ། ད་དེ་ཐང་གི་པའི་གཟུགས་པོའི་གནས་སྟངས་ལ་བསམ་བློ་བཏང་བ་རེད། སོ་སོའི་གཟུགས་པོའི་གནས་སྟངས། འོ་ད་དེ་འདྲ་གི་དེ་ཞེ་དྲག་གི་ལོ་ཆེན་པོ་འདྲ་པོ་དེ་ལོ་བགྲེས་པོ་འདྲ་པོ་དེ་འདྲ་ཡིན་ན་ཨ་ནི་ལམ་སང་ཡར་ལོངས་མར་བསྡད་ཁག་པོ་ཡོད་རེད་པ། དེ་ཚོ་ཡང་བརྟེན་ས་ཡག་པོ་ཅིག་མེད་ན་ཉེན་ཁ་ཡོད་པ་ཡིན་ཙང་དེ་ཚོ་དམིགས་བསལ་རེད། དེ་མིན་གྱི་ང་རང་ཚོ་ད་དགུང་ལོ་ཆུང་ཆུང་འདྲ་པོ་དེ་འདྲ་གི་གཟུགས་པོ་བདེ་པོ་ཡོད་པ་ཡིན་ན་ཨ་ནི་ཚད་དང་ཚད་ཐང་གི་ཡག་པོ་ཅིག་ཡོད་དགོས་རེད། འོ་ད་དེའི་དབྱེ་བ་དེ་དང་ཁྱད་པར་དེ་མཁྱེན་པ་གནང་དགོས་རེད། འོ་ད་དེ་ནས་དུད་འདི་རུ་དང་རྨིག་ཟླུམ་དུ་སྐྱེ་བའི་དུད་འགྲོ་རྨིག་ཟླུམ་དུ་སྐྱེ་བར་བྱེད། སྐྱེ་བའི་རྒྱུ་བྱེད་པར་གསུངས་པའི་སོར་མོ་རྣམས་གཤིབས་ཏེ་ས་ལ་བཀྲམ་པ་ལས་ཁུ་ཚུར་མི་བྱ། དེའི་སངས་རྒྱས་ཀྱི་དེ་ནས་ཕྱག་ཞབས་ཀྱི་དེ་ནས་སོར་མོ་དྲ་བས་སྦྲེལ་བ་དེ་འགྲིག་གི་ཡོད་རེད། ད་ཕྱག་འཚལ་ཚུལ་ཡག་པོ་དེ་བྱས་ནས་པས་ལག་པའི་མཐིལ་གཉིས་པོ་དེ་ས་ལ་ཡག་པོ་ཅིག་མར་ཤན་པོ་བྱས་ནས་མར་བཞག་ཡ་དང་ཡར་ལངས་ན་ཡང་ད་ག་རང་བརྟེན་བྱས་ནས་ལངས་པ་དེ་འདྲ་ཡག་པོ་ཅིག་བྱུང་སོང་ན་ཕྱག་ཞབས་བསྐོར་བའི་ཚེ་ན་རོལ་པ་ཞེས་ཚེ་སོང་ན་ད་གི་སངས་རྒྱས་ཀྱི་དེ་ནས་བི་གེ་ད་ཕྱག་དང་ཞབས་ཀྱི་དེ་ནས་སོར་མོའི་དྲ་བ་དེ་སྒྲུབ་ཡག་གི་རྒྱུ་ད་ལྟ་ནས་བསགས་ཀྱི་ཡོད་རེད། འོ་ད་དེ་ཡིན་ནའི་བག་ཆགས་ད་ལྟ་ནས་བཞག་གི་ཡོད་རེད། མཚན་བཟང་སྒྲུབ་ཡག་གི་བག་ཆགས། འོ་ད་དེ་མཁྱེན་པ་ཅིག་དེ་ནས་ལག་པ་དང་དཔྲལ་བ་ས་ལ་གཏུགས། རེད་བ། ད་གིན་ཞུས་པ་ནང་ལྟར་ལག་པ་དང་དཔྲལ་བ་གཉིས་པོ་དེ་ས་ལ་མར་ཐུག་པ་བྱེད་དགོས་རེད། ཡར་ལྡང་བའི་སྐབས་ཁུ་བ་ལས་མྱུར་དུ་ལྡང་བའི་རྟེན་འབྲེལ་གྱི་གནད་ཡོད་པས། ཡར་རིང་མྱུར་དུ་ལྡང་བ་བ་འཁྲུགས་པ་ལྟར་དགོས་རེད། མ་ཡིན་ཉལ་བསྡད་པ་མ་ཡིན་པ་མར་ས་ལ་མར་གཏུགས་ཚར་སོང་ན་ལམ་སང་ཡར་ལངས་ནས་ཡར་ལངས་པ་དེ་ནི་ཁུ་བ་ལས་མྱུར་དུ་ཡར་ལྡང་བ་དང་ངན་སོང་ལས་ཡར་མྱུར་དུ་ལྡང་བའི་གི་དེ་ནས་པའི་དམིགས་པ་འདྲ་བོ་བྱེད་ཐུབ་ན་ད་ག་རེད། གལ་སྲིད་དམིགས་པ་བྱེད་མ་ཐུབ་ན་ཡང་ཚད་ཐང་དེ་ལྟ་བུ་བྱེད་བཞག་གི་ཡིན་ན་དེ་དང་དེ་ལ་དཔག་པའི་དེ་ནི་རྟེན་འབྲེལ་གྱི་འོ་ད་བཟང་པོའི་བག་ཆགས་དེ་བཞག་འགྲོ་གི་ཡོད་རེད་བ། བ་འཁྲུགས་པ་ལྟ་བུ་བྱུང་བས། ཡང་མྱུར་དུ་མ་ལྡང་བར་ཉལ་བ་ལྟར་བྱས་ན། མགྱོགས་པོ་ཡར་མ་ཉལ་བ་བྱས་ནས་མ་ལངས་པ་བྱས་ཏེ་མི་གའི་ཉལ་བསྡད་ན་ལྟོ་འཕྱེ་སོགས་བྲང་འགྲོའི་རིགས་སུ་སྐྱེ་བས། ངལ་གསོ་དང་སྦྲགས་ནས་དཔྲལ་བ་ས་ལ་གཏུགས་ཤིང་འདུག་པར་མི་བྱ། ངལ་གསོ་རྒྱག་དགོས་ན་ཡར་ལངས་ནས་དེ་ནས་ངལ་གསོ་རྒྱབ་བཞག་ན་ཡག་གི་རེད་བ། མར་ཉལ་ནས་ངལ་གསོ་རྒྱབ་ཨ་ད་ཚུར་ད་དེ་དེ། འོ་ནི་འདི་ཁ་ཤས་དེ་ལས་པ་ཕྱག་ཕར་འཚལ་ཚར་ནས་ཕར་ནི་གཟུགས་པོ་ས་ལ་མར་ཉལ་ཚར་ནས་མི་གའི་ངལ་གསོ་རྒྱབ་སྟེ་མི་དེ་ཚོ་ག་འདྲ་ཅིག་ཏུ་བལྟས་ཅིང་རྐང་པ་དེ་ནི་གང་འཚལ་འཚལ་ཏེ། འོ་དེ་འདྲ་བྱས་ན་དེ་ནི་ལྟོ་འགྲོ་ཟེར་བ་དང་ལྟོ་འཕྱེ་ཟེར་བ་དེ་འདྲ་གི་དུད་འགྲོ་གི་རིགས་ལ་སྐྱེ་བ་གི་དེ་ནི་རྟེན་འབྲེལ་ཉེས་འགྲོ་གི་རེད་ཟེར། ཉེས་འགྲོ། དེ་འདྲ་ཡིན་ཙང་དེ་འདྲ་མི་བྱ། ཕྱག་སྔ་ཕྱིའི་བར་དུ་ལུས་ལེགས་པར་མ་བསྲང་བར་དགུ་ཙམ་དགུ་ཙམ་ཟེར། ད་ལྟའི་ང་རང་ཚོ་མང་པོ་ཡོད་རེད། དགུ་ཙམ་དགུ་ཙམ་དང་བྱས་ན་དུད་འགྲོ་ལྟ་བུ་དགུ་པར་སྐྱེ་བས་ལུས་ལེགས་པར་བསྲང་དགོས་ཟེར། ལུས་དགུ་ཙམ་དགུ་ཙམ་བྱས་ཀྱང་རང་མགོ་ས་ལ་མ་གཏོང་བ་བྱས་ནས་འདུག་ཚུལ་འདུག་ཚུལ་བྱས། དེ་ནས་ཕྱག་རྒྱ་དེ་ཡང་ཡག་པོ་ཅིག་མ་བྱས་པ་བྱས། འོ་ད་གཏུགས་ས་དེ་ཡང་ཡག་པོ་ཅིག་མ་གཏུགས་པ་བྱས་ནས་འདི་འདྲ་འདི་འདྲ་བྱས་བཞག་ཆོག་པ། འོ་དེ་བྱས་པ་ཡིན་ན་ཡང་ཉེས་པ་ཡོད་པ་རེད། ཚོགས་གསོག་པའི་ཕྱིར་ཕྱག་རེ་རེ་ནས་ཚུལ་མཐུན་འཚལ་བ་ལས་གྲངས་མང་ཆེད་དུ་མགྱོགས་ཆོས་མི་བྱེད་ཟེར། ཚོགས་བསགས་སྒྲིབ་སྦྱང་ཡིན་སོང་ཙང་ཚོགས་བསགས་པའི་ཆེད་དུ་ཕྱག་དེ་རེ་རེ་ནས་ཚུལ་དང་མཐུན་པ་དང་འོ་ད་རྣམ་པར་དག་པ་ཅིག་འཚལ་དགོས་རེད། གྲངས་མང་བའི་ཆེད་དུ་ཨ་ནི་མགྱོགས་པོ་ཞེ་པོ་དེ་འདྲ་བྱས་ནས་པའི་ཚིག་ཚ་ཚུལ་དེ་ནི་འདི་ག་སོ་དེ་ཡང་ལོག་པ་འདྲ་པོ་བྱུང་བ་ཡིན་ན་ཉེས་པ་ཆེན་པོ་འདུག་བ། ཕྱག་གསོག་མཁན་དག་གིས་ཀྱང་ཟེར། ད་ཕྱག་བསགས་མཁན་ཡོད་རེད་བ། སྐུ་ཕྱག་ཕུལ་བྱས་ནས་ཕྱག་འབུམ་དང་འདི་འདྲ་བསགས་མཁན་འདི་འདྲ་ཡོད་ཙང་ཕྱག་བསགས་མཁན་གྱིས་ཕྱག་འཚལ་བའི་ཡན་ལག་སྐབས་བསམ་བློ་ལེགས་པར་བཏང་སྟེ་ལུས་ཀྱི་ཐལ་མོ་སྦྱར་བ་ཙམ་བྱས་ནས། འདིར་བ་ད་ཕྱག་གྲངས་གསོག་ངོ་མ་བཤགས་པའི་སྐབས་དང་སྦྲགས་ན་ཟེར་ན། མཚམས་འདྲ་པོ་དེ་བཤགས་པའི་སྐབས་དང་སྦྲགས་ན་བཟང་བར་གསུངས་པས། ད་ཡན་ལག་བདུན་པ་རིམ་པས་རིམ་པས་ཡོང་གི་རེད་པ། ད་བཤགས་པའི་སྐབས་དེ་ལ་ཡང་ནི་བསགས་སྦྱང་བྱེད་ཡ་དེ་དེའི་སྐབས་སུ་གནང་ན་ཡག་གི་རེད། དེའི་ཚུལ་ནི་དང་པོ་འགྱུར་སྔགས་དང་སྦྲགས་ནས་ལན་གསུམ་འཚལ། འགྱུར་སྔགས་ཡོད་པ་དང་། འགྱུར་སྔགས་དུ་ཡང་ཡོད་པ་དེ་དང་སྦྲགས་ནས་ནི་ཕྱག་ལན་གསུམ་འཚལ། དེའི་རྗེས་ལྟུང་བ་བཤགས་པ་དང་སྦྲགས་ནས་བྱ་བར་གསུངས་སོ། ད་འདི་ལྟུང་བ་བཤགས་པ་དང་སྦྲགས་ནས་བྱས་ན་ང་རང་ཚོ་རི་བོ་དགེ་ལྡན་པའི་ཐུགས་ད་ཉམས་ལེན་ད་མང་ཆེ་བ་འདི་ནང་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེའི་རྗེས་ལྟུང་བ་བཤགས་པ་དང་སྦྲགས་ནས་བྱ་བར་གསུངས་སོ། མདོར་ན་འགའ་ཞིག་གིས་ཕྱག་ནི་ཉམས་ལེན་ཡ་ཚད་མཐོན་པོ་མི་ནུས་པ་རྣམས་ཀྱིས་བྱ་རྒྱུ་དང་། དེ་མིན་དགེ་སྦྱོར་གྱི་དངོས་གྲུབ་ལྟ་བུ་ལས་དེ་ཙམ་གྱིས་དེ་ནི་གལ་མི་ཆེ་སྙམ་པ་མི་བྱ་བར། བསམ་ཚུལ་ལེགས་པར་བྱུང་ན་ཕན་ཡོན་གོང་དུ་སྨོས་པ་ཙམ་དང་། གཞན་ཡང་མདོ་དང་རྒྱུད་སྡེ་ཤིང་རྟ་ཆེན་པོའི་གཞུང་མཁས་གྲུབ་དམ་པའི་མན་ངག་སོགས་སུ་མཐའ་ཡས་པར་གསུངས་སོ། མཐའ་ཡས་པར་སོ་ཅེས་པའི་ད། ཕྱག་ཟེར་ཡ་དེ་ང་རང་ཚོ་ལྷ་ཆོས་ནང་དུ་ཁྲ་ཆུང་ལྷ་ཆོས་མ་བྱས་པ་འདི་བས་ཀྱི་སྔོན་འགྲོ་ལྟ་བུ་རེད་བསམ་བསམ་འདྲ་བོ། དེ་ཡང་པའི་ཉམས་ལེན་ཞིབ་པ་སྒོམ་དང་འདི་འདྲའི་ཞེ་དྲག་རྒྱག་མ་ཐུབ་ངས་དཔེ་ཆ་ཞེ་དྲག་མི་ཤེས་ཡིན། འདི་འདྲའི་ཕྱག་འཚལ་ཡ་ཁོ་ཉམས་ལེན་བྱེད་ཡ་ཅིག་རེད་བསམ་པ་བྱས་དེ་བསམ་བློ་གཏང་རྒྱུ་ཡོད་མ་རེད་བྱས་པ་རེད། ཕྱག་འཚལ་དོན་དག་འདི་འདུག་བ། ཕྱག་འཚལ་ཚུལ་ཡག་པོ་བྱུང་ན་ཕར་ཕྱིན་དྲུག་རེད་བ་དང་། ཕར་ཕྱིན་དྲུག་གི་དེ་ནི་དོན་དག་རིག་པ་ཆ་ཚང་དེ་ནི་ཚང་བསྡད་ཡོད་པ་ཅིག་རེད་བ། དེ་འདྲ་ཡིན་པ་ཡིན་ཙང་འོ་ད་འདི་ནི་གལ་ཆེན་པོ་ཡིན་པ་ཡིན་ཙང་དེ་མཁྱེན་པའི་ཐོག་ནས་ཕྱག་འཚལ་ལུགས་རྣམ་པར་དག་པ་ཅིག་དགོས་རེད། ད་ཕན་ཡོན་འདི་འདི་ནང་ལ་ཡོད་པ་ཕན་ཡོན་འདི་མ་ཚད་པས་ད་མདོ་རྒྱུད་དགོངས་འགྲེལ་དུ་བཅས་པ་ད་ནང་བཞིན་གྱི་དེ་ནི་དམ་པ་རྣམས་ཀྱི་གསུང་རྒྱུན་འོ་ད་དེ་འདྲ་གི་མན་ངག་བླ་ན་མེད་པ་ད་དེའི་ཕན་ཡོན་མཐའ་ཡས་པ་ཅིག་ཡོད་རེད། བརྗོད་ཀྱིས་མི་ལང་བ། འོ་ད་དེ་ལྟ་བུ་ཅིག་ད་གཉིས་པ་མཆོད་པའི་ཡན་ལག་ད་ཕྱག་འཚལ་བའི་ཡན་ལག་འདི་ད་མཆོད་པའི་ཡན་ལག་ལ། ད་རྒྱུ་ནི་ཟེར་ད་སྦྱོར་ཆོས་བསྙེན་པའི་སྐབས་སུ་བཤད་པ་རེད་བ། ཁ་སང་སྦྱོར་ཆོས་བསྙེན་པའི་སྐབས་སུ་དེ་ནས་མཆོད་པ་གཡོ་མེད་པ་ཙམ་མ་བཀོད་པ་མཛེས་པར་བཤམས་ཟེར་དེ་ཁ་ཐུག་དེ་ཡང་རྒྱས་པོ་ཡོད་རེད་བ། དེ་ཁ་སང་ཞུས་པ་དེ་དང་གཅིག་པ་རེད། བཤད་པ་ལྟར་དང་འདི་ཡང་དེ་ནི་གཉིས་ལས་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ། དང་པོ་བླ་ན་ཡོད་པའི་མཆོད་པ་ནི་མེ་ཏོག་དམ་པ་ཕྲེང་བ་དམ་པ་དང་སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་ཞལ་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་སྤོས་མར་རི་རབ་མཉམ་པ་དང་། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན། རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི་ཞེས་ཚིགས་བཅད་གཉིས་འོ་ད་དེ་གིས་བསྟན་གྱི་ཡོད་པ་རེད། བླ་ན་ཡོད་པའི་མཆོད་པ། བླ་ན་ཡོད་པའི་མཆོད་པ་ཟེར་བ་དེ་མཆོད་པ་དེའི་སྒང་ལ་ཡང་མཆོད་པ་དེ་ལས་ལྷག་པ་དེ་འདྲ་འབུལ་ཡོང་མཁན་གྱི་འོ་ད་མཆོད་པ་དེ་ལ་བླ་ན་ཡོད་པ་ཞིག་མཆོད་པ་དེ་ལས་ལྷག་པ་ཞིག་ད་དེ་ལས་རྩ་ཆེ་བ་དང་དེ་ལས་ལྷག་པ་ཞིག་འབུལ་ཡ་མེད་པ་ཡིན་ན་དེ་བླ་ན་མེད་པའི་མཆོད་པ་ལ་འགྲིག་ད་ད་ལྟ་དེ་བླ་ན་ཡོད་པའི་མཆོད་པ་དེ་ཁོ་བཟང་པོ་སྤྱོད་པའི་ཁོ་རང་ནང་ལ་ཡོད་པ་ནང་ལྟར་གྱི་ད། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་ཟེར་བྱས་ཏེ་རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི་ཞེས་ཚིགས་བཅད་གཉིས་ཏེ། དང་པོ་མེ་ཏོག་དམ་པ་ནི། མེ་ཏོག་དམ་པ་ནི་ལྷ་དང་མི་ཡི་ཡུལ་ལ་སོགས་པའི་མེ་ཏོག་རྨད་དུ་བྱུང་བའི་སིལ་མ་སོགས། ད་མེ་ཏོག་སྣ་མིན་སྣ་ཚོགས་ཡོད་རེད་བ། ལྷ་ཡི་ཡུལ་ལ་ཡོད་བསྡད་པ་དང་མི་ཡི་ཡུལ་ལ་ཡོད་བསྡད་པ་ད་མེ་ཏོག་སྣ་མིན་སྣ་ཚོགས་ཡོད། དེ་གས་དེ་མེ་ཏོག་དམ་པ་ཟེར་ཏེ། མེ་ཏོག་ད་ཕྲེང་བ་དམ་པ་ནི་མེ་ཏོག་སྣ་ཚོགས་པ་སྦྲེལ་ཏེ་བརྒྱུས་པ་དེ་ད་དེང་སང་མང་པོ་འདུག་བ། དེ་གཉིས་ཀ་ཡང་དེ་ནི་དངོས་དང་བཅོས་མ་ཐམས་ཅད་དོ། མེ་ཏོག་གི་ཕྲེང་བ་ཟེར་ཏེ་ཕྲེང་བ་དམ་པ་ཟེར་མེ་ཏོག་གཅིག་ནས་མར་བརྒྱུས་ནས་ཡོད་དེ་ད་འོ་དེ་ཅིག་སིལ་མ་སིལ་སྙན་ནི་རོལ་མོ་རྒྱུད་ཅན་དང་འབུད་པ་དང་བརྡུང་བ་དང་དཀྲོལ་བ་སོགས་ད་དེ་རོལ་མོ་ག་ཅིག་དང་དེ་ཅིག་བྱུག་པ་ནི་སྤོས་ཞིམ་པོའི་ལྡེ་གུའོ། བྱུག་པ་གདུགས་མཆོག་ཟེར། ད་གདུགས་མཆོག་ནི་གདུགས་རྣམས་ཀྱི་མཆོག་གོ། ད་འཇིགས་པར་བ་གདུགས་དང་རྒྱལ་མཚན་གདུགས་རྣམས་ཀྱི། མར་མེ་ནི་སྤོས་མར་ལ་སོགས་པ་དྲི་ཞིམ་ཞིང་། དྲི་ཞིམ་ཞིང་འོད་གསལ་བ་དང་རིན་ཐང་ཆེ་བའི་ནོར་བུའི་འོད་གསལ་བའོ། ད་མར་མེ་ཟེར་དོ་དེ་མར་མེ་དམ་པ་ཟེར་ཡ་དེ་ནི་སྤོས་མར་སོགས། དེ་ནས་དྲི་ཞིམ་པོ་དང་དྲི་ཞིམ་ཞིང་འོད་གསལ་བ་དང་མར་རིགས་ཀྱི་དེ་རིགས་ཀྱི་སྣུམ་གྱི་རིགས་ཀྱི་དེ་ནི་མར་མེ་ཡིན་པ་ཡིན་ན་དེ་ལ་ཡང་དེ་ནི་དྲི་མ་ཞིམ་པོ་དགོས་པ་རེད། འོད་གསལ་བ་དེ་དགོས་པ་རེད། དེ་འདྲ་ཡིན་ཙང་མར་རོལ་བསྡད་པ་འདྲ་ཙང་སྣུམ་དེ་ཚོ་བས་འཕྲོ་བརླག་ཕྱིན་བསྡད་པ་ཙང་དུས་ཚོད་ཡོད་ཀྱི་རེད། དེ་འདྲ་ཕུལ་བ་ཡིན་ན་དྲི་མ་ཞིམ་པོ་ཡོད་མ་རེད་བ། གལ་སྲིད་པའི་གསལ་པོ་ཡོང་གི་ཡོད་ན་དྲི་མ་ཞིམ་པོ་དེ་ཡོང་མ་རེད། དེ་འདྲ་ཡིན་ཙང་མར་མེ་རིག་གི་ཡོད་མ་རེད། མར་མེ་རྣམ་པར་དག་པ་དེ་ལ་དྲི་ཞིམ་པོ་དང་འོ་དེ་འདྲ་དགོས་ཀྱི་འདུག་བ། དེ་འདྲ་ཡིན་ཙང་ད་འོད་གསལ་བ་དེ་ད་གཙོ་བོ་ཡིན་པ་ཡིན་ཙང་ད་ལྟ་ད་ནོར་བུ་རིགས་ཀྱི་ད་འོད་གསལ་བ་གློག་མཆོད་ཟེར་ཡ་འདྲ་པོ་དང་ད་ག་ནང་བཞིན་གྱི་ཤེལ་ཁོ་རང་ལ་འོད་བརྒྱབ་དེ་ཉིད་སོགས་རེད་པ། དེ་འདྲ་ཡོང་གི་འདུག་བ། དེ་གའི་ཚང་མ་ལོ་དེ་ནི་འོད་གསལ་ལ་འགྲོ་གི་ཡོད་རེད། མར་མེ་འོད་གསལ། བདུག་པ་ནི་བདུག་པའི་བྱ་བ་དང་སྣ་གཅིག་པའོ། ད་བྱ་སྤོས། འོ་ད་ད་ལྟ་ང་རང་ཚོ་གི་བེད་སྤྱོད་བཏང་བསྡད་ཡ་གི་དེ་ནི་སྤོས་ཟེར་ཡ་འདི་གི་དེ་དང་འོ་ད་ནང་བཞིན་གྱི་ཨ་ནི། འོ་ད་ཀྱང་དེ་གའི་དྲི་མ་ཞིམ་པོ་དེ་ནི་བསང་གི་དྲི་མ་ད་ཤིང་ལ་སོགས་པ་ལོ་མ་དང་ག་རེ་ཡིན་ན་དེ་གའི་ད་འོ་ད་དེ་ཚོ་དེ་དེ་ལ་སྣ་གཅིག་པ་དང་། ན་བཟའ་དམ་པ་ནི་གོས་ཐམས་ཅད་ཀྱི་མཆོག་གོ། ན་བཟའ་དམ་པ། དྲི་མཆོག་ནི་སྤོས་ཆུ་ཡོན་ཆབ་ཏུ་གསོལ་བ་ཟེར་ཏེ་ཟེར། ཟེར་ཏེ། སྟོང་གསུམ་དུ་དྲི་ངད་དང་ལྡན་པའི་དྲི་ཡིས་བསྒོས་པའི་ཆུ་ལ་སོགས་པའོ། ཕྱེ་མ་ཕུར་མ་ནི་སྤོས་ཞིམ་པོའི་ཕྱེ་མ་གཏོང་ཞིང་། བདུག་ཏུ་རུང་བ་ཐུམ་བུ་བྱས་པའམ་དཀྱིལ་འཁོར་བྲིས་པའི་ཚོན་ཆེ་སྤེལ་བའི་རིམ་པ་བརྒྱ་དང་། དེ་ནས་ལྔའམ། དེ་ནས་རི་རབ་དང་མཉམ་པའོ། ད་བར་ལུས་ཡོད་པ་བཅོས་ནས། དཔེར་ན་འདི་རས་དེ་འདྲའི་རས་གུར་དེ་འདྲའི་ནང་ལོགས་ལ་ཡང་ཨ་ནི་སྤོས་དྲི་ཞིམ་པོ་དེ་འདྲ་ཕར་བཏུམ་བྱས་ནས་ག་ས་ག་ལ་འདི་འདྲ་ཕར་བཏགས་ནས་ཡོད་དེ་པ་དེ་འདྲ་ཡོད་རེད་པ། ད་ཕྱེ་མ་ཕུར་མ་ཟེར་ཡ་དེ་ག་ཞིག་གི་དེང་སང་བོད་དུ་བ་ལ་ཡིན་པ་ཡིན་ན་ཕྱི་ལོགས་དེ་བས་ད་གོས་ཆེན་རེད་པ་དེ་འདྲ་ཡིན་བྱས་ནང་ལོགས་དེ་ནས་རས་དེ་འདྲའི་རས་ཐུང་ནང་ལོགས་ནས་སྤོས་དྲི་ཞིམ་པོ་དེ་འདྲ་བླུགས་ཀྱི་འདུག་བ། སྤོས་དྲི་མ་ཞིམ་པོ་དེ་འདྲ་བླུགས་བྱས་ཨ་ནི་ཕྱི་ལོགས་དེ་གི་སྙིང་རྗེ་པོ་དེ་འདྲ་བཟོས། ཨ་ནི་མོ་ཊ་དེ་གི་ནང་ལ་ཁ་ཤས་ཀྱིས་འདུག་སེ་བཏགས་ཡོད་འདུག་ཁ་ཤས་ཀྱིས་མོ་ཊ་གང་འདུག་སེ་བཞག་ཡོད་འདུག་མོ་ཊ་ནས་ཡང་འཛུལ་འགྲོ་དུས་སྤོས་དྲི་ཞིམ་པོ་དེ་འདྲ་ཡོད་རེད། འོ་དེ་སོགས་འདྲ་དེ་འདྲ་གཙུག་ལག་ཁང་གི་གཡས་གཡོན་དེ་འདྲ་ལ་བཏགས་བྱས་ནས་ཡོད་རེད་སྔོན་མ་ཡིན་ན། འོ་ད་དེ་འདྲ་དེ་ནི་ཕྱེ་མ་བུ་མོ་ཟེར་ཏེ་དེ་གའི་དེ་རི་རབ་དང་མཉམ་པ་དེ་ཕར་བསམ་བློ་བཏང་བྱས་ནས་ཕུལ་ཡ། བཀོད་པ་ནི་འོ་མ་ཀུན་གྱི་མཐའ་དག་སྦྱོར་བ། ད་མཆོད་པ་ཐམས་ཅད་ཀྱི་རེད་བ། བཀོད་པའི་ཁྱད་པར་ཟེར་ཏེ། ཕལ་ཆེར་འདི་ནི་འདི་དང་ཕལ་ཆེ་བ་དང་སྤྲས་པ་དང་སྣ་ཚོགས་པ་ལ་བྱའོ། དེ་ལྟར་བླ་ན་ཡོད་པའི་མཆོད་པ། ད་དེ་གའི་དེ་ཚང་མ་ལོ་བླ་ན་ཡོད་པའི་མཆོད་པ་ཟེར་ཡིན་པས། བླ་ན་ཡོད་པའི་མཆོད་པ། བླ་ན་ཡོད་པའི་མཆོད་པ་སྟེ། དཔེར་ན་རང་འབྲས་ལོ་ཏོག་བཟང་པོ་སྐྱེ་བའི་ཞིང་དེ་ལ་ས་བོན་མ་བཏབ་པར་ལོ་གཅིག་ལུས་ན་ཤིན་ཏུ་ཕངས་པར་བརྩི་ཡང་དེ་ལ་དེ་ཙམ་ཕངས་རྒྱུ་མེད། རེད་བ། འཚོ་བ་ཞིང་ལ་རེད་བ། ད་སོ་ནམ་བསགས་རྒྱུ་མ་བྱུང་ན་སྔོན་མ་དེ་ཡི་དང་ནི་ཕངས་པ་རེད་བ་ཟེར། ད་ཞིང་ཁ་བཏབ་མཁན་རེད་བ་ཡིན་པས་ན་རེད། ད་ནང་བཞིན་གྱི་ད་ད་ལྟ་ང་རང་ཚོའི་ད་ཞིང་པ་ཚོ་གི་ཞིང་ཁ་བཏབ་པ་ད་དེ་མིན་མང་པོ་ཞིག་གིས་ད་ཚོང་དང་འདི་འདྲ་ལས་ཀ་འདི་འདྲ་བྱེད་དུས་ཞིང་ཁ་བཏབ་ཀྱི་ཡོད་མ་རེད་བ། ཡིན་ན་ཡང་ད་ག་རེ་ཡིན་ན་ཚོང་གི་སྡེ་ཚན་ཡིན་པ་ཡིན་ན་ཡང་གང་ལྟར་སོ་སོའི་ད་ཡོང་འབབ་ཡོང་ཡག་གི་ཆེད་དུ་ལས་ཀ་བྱེད་སྟངས་ཅིག་ཡོད་དང་། དེ་གའི་དེ་ཐེངས་གཅིག་དེ་ལས་ནི་ལས་ཀ་དེ་ལ་ཞུགས་རྒྱུ་མ་རག་པ་ཡིན་ན་ཕངས་པོ་ཞེ་པོ་ཅིག་བརྩི་གི་རེད་བ། ད་ཕངས་པོ་ཞེ་པོ་ཅིག་བརྩི་གི་རེད་དེ། དེ་ལས་ཡང་ཕངས་རྒྱུ་ག་ཡོད་མ་རེད། གལ་སྲིད་ཕངས་པོ་ཞེ་པོ་ཅིག་བྱུང་ན་ཡང་ཚེ་འདི་གཅིག་པོ་ཕངས་པ་རེད་མ་གཏོགས་ཚེ་རབས་ཐམས་ཅད་ལ་དེ་ནི་ཕངས་པ་མ་རེད། ཚོགས་ཞིང་གི་དེ་ནི་ང་ཚོས་མཆོད་པ་ཕུལ་རྒྱུ་མ་བྱུང་བ་བསོད་ནམས་བསགས་རྒྱུ་མ་བྱུང་བ་བྱུང་ན་ཚེ་རབས་ནས་ཚེ་རབས་ནས་ནི་ང་རང་ཚོ་ཕངས་པ་འགྱུར་བ་རེད་མ་གཏོགས་དེ་འདྲ་རེད་བ། ད་གྱོང་རག་པ་རེད་མ་གཏོགས་ད་དེ་ལས་ལྷག་པ་ཅིག་མི་འདུག་བ། ཚོགས་ཞིང་ལ་བསོད་ནམས་བསགས་རྒྱུ་མ་བྱུང་ན་སྔ་མ་དེ་བས་ཀྱང་འདོན་པའི་བརྒྱ་འགྱུར་སྟོང་འགྱུར་གྱི་དེ་ནི་ཕངས་པ་ཡིན་ཟེར། ཨོ་ད་དེ་ཚོ་མཁྱེན་པ། མ་མཐའ་ཆུང་མ་དོན་གཉེར་གྱི་བསམ་པ་ཙམ་གྱིས་མ་ཟིན་ན། ད་ཀུན་སློང་རེད་ད། མ་མཐའ་ཡིན་ན་ཡང་ཆུང་མ་དོན་གཉེར་གྱི་བསམ་པ་ཙམ་དུ་མ་ཟིན་ན། ཨ་ནི་དགེ་རྩ་གང་བསགས་ཐམས་ཅད་ཆོས་སུ་མི་འགྲོ་ཡང་ཟེར། དེ་ལྟར་འགྲོ་བ་གཅིག་ཡོད་ཟེར། ག་རེ་ཡོད་རེད་ཟེར་ན་སངས་རྒྱས་ཀྱི་ཞིང་ལ་ཕྱག་མཆོད་སོགས་ཀྱི་བསོད་ནམས་བསགས་ན། སྐྱེ་བ་ཕྱི་མ་བསམ་པའི་འོ་ད་སྐྱེ་བ་ཕྱི་མ་འདི་ནས་བསམ་པའི་ཀུན་སློང་ཙམ་མེད་ཀྱང་སངས་རྒྱས་ཐོབ་པའི་རྒྱུར་ངེས་པར་འགྲོ། ཞིང་གི་མཐུ་ལ་བརྟེན་ནས་བསོད་ནམས་བསགས་ཏེ་ཞིང་གི་མཐུ་ལ་བརྟེན་ནས་རོ་དང་། འོ་ད་དེ་ནི་དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཟེར་མཁན་དེ་བས་ད་ང་རང་ཚོ་ག་འདྲ་ཅིག་གི་ད་བར་གདུལ་བྱ་སེམས་ཅན་གྱི་དོན་དུ་ཐུགས་ག་འདྲ་ཅིག་བསྐྱེད་འདུག་དེ་ནས་ག་འདྲ་ཅིག་གི་དོན་དུ་ད་རྩ་ཆེན་པོ་ཡིན་པ་དེ་དེ་ནས་མཁྱེན་དགོས་ཀྱི་འདུག་ག་དེ་འདྲ་ཡིན་པ་དེ་གཞན་ང་རང་ཚོ་དགེ་བ་ག་འདྲ་ཅིག་བསགས་པ་ཡིན་ན་ག་འདྲ་ཅིག་བསགས་པ་ཡིན་ན་ཡང་དེ་ལ་དེ་ནི་མ་མཐའ་ཕྱི་མ་ཙམ་གྱིས་དེ་ནི་བློས་མ་ཟིན་པ་ཡིན་ན་ཀུན་སློང་གིས་མ་ཟིན་ན་དགེ་རྩ་གང་བསགས་ཐམས་ཅད་ཆོས་སུ་མི་འགྲོ། ཆོས་སུ་མི་འགྲོ་དེ་ཐག་ཆོད་པ་བྱེད། ད་འོ་ན་སངས་རྒྱས་དེ་ནས་འགྲོ་བ་གཅིག་ཡོད་པ་དེ་ག་རེ་རེད་ན་སངས་རྒྱས་ཀྱི་ཞིང་ལ་ཕྱག་མཆོད་སོགས་བྱས་པ་ཡིན་ན། འོ་ད་དེ་ནི་བསོད་ནམས་འོ་ད་ཀུན་སློང་དེ་འདྲའི་གི་ཀུན་སློང་མེད་ན་ཡང་སངས་རྒྱས་ཐོབ་པའི་རྒྱུ་ལ་འགྲོ་གི་རེད། ཞིང་ཁྱད་པར་ཅན་མཐུ་ལ་བརྟེན་ནས་བསོད་ནམས་ཡོད་ས་དེ་ཡིན་པར་ཐལ། དེ་ལྟར་སངས་རྒྱས་ཀྱི་ཞིང་ལ་མཆོད་པ་འབུལ་བ་སོགས་ལ་བསམ་པ་ཀུན་སློང་ངན་པས་ཟིན་ཀྱང་སངས་རྒྱས་ཐོབ་པའི་རྒྱུར་འགྲོ་བའི་རྒྱུ་མཚན་ནི། འོ་ད་འདི་འདུག་འདི་ལ་ཞིང་གི་མཐུ་དམིགས་བསལ་གྱི་འབྲས་བུ་ཐོབ་པ་ཡིན། དམིགས་བསལ་གྱི་ཞིང་གི་མཐུ་ལ་བརྟེན་ནས་འབྲས་བུ་ཐོབ་པ་ཡིན། འོ་ད། དཔེར་ན་ཞིང་བཟང་པོར་ས་བོན་བཏབ་ཚུལ་མ་ལེགས་ཀྱང་ཟེར་བ་དང་། ཨ་ནི་འབྲས་བུ་ངེས་པར་འབྱུང་བ་ཞིག་ཡིན་པར་གསུངས་སོ། ཞིང་བཟང་ཞིང་ཁ་ཡོད་རེད་བ་དང་ཞིང་ཁ་གཤིན་པོ་ཞེ་པོ་ཞིག་རེད་བ་དང་། དེ་འདྲའི་གི་རྣམ་པར་དག་པ་ཅིག་ཡོད་པ་ཡིན་ན་དེ་ལ་ཡང་ང་རང་ཚོ་ས་བོན་ཕར་བཏབ་དུས་བ་ཡིན་ཏེ། བཟོ་ལྟ་རུ་སྐད་མེད་པ་ཞིག་སྒྲིག་ལམ་དང་གང་མེད་དེ་ག་ས་གཏོར་བཞག་ན། འདི་ཁོ་ཞིང་གི་ཁོ་པའི་ཁོ་རང་ཞིང་ཁ་དེ་བཟང་པོ་ཞེ་པོ་ཅིག་ཡོད་ཙང་ཁོ་འབྲས་བུ་དེ་ལོངས་སྤྱོད་རྒྱུ་མང་པོ་ཅིག་རང་བཞིན་གྱིས་སྐྱེ་ཡོང་དགོས་པ་སོགས་དེ་འདྲ་ཡོད་པ་རེད་ཟེར་བ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཟེར་མཁན་དེ་ཁོ་པའི་ཞིང་ཁྱད་པར་ཅན་ཡིན་ཙང་ཞིང་ཁྱད་པར་ཅན་གྱི་མཐུ་ལ་བརྟེན་ནས་དམིགས་བསལ་གྱི་ནི་ང་རང་ཚོའི་དེ་ལ་བའི་ཀུན་སློང་གང་ཡང་མེད་པ་ཡང་ན་ངན་པ་ཡིན་ན་ཡང་འདྲ་དེ་འདྲ་ཅིག་གི་མཆོད་པ་འདྲ་པོ་ཅིག་ཕུལ་བ་ཡིན་ན་ད་ངན་པ་བྱས་ནས་མཆོད་པ་ཕུལ་མཁན་དེ་ཡོད་མ་རེད་དེ། ད་ཅི་འདྲ་འདི་འདྲ་མེད་པ་ཅིག་ཕུལ་བཞག་ན་འོ་ན་བསོད་ནམས་དེ་ལ་འབྱུང་གི་རེད་བྱས་པ་རེད་ད། གང་ལ་གནོད་པ་ཅན་གྱི་རྟེན་འདྲ་བ་བདེ་བའི་འབྱུང་གནས་དེ་ལ་ཕྱག་འཚལ་ལོ། འོ་དེ་འདྲ་ཡིན་པ་རེད་ད། དེ་དང་གཅིག་པ་རེད། གང་ལ་གནོད་པ་ཅན་གྱི་རྟེན་འདྲ་བ་བདེ་བའི་འབྱུང་གནས་ཟེར་ཏེ། འདི་ནི་མཆོད་པ་གང་ལ་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས་ཞེས་ཚིག་རྐང་གཉིས་ཀྱི་སྐབས་སུ་བཤད་དེ། ཅེས་གསུངས། འགྲེལ་པ་ཐུབ་པ་ཉིད་ཕན་ན་བཞིན། དེ་ཡང་སངས་རྒྱས་དང་བྱང་སེམས་བདག་ཉིད་ཆེན་པོ་རྣམས་ཀྱི་ཐུགས་བསྐྱེད་དང་། ཨ་ནི་ཐུགས་བསྐྱེད་དང་སྨོན་ལམ་གྱི་བཟང་པོ་གྲུབ་ནས་མཆོད་པ་ལྟ་བུ་ལ་བྱེད་ཅིང་། བྱང་སེམས་ཀུན་ཏུ་བཟང་པོའི་མཆོད་སྤྲིན་ལྟ་བུའོ་ཟེར་ནས། ག་རེ་རེད་ཟེར་ན། དེ་ལྟར་རྒྱལ་བ་ཐམས་ཅད་ལ་ཡང་མོས་ཞེས་ཚིག་རྐང་གཉིས་ཀྱི་སྐབས་སུ་བཤད་དེ། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། འབྲས་བུ་ངེས་པར་འབྱུང་བ་ཞིག་ཡིན་པར་གསུངས་སོ། ད་འདི་བྱས་སོང་ང་། འབྲས་བུ་ངེས་པར་འབྱུང་བ་ཞིག་ཡིན་པར་གསུངས་སོ་བྱས། ད་དེ་ནས་མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་ལྟར་རྒྱལ་བ་ཐམས་ཅད་ལ་ཡང་མོས་ཞེས་ཚིག་རྐང་གཉིས་ཀྱི་སྐབས་སུ་བཤད་དེ། ག་རེ་ཡིན་ན་འདི་བ་ཚ་ལ་བརྟེན་ནས་ཅིག་ཆད་དེ་བའི་བཟོ་ཞིག་སྟོན་གྱི་འདུག་བ། དེ་རྒྱུ་མཚན་དེ། དེ་ཡང་སངས་རྒྱས་དང་བྱང་སེམས་བདག་ཉིད་ཆེན་པོ་རྣམས་ཀྱི་ཐུགས་ཀྱི། ད་འདི་ནི་མ། དེ་བྱེད་དུས་གང་ལ་དེ་ཡང་སངས་རྒྱས་དང་བྱང་སེམས་བདག་ཉིད་ཆེན་པོ་རྣམས་ཀྱི་ཐུགས་བསྐྱེད་དང་། སྨོན་ལམ་གྱི་བཟང་དགུ་སྤྲུལ་ནས་མཆོད་པ་ལྟ་བུ་ལ་བྱེད་ཅིང་། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། བྱང་སེམས་ཀུན་ཏུ་བཟང་པོའི་མཆོད་སྤྲིན་ལྟ་བུའོ། འདི་རང་ཅག་རྣམས་ཀྱིས་ནི་འབུལ་མི་ནུས་མོད། རེད་བ། ད་དེ་ལྟ་བུ་དེ་འབུལ་མི་ནུས་མོད། འོན་ཀྱང་རང་ཅག་ལས་དང་པོ་པའི་ཀུན་བཟང་མཆོད་སྤྲིན་འབུལ་ཚུལ་ནི། དེ་ལྟར་བླ་ན་ཡོད་པའི་མཆོད་པ་ཆེ། ཕྱི་མ་ཀུན་ཏུ་རེ་བ་ཀུན་ཏུ། འོ་ད་དེ་རེད། དེ་ལྟར་རྒྱལ་བ་ཐམས་ཅད་ལ་ཡང་མོས་ཟེར་གྱི་ཡིན་པ་རེད། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་ལྟར་རྒྱལ་བ་ཐམས་ཅད་ལ་ཡང་མོས་ཟེར་དེ་གི་དོན་དག་ཡིན་པ་རེད། ད་འདི་ལྟ་བུ་དེ་རང་ཅག་རྣམས་ཀྱིས་འབུལ་མི་ནུས་ཀྱང་། འོན་ཀྱང་རང་ཅག་ལས་དང་པོ་པའི་ཀུན་བཟང་མཆོད་སྤྲིན་འབུལ་ཚུལ་ནི་ཟེར་ད། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་ལྟར་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དེ་ལྟར་དེ་བས་སྟོབས་དག་གིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་ཟེར། དེ་ག་རེ་ཡོད་རེད་ཟེར་ན། རང་ཉིད་བྱང་སེམས་ཀུན་ཏུ་བཟང་པོར་གྱུར་པའི་ཟེར་ད་མོས་པ་བྱས་ནས་གྱུར་པའི་ཕྱག་གཉིས་ཐལ་མོ་སྦྱར་བའི་ནང་དུ་ནོར་བུ་འོད་འབར་བ་ཞིག་ཡོད་པར་མོས་བྱས། ད་མོས་པའི་དབང་གིས། ནོར་བུ་དེ་ལས་འོད་ཟེར་མང་པོ་འཕྲོས་པའི་སྣེ་ལ་མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་མང་པོ་སྤྲུལ། མཆོད་རྫས་རེ་རེ་ལས་ཀྱང་དེ་ནས་འོད་ཟེར་མང་པོ་འཕྲོས། འོད་ཟེར་རེ་རེའི་སྣེ་ལ་མཆོད་རྫས་མང་པོ་སྤྲུལ་ཏེ། འོ་ད་བློས་དེ་ནས་བློས་བླངས་ནས་མོས་པ་བྱས་ནས་མཐའ་མེད་དུ་བྱས་ནས། དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པའི་མོས་པ་བྱས་པ་ནི་ལས་དང་པོ་པའི་ཀུན་བཟང་མཆོད་སྤྲིན་འབུལ་ཚུལ་དེ་ཡིན་པ་རེད། ཀུན་ཏུ་བཟང་པོ་ཀུན་བཟང་མཆོད་སྤྲིན་འབུལ་ཚུལ་དེ་འོ་དེ། འོ་ད་ལས་དང་པོ་པའི་དེ་ནི་ཀུན་བཟང་མཆོད་སྤྲིན། འོ་ད་དེ་ནི་འབུལ་ཚུལ་འོ་ད་དེ་ལྟ་བུ་ཞིག་གི་བློས་བླངས་ནས་ཨ་ནི་འབུལ་བ་ཡིན་གསུངས། མཆོད་པ་འབུལ་ཚུལ་ཡིན་གསུངས། གཞན་ཡང་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་གསུངས་པ་དམ་པའི་ཆོས་འཛིན་པ་དང་། ད་འདི་བླ་ན་མེད་པའི་མཆོད་པ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གཉིས། སྙིང་རྗེ་པད་དཀར་ལས་གསུངས་པས། སྙིང་རྗེ་པད་དཀར་པདྨ་དཀར་པོ་ལས་གསུངས་པ་ཡིན་ཙང་། ཐོས་དོན་སྒྲུབ་པ་ལ་གཞོལ་བ་དང་གསུམ། ཐོས་དོན་སྒྲུབ་པ་ལ་གཞོལ་བ་དང་གསུམ། བླ་མའི་མན་ངག་གིས་དེ་ནས་ཁ་བསྐངས་པ། དགེ་རྩ་མཆོད་རྫས་སུ་བསྒྱུར་ནས་བསྐུར་བ་སྟེ། བླ་ན་མེད་པའི་མཆོད་པ་བཞི་གསུངས། བླ་ན་མེད་པའི་མཆོད་པ་དེ་གི་དེ། འོ་ད་དེའི་གོང་ན་དེ་ནས་མཆོད་པ་གཞན་ཕུལ་ཡ་ཡོད་མ་རེད་པ། ད་ཐོས་དོན་སྒྲུབ་པ་ལ་གཞོལ་བ་དང་། ད་ནང་བཞིན་གྱི་བླ་མའི་མན་ངག་གིས་ཁ་བསྐངས་ཏེ་དགེ་རྩ་མཆོད་རྫས་སུ་བསྒྱུར་བ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། དེ་གི་དེ་དེ་ནས་མཆོད་པ་བཞི་གསུངས་པས། ལོ་འདོད་ཀྱི་ཆོས་འཛིན་པ་ནས་ཐ་ན་གཟུངས་དེ་ནས་ཚིག་གཅིག་འཛིན་པ་ཚུན་ཆད་དེ་ནས་དམ་ཆོས་འཛིན་པའམ། འོ་ད་བླ་ན་མེད་པའི་མཆོད་པ་གསུངས་པ་རེད། ཐོས་དོན་སྒྲུབ་པ་ལ་གཞོལ་བ་ནི་གང་ཐོས་ཤིང་བཟུང་བའི་དོན་དེ་ཉིད་ལག་ལེན་དུ་བཀལ་ནས་ཉམས་སུ་ལེན་པའི་དོན་ཡིན། ཐོས་དོན་སྒྲུབ་པ་ལ་གཞོལ་བ་ཟེར་ཏེ། ཐོས་པའི་དོན་ལ་སྒྲུབ་པ་སྙིང་པོ་ཆེ་གསུངས་པ་དེ་ཡིན་པ་རེད། དགེ་རྩ་མཆོད་རྫས་སུ་བསྒྱུར་བ་ནི། རྣམ་དག་འཁྲི་ཤིང་ཆུ་གཏེར་ཆེན་པོའི་དབུས། རྒྱ་ཆེན་གཞུང་ལུགས་མང་ཐོས་རྩ་བ་ལས། དྲི་མེད་རིགས་པའི་ཡལ་ག་འབུམ་ཕྲག་གི། གཞན་དྲིང་མི་འཇོག་ངེས་ཤེས་མེ་ཏོག་བཀྲ། ལམ་གཙོ་ཟིན་པའི་ཟེའུ་འབྲུ་ཟིལ་དངར་ཆར། སད་སེར་ཟླ་བ་མེ་སོགས་ས་ལམ་གྱི། འབྲེལ་བ་རབ་མཛེས་དཔག་བསམ་དགའ་ཚལ་འདི། དྲིན་ཅན་བླ་མ་མཆོག་ལ་མཉེས་ཕྱིར་འབུལ་ལོ་ཟེར་བྱས་ནས་ད་ང་རང་ཚོ་ནམ་རྒྱུན་འདོན་གྱི་ཡོད་རེད་བ། ད་རྟ་བཏང་བྱས་ནས་རྟ་སྙན་པོ་བཏང་བྱས་ནས་འདོན་གྱི་ཡོད་རེད་བ། ད་བསམ་བློ་བཏང་གིན་བཏང་གིན་བ་ད་གི་དེ་དེ་ནས་འོ་ད་མཆོད་པ་བླ་ན་མེད་པའི་མཆོད་པ། འོ་ད་དེ་ནས་དགེ་རྩ་མཆོད་རྫས་སུ་གསོལ། འོ་དེ་བྱས་ནས། དེ་ནས་ནི་དྲིན་ཅན་བླ་མ་མཆོག་རྣམས་མཉེས་ཕྱིར་འབུལ། རབ་གསལ་སྤོས་ལྡུད་མཆོད་ཡོན་རྒྱ་མཚོར་འཁྱིལ། དད་པའི་མེ་ཏོག་ཚུལ་ཁྲིམས་དྲི་ཞིམ་སྤོས། ཐོས་པའི་སྒྲོན་མེ་གཏོར་མའི་དྲི་ཆབ་དང་། ཤིན་སྦྱངས་ལྡན་པ་ཏིང་འཛིན་བདུད་རྩིའི་ཟས། ཤེས་རབ་གསུམ་གྱི་རོལ་མོ་སྣ་ཚོགས་འཁྲོལ། ངོ་མཚར་ཁྲེལ་ཡོད་འདོད་ཡོན་སྣ་ཚོགས་བཅས། ངོ་མཚར་ཁྲེལ་ཡོད་དེ་འདོད་ཡོན་དང་སྣ་ལ་སྦྱར་ནས། མ་ཚང་མེད་པའི་མཆོད་སྤྲིན་རྒྱ་མཚོ་འདི། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ་ལོ་ཞེས་སོགས་དང་། ཐོས་པ་རྒྱ་མཚོ་མཆོད་ཡོན་ཀུན་ནས་འཁྱིལ་ཞེས་པ་དང་། ཡོན་ཏན་མེ་ཏོག་ཐོས་པ་དེ་ནི་བ་གི་ད་རྒྱ་མཚོ་ལྟ་བུ་མཆོད་ཡོན་འོ་ར་ད་སྦྱར་ནས། དེ་ནི་ཡོན་ཏན་མེ་ཏོག་ཚུལ་ཁྲིམས་བདུག་སྤོས་སྤྲིན། ཤེས་རབ་སྒྲོན་མེ་དད་པ་སྤོས་ཆུའི་ཚུལ། སྤོས་ཆུ་ཚོགས་ཏིང་འཛིན་བདུད་རྩིའི་ཞལ་ཟས་དམ་པ་དང་། བསྟོད་དབྱངས་སྙན་པའི་སིལ་སྙན་སྒྲ་འབྱིན་ཅིང་། ཀུན་ནས་སྙིང་བརྩེའི་རྣམ་དཔྱོད་བུང་བ་ཡིས། འོ་ད་དེ་ནས་གདུགས་དང་རྒྱལ་མཚན་བ་དན་བསྒྲེངས་བྱས་པས། བདག་བློའི་གཞལ་མེད་ཁང་བརྩེགས་རབ་བརྒྱན་ནས། སྙིང་དབུས་ཆུ་སྐྱེས་ཐིག་ལེ་འདབ་རྒྱས་པ། བརྟན་པར་བཞུགས་པའི་མཆོད་བྱེད་ཅིང་། ངེས་པར་འདུན་པའི་ཡིད་ཀྱི་སོ་འཛིན་ནི། འགྲོ་བའི་བླ་མ་རྟག་ཏུ་མཉེས་གྱུར་ཅིག་གསུངས། འགྲོ་བའི་བླ་མ་རྟག་ཏུ་མཉེས་གྱུར་ཅིག་ཅེས་སོགས་ལྟར། ཐོས་སོགས་ཀྱི་དགེ་རྩ་མཆོད་རྫས་སུ་བར་གྱུར་ཏོ། ང་རང་ཚོས་ད་ཐོས་པའི་ཡོན་ཏན། སྒྲུབ་པའི་ཡོན་ཏན་དང་ཐོས་དོན་སྒྲུབ་པ་ལ་ཞུགས་པའི་ཡོན་ཏན་གང་ཡིན་པ་དེ་གི་ཚང་མ་ཡོད་པ་མཆོད་རྫས་ལ་ཕར་བསྒྱུར་ནས། རང་ཉིད་ཀྱི་དགེ་རྩ་གང་ཡོད་པ་དང་། ཐ་ན་དཔེར་ན་རང་གི་རྒྱུད་ཀྱི་དེ་ནི་སྡོམ་པ་རྣམ་པར་དག་པ་ཅིག་བསྲུངས་ཟིན་པ་དེ་གའི་དེ་ཡིན་ན་སྡོམ་པ་བསྲུང་བ་དང་ད་དགེ་བ་སྒྲུབ་པ་དང་འོ་ད་ཚང་མ་ལོག་མཆོད་རྫས་ལ་ཕར་བསྒྱུར་ནས་མཆོད་རྫས་ལ་དམིགས་ནས་ནི་ཕུལ་བ་རེད་པ་དང་། འོ་ད་དེ་ལས་ལྷག་པ་ཅིག་ནི་མཆོད་པ་ཡོད་མ་རེད་པ་དང་མཆོད་རྫས་སོ་སོ་དགོས་པ་རེད། དེ་ནས་བླ་མཆོད་སྐབས་སུ་ང་རང་ཚོ་དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོའི་ངོགས་ཟེར་འདུག་པ། སྲིད་ཞིའི་རྣམ་དཀར་ལེགས་འོང་མཆོད་རྫས་ཀྱིས། འདབ་སྟོང་རྒྱས་པས་ཀུན་གྱི་ཡིད་འཕྲོག་ཅིང་། འཇིག་རྟེན་འཇིག་རྟེན་ལས་འདས་རང་བཞིན། སྒོ་གསུམ་དགེ་བའི་མེ་ཏོག་ཅི་ཡང་བཀྲ། ཀུན་བཟང་མཆོད་སྤྲིན་ཆུ་གསུམ་འབུལ། བསླབ་གསུམ་རིག་གནས་ལམ་ངན་འབྲས་ལྡན་པའི། དགའ་ཚལ་རྗེ་བཙུན་བླ་མ་མཉེས་ཕྱིར་འབུལ་ཟེར། དེ་གའི་ཚང་མ་ལ་ཡ། ཨ་ནི་དེ་གའི་མཆོད་རྫས་ཀྱི་གཟུགས་སུ་བཀོད་ནས་ཨ་ནི་བླ་མ་དཀོན་མཆོག་ལ་ཡང་ཕུལ་གྱི་ཡོད། དགའ་ཚལ་རྗེ་བཙུན་བླ་མ་མཉེས་ཕྱིར་འབུལ་ཞེས་པའང་། དགེ་རྩ་རྣམས་དགའ་ཚལ་གྱི་གཟུགས་སུ་བཀོད་དེ་འབུལ་བ་ཡིན། དགའ་ཚལ་ཟེར་དུས་གང་ལྟར་ང་རང་ཚོ་གླིང་ག་འདྲ་པོ་དང་འདྲ་བ། སྐྱིད་པའི་གླིང་ག་པ་སྙིང་རྗེ་པོ་འདྲ་པོ་དང་སྐྱིད་པོ་འདྲ་པོ་ཡོད་པ་དེ་གའི་ཞིག་ཚུར་མཆོད་རྫས་དེ་ཚོ་ལ་ཚུར་ཕར་བཀོད་ནས་ཨ་ནི་ཕུལ་བ་ཡིན་པ་རེད། ང་རང་ཚོ་ཡང་དེ་ནས་ཕར་རེད་པ་དང་། ཕྱི་ལོགས་ཀྱི་བི་ག་ད་ཤིང་དང་མེ་ཏོག་དང་ད་ག་ནང་བཞིན་དེ་རི་དང་ཆུ་དང་བྲག་དང་ད་མཛེས་པ་འདྲ་པོ་དང་སོ་སོའི་ཡིད་ལ་གང་འགྲོ་བ་འདྲ་པོ་ཡིད་ལ་གང་དེ་ནི་མོས་པ་ཡོད་བསྡད་པ་དེ་གའི་ཅིག་ཨ་ནི་མཆོད་རྫས་དེ་གའི་ཚང་མ་ལ་ཡ་ཕར་ཨ་ནི་གཟུགས་ལ་བཀོད་ནས་ཕུལ་ཡ་ཕུལ་ཆོག་གི་རེད་པ་དང་། ད་ག་ནང་བཞིན་གྱི་ཅིག་གླིང་ག་འདྲ་པོ་དང་འོ་ད་དེ་ཆོས་ལོག་འདྲ་པོ་དང་གང་མཛེས་པོ་གང་ཡོད་པ་དེ་གའི་དེ་འཇིག་རྟེན་གང་ལ་གང་ཡོད་པ་དེ་ཚོ་སོ་སོའི་བློས་བླངས་ནས་ཕུལ་ཆོག་གི་ཡོད། དེ་སྤྱིར་བཏང་སོ་སོ་གི་རེད་པས་ཟེར་ན་བདག་པོས་བཟུང་བ་མ་རེད་དེ། བདག་པོས་མ་བཟུང་བ་དེ་གའི་དེ་མ་བཟུང་ཟེར་ན་ད་ག་ན་དེ་གའི་ཚང་མ་ལོ་འཇིག་རྟེན་གྱི་ཁམས་དེ་སེམས་ཅན་སྤྱི་མཐུན་གྱི་ལས་ལ་བརྟེན་ནས་གྲུབ་པ་ཡིན་ཙང་རང་ཉིད་ལ་དེ་ནི་ཕུལ་ཡག་གི་ཐོབ་བྱ་ཏོག་ཙམ་ཡོད་པ་དེ་ན། ཐོབ་བྱ་ཏོག་ཙམ་ཡོད་ཙང་ཡོད་པ་དེ་ཡར་ཕུལ་ན་འགྲིག་གི་ཡོད་པ་དང་། མི་གཞན་དག་གི་ཅ་ལག་སོ་སོས་ཕུལ་བཞག་པ་དེ་འདྲ་མ་ཡིན་པ། འདི་ནས་ཡང་ན། འདི་ནས་བྱང་ཆུབ་མཆོག་ཏུ་སེམས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནི། སེམས་བསྐྱེད་ནས་དེ་ཉིད་བླ་མ་རྒྱལ་བ་སྲས་བཅས་ལ་མཉེས་ཕྱིར་མཆོད་པ་འབུལ་བ་སྟེ། ད་བླ་ན་མེད་པའི་མཆོད་པ་དེ་ལས་ལྷག་ཙམ་ཡོད་མ་རེད་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་བསྐྱེད་ཀྱི་སྡོམ་པ་བཟུང་། ཨ་ནི་དེ་འདྲའི་གི་ཐོག་ནས་སེམས་བསྐྱེད་ཀྱི་དེ་ནས་ཉམས་ལེན་བྱེད། འོ་ད་དེ་ནས་ཁ་ཡོད་ལག་ཡོད་ཀྱི་བི་ནས་ལམ་ཉམས་ལེན་བྱས་ནས། འོ་དེ་ལ་མཚོན་པའི་དེ་ནི་ངེས་འབྱུང་དང་བྱང་སེམས་ཡང་དག་པའི་ལྟ་བ་གང་སོ་སོས་ཉམས་ལེན་བྱེད་ཀྱི་ཡོད་མེད་ན་དེ་ཐམས་ཅད་ལ་དེ་ནི་དྲིན་ཅན་བླ་མ་མཉེས་ཕྱིར་དུ་མཆོད་རྫས་ཀྱི་གཟུགས་སུ་བཀོད་ནས་ཨ་ནི་ཕུལ་ཆོག་གི་ཡོད་རེད། འབུལ་བ་སྟེ། དེ་བཞི་ཀ་ཡང་བླ་ན་མེད་པའི་མཆོད་པ་ཡིན་པས་འདི་འབུལ་དུ་ཡོད། འདི་ལས་ལྷག་པའི་མཆོད་པ་ཞིག་མེད་པས་རང་ཅག་རབ་ཏུ་བྱུང་བ་རྣམས་ཀྱིས། ད་མེད་བཞིན་དུ་ལོག་འཚོས་མི་སྒྲུབ་པར། ཡོད་བཞིན་པ་འདི་ཁོ་ན་ལ་བརྩོན་ཏེ་སྒྲུབ་པའི་མཆོད་པ་གཙོ་བོར་འབུལ་དགོས་པར་གསུངས། བླ་ན་ཡོད་མེད་ཀྱི་དེ་ནི་མཆོད་པའི་དོན་ནི། བླ་ཞེས་པ་ནི་གོང་མའི་དོན་ཡིན་ལ། རང་གི་གོང་ན་མཆོད་པ་གཞན་ཡོད་པ་ནི་བླ་ན་ཡོད་པའི་མཆོད་པ་དང་། རང་གི་གོང་ན་མཆོད་པ་གཞན་མེད་པ་ནི་བླ་ན་མེད་པའི་མཆོད་པ་ཡིན། གཞན་ཡང་བདག་ཏུ་མ་བཟུང་བའི་ནེའུ་གསིང་དང་། ཨ་ནི་མེ་ཏོག་དང་། ཆུ་མིག་དང་། མཛེས་པའི་རི་བྲག་དང་སྤང་གཤོང་ནགས་ཚལ་སོགས་ཀྱང་འབུལ་ན། དེ་རྣམས་ཀྱང་སེམས་ཅན་སྤྱི་མཐུན་གྱི་ལས་ལས་བྱུང་ལ། སེམས་ཅན་སྤྱི་ཡི་ཁོངས་སུ་རང་ཡང་འདུས་པས་དེ་རྣམས་འབུལ་བར་ཕན་ཡོན་ཡོད་པར་གསུངས། འདི་བཞིན། བྱ་བྲལ་ཀུན་སྤངས་རྣམས་ཀྱིས་རང་ལ་ཁྱད་པར་མེད་པས་མཆོད་པ་འབུལ་རྒྱུ་མེད་སྙམ་པ་མི་དགོས་ཏེ། ད་བྱ་བྲལ་ཟེར་དུས་ད་ང་ཚོ་བྱ་བ་ཐམས་ཅད་ལས་བྲལ་ནས་ཡང་ནི་ཕེབས་འགྲོ་འགྲོ་བ་དང་། ག་ག་ཞེས་པའི་འཛིན་པ་མེད་པ་བྱས་ནས་པ་ད། རི་དང་དེ་འདྲ་ལ་ཕར་བྲག་དང་བྲག་ཕུག་དང་འོ་ད་དེ་འདྲ་ལ་ཕར་བཞུགས་བྱས་ནས་ཨ་ནི་ཉམས་ལེན་གནང་ནས་ཡོང་དུས་ག་ལ་ཡང་མཆོད་པ་མང་པོ་ཅིག་བླ་ན་ཡོད་པའི་མཆོད་པ་བླ་ན་མེད་པའི་མཆོད་པ་མང་པོ་ཅིག་མཆོད་རྟེན་ལ་སྤྲུལ་ནས་འབུལ་དགོས་ཀྱི་འདུག་ད་འབུལ་ཡ་ཞེ་དྲག་མི་འདུག་ངས་ནི་ཚང་མ་གཡུགས་ནས་འགྲོ་ཡིན། དགོངས་པ་དེ་འདྲའི་དགོངས་པ་ཁོག་ན་དེ་ཁོག་གི་མ་རེད་བྱས་ནས་བྱ་བྲལ་ཀུན་སྤངས་རྣམས་ཀྱིས་རང་ལ་ཁྱད་པར་མེད་པས་མཆོད་པ་འབུལ་རྒྱུ་མེད་སྙམ་པ་མི་དགོས་ཏེ། རང་ལ་དད་པ་ཡོད་ན་མཆོད་པའི་རྫས་ལག་མ་ཐོགས་པ་ཡོད་ཅིང་། མཉམ་མེད་ཇོ་བོ་ཆེན་པོས་བོད་ཀྱི་ཆོས་ཡན་ལག་བརྒྱད་ལྡན་ཡིན་པས། འོ་ད་ཡོན་ཆབ་རྐྱང་པ་ཕུལ་བ་ཙམ་གྱིས་ཀྱང་དེ་ནི་བསོད་ནམས་ཆེ་གསུངས། དེ་ཡང་ཆོས་ཡན་ལག་བརྒྱད་ལྡན་ནི་ད་ཁ་སང་ཞུས་ཚར་བ། ཆོས་བསིལ་བ་དང་། ཞིམ་པ་དང་ཡང་བ་དང་འཇམ་པ་དང་དྭངས་པ་དང་དྲི་མ་མེད་པ། ལྟོ་བར་མི་གནོད་ཅིང་ཕན་པ། འགྲན་པར་མི་གནོད་ཅིང་ཕན་པ་དང་བརྒྱད་ཡིན་ཞེས་པ་རེད། ཡན་ལག་བརྒྱད་པོ་རེ་རེ་ལ་ཕན་ཡོན་ད་ལྟ་འདི་རེད། ལྟོ་བར་མི་གནོད་པ་ཟེར། འགྲན་པར་མི་གནོད་པ་ཟེར་དེ་འདྲ་ཡོད་རེད་བ། ད་མི་གནོད་པ་དེ་གི་རྗེས་ལ་ཡང་ཕན་པ་ཟེར་མ་སྦྱར་ན་ཡང་མི་གནོད་པ་གཅིག་པོ་ཡིན་ན་ཡང་ཕན་པ་ཟེར་ཡ་དེ་མང་པོ་ན་དེ་ཚིག་གི་རྩ་ཆེན་པོ་གཅིག་མ་རེད་བ། དེ་འདི་མི་གནོད་པ་མ་ཟད་ཕན་པ་ཟེར་ན། འགྲན་པར་མི་གནོད་ཅིང་ཕན་པ་དང་བརྒྱད་ཡིན། ཡན་ལག་བརྒྱད་པོ་རེ་རེ་ལ་ཕན་ཡོན་མི་འདྲ་བ་རེ་རེ་ཡོད་པ་གསུངས། མཆོད་པ་ཐམས་ཅད་ཀྱི་ནང་ནས་སྒྲུབ་པའི་མཆོད་པ་གཙོ་བོ་ཡིན། ད་ད་གིན་ཞུ་ཡག་གི་རྩ་བ་དེ་འདི་རེད། ཨ་ནི་བྱ་བྲལ་ཀུན་སྤངས་རྣམས་ཀྱི་ཡིན་ན་ཡང་འདྲ། ད་ནང་བཞིན་གྱི་དེ་ནི་ཉམས་ལེན་ག་འདྲ་ཅིག་གནང་བསྡད་པའི་གི་ད་ཉམས་ལེན་གཤམ་པོ་གནང་བསྡད་པའི་ཚོགས་ཀྱི་ཞེ་པོ་དེ་འདྲའི་མཆོད་པ་དེ་འདྲ་འབུལ་རྒྱུ་མེད་ན་ཡང་། འདི་ནི་སྒྲུབ་པ་ཟེར་ད་སྒྲུབ་པ་དེ་མཆོད་པ་ནང་གི་བླ་ན་མེད་པའི་མཆོད་པ་རེད་བ། ད་སྒྲུབ་པའི་མཆོད་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་ཡོད་ན་མེད་ན་མཆོད་པ་ཟེར་བ་ད་དེ་རེད་བ་ད། མདོར་ན་དངོས་སུ་བཤམས་པ་དང་ཡིད་ཀྱིས་སྤྲུལ་པ་སོགས་བླ་ན་ཡོད་པ་དང་བླ་ན་མེད་པའི་མཆོད་སྤྲིན་ཐམས་ཅད་བྱང་སེམས་ཀུན་ཏུ་བཟང་པོའི་མཆོད་སྤྲིན་ལ་འགྲན་པ་ལྟ་བུ། བློས་གང་ལྕོགས་གང་ནུས་འཁོར་གསུམ་གྱི་མི་དམིགས་པའི་རྒྱས་བཏབ་སྟེ་ཕུལ་བས། འབུལ་ཡུལ་ཚོགས་ཞིང་རྣམས་དགྱེས་བཞིན་དུ་རང་ཉིད་ཚོགས་རྫོགས་པའི་ཡན་ལག་ཏུ་བཞེས་པའི་མོས་པ་སོགས་བྱས་ན་བསོད་ནམས་དཔག་མེད་འབྱུང་བར་གསུངས་ཤིང་། མཆོད་པ་འབུལ་བ་དང་བཤགས་པ་སོགས་རང་གིས་མི་བྱེད་པར་གཞན་ལ་བྱེད་དུ་བཅུག་པ་ལྟ་བུ་མ་ཡིན་པར། ད་དེ་གི་དེ་རང་གིས་བས་གང་ཐུབ་ཅི་ཐུབ་བྱེད་དགོས་རེད་མ་གཏོགས་ཡང་གཞན་ལ་བས་བྱེད་དུ་བཅུག་པ་རང་ཉིད་བས་ཨ་ར་ངོས་ཀྱི་བ་དེ་ཤ་ཅིག་ལ་མཆོད་པ་འབུལ་བཅུག་ན་དེ་འགྲིག་གི་ཡོད་མ་རེད། རང་གིས་དེ་ནི་ལག་བསྟར་ནས་བྱེད་དགོས་པ་ཇོ་བོ་རྗེ་ཡིས་མཛད་པ་བཞིན་ལམ་རིམ་དུ་གསུངས་པ་ལྟར་ཡིན། ཇོ་བོ་དཔལ་ལྡན་ཨ་ཏི་ཤ་གིས་དེ་ནི་བས་ག་དུས་ཡིན་ན་དེ་མཆོད་པ་ཡང་ཕྱག་སོ་སོའི་མཆོད་པ་སོ་སོ་ཕུལ་མཎྜལ་སོ་སོ་ཕུལ་ཅི་གནང་གི་ཡོད་པ་དེ་འདྲ་གནང་གི་འདུག་བ། དེ་འདྲ་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་ཆ་ཤས་ནང་ད་བྱས་ནས་དགོས་པ་རེད། མཚམས་འདིར་མཆོད་པའི་མཐའ་རྟེན་མཎྜལ་འབུལ་བ་ལ་ཟེར། ད་འདིའི་ཁ་ཐུག་དེ་ལ་ཡང་མཆོད་པའི་མཐའ་རྟེན་དེ་ལ་མཎྜལ་འབུལ་བ་དེ་ལ་འདི་བདེ་མྱུར་དང་ཞལ་ལུང་གཉིས་མི་འདྲ་ཞིང་། ད་འདིའི་ཁ་ཐུག་དེ་ལ་རིམ་པ་འདྲ་པོ་དེ་ལ་ཡང་ན་ལམ་རིམ་བདེ་ལམ་དང་མྱུར་ལམ་བཅས་ཨ་ནི་འཇམ་དཔལ་ཞལ་ལུང་དེ་ཚོ་ནང་ལ་ཏོག་ཏོག་ཙམ་ཆ་ཤས་མི་འདྲ་བ་དེ་འདྲ་ཡོད་རེད། བདེ་མྱུར་ལ་དེ་ནི་ག་རེ་བདེ་ལམ་དང་མྱུར་ལམ་ལ་བྱས་པ་ཡིན་ན་སྔོན་དུ་མཆོད་པ་ཕུལ་ནས་དེའི་རྗེས་མཎྜལ་འབུལ་བ་ཟེར། འཇམ་དཔལ་ཞལ་ལུང་སྐབས་ལ་ཡང་སྔོན་ལ་མཎྜལ་ཕུལ་ནས་རྗེས་སུ་མཆོད་པ་འབུལ་བ་གསུངས་པ་རེད། ད་མཎྜལ་འབུལ་ད་འོ་དེ་ད་ཉམས་ལེན་གང་བྱས་ན་དེ་གཅིག་པ་རེད་པ། ད་ཉམས་ལེན་གང་གནང་གི་ཡིན་ན་མཎྜལ་འབུལ་ཚུལ་འོག་ཏུ་བཤད་ན། ད་འོག་ཏུ་བཤད་པའི་དབང་དུ་བྱས་ན་དེ་གས་འཐུས་ཤིང་། གསུམ་པ་བཤགས་པའི་ཡན་ལག་ནི། རང་རྣམས་ཀྱི་དེ་ནི་རྒྱུད་ལ་རྟོགས་པ་སྔར་མ་སྐྱེས་པ་གསར་དུ་མི་སྐྱེ་ཞིང་སྐྱེས་ཟིན་ཉམས་པ་ནི་འོ་ད་དེ་ནི་སྡིག་སྒྲིབ་འདིའི་བྱེད་པ་ཡིན་ལ། དེར་མ་ཟད་ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ་ཁ་ཆག་སྣ་རལ་མི་འདོད་པ་སྣ་ཚོགས་ཡོང་བ་འདི་ཐམས་ཅད་མི་དང་ལྷ་འདྲེ་སུ་གང་གིས་གནོད་པ་བྱེད་པ་མེད་ཟེར་བ་དང་། འོ་ད་ཐག་བཅད་པ་ང་རང་ཚོ་ལ་བས་ད་རེད་པ། ད་མི་འགྲིག་པ་སྣ་ཚོགས་ཡོང་རྒྱུ་ཡོད་རེད་པ། མི་འགྲིག་པ་སྣ་ཚོགས་པ་ཅིག་ཡོང་རྒྱུ་ཡོད་རེད་པ། རྟོགས་པ་མི་སྐྱེ་བ་དང་ད་ག་ནང་བཞིན་གྱི་དེ་ནི་བས་བར་ཆད་ཡ་ང་བ་དེ་ནི་ མང་པོ་ཅིག་ཡོང་རྒྱུ་ཡོད་རེད། ན་ཚ་ལ་སོགས་པ་དེ་འདྲ་དང་དེ་འདྲ་མི་འདོད་པའི་སྣ་དགུ་ཅིག་ཡོང་རྒྱུ་ཡོད་རེད། དེ་གའི་ཐམས་ཅད་ག་རེ་རེད་ཟེར་ན། མི་ཡི་གནོད་པ་མ་རེད། ལྷ་ཡི་གནོད་པ་མ་རེད། འདྲེ་ཡི་གནོད་པ་མ་རེད། མི་དང་ལྷ་འདྲེ་སུ་གང་གི་གནོད་པ་བྱེད་པ་མེད། ཚེ་འདི་ཕྱིའི་མི་ལེགས་པ་ཐམས་ཅད་ལས་ངན་རང་གིས་བསགས་པའི་སྡིག་པས་བྱས་པ་ཡིན་ཟེར་བ་ད་དེ་རེད། མདོར་བསྡུས་ན། ཚེ་འདི་དང་ཕྱི་མ་གང་ག་ལོག་ལ་མི་ལེགས་པ་གང་བྱུང་བ་ཐམས་ཅད་དེ་ཡི་ལས་རྒྱུ་ལས་ངན་པ་དེ་རང་གིས་བསགས་པའི་སྡིག་པ་ཡིན་ཟེར། སྡིག་པ་ཞིག་ཡིན་པས། དེ་དག་མི་འདོད་ན་སྡིག་པ་བཤགས་དགོས། ད་སྡིག་པ་བཤགས་དགོས། སྡིག་པའི་འབྲས་བུ་སྡུག་བསྔལ་མི་འདོད་ན་སྡིག་པ་བཤགས་དགོས། དེས་ན་བཤགས་པ་སྟོབས་ཆེན་གྱིས་ནི་སྡིག་པ་རྩ་བ་ནས་ཕར་དག་ཐུབ་ཡ་ཡོད་རེད། བཤགས་པ་སྟོབས་ཆེན་པོ་བྱས་ན་རྩ་བ་ནས་དག་འབྲིང་གིས་ནི་སྡིག་པ་ཡང་དུ་འགྲོ། འོ་ད་དེ་ནས་ཐ་མས་ནི་འཕེལ་ཁ་བྱས་པ་ཡིན། འཕེལ་ཁ་བྱས་ཟེར་དུས་གང་ན་སྡིག་པ་བྱས་པ་དེ་ང་རང་ཚོ་བཤགས་པ་མ་བྱས་ན་ཉི་མ་རེ་རེ་ནས་འཕེལ་འགྲོ་གི་རེད་ཡ། འོ་འདྲ་དང་ཡང་འཕེལ་འགྲོ་གི་ཡོད་རེད། དེ་རིང་སྡིག་པ་བྱས་བཞག་པ་དེ་དོ་ནུབ་མ་བཤགས་པ་ཡིན་ན་ཨ་ནི་སང་ཉིན་དེ་རིང་བྱས་པ་དེ་ལས་ལྡབ་འགྱུར་བྱས་ནས་ཡར་འཕེལ་འགྲོ་གི་འདུག་བ། ལྡབ་འགྱུར་བྱས་ནས་འཕེལ་འགྲོ་གི་ཡོད་རེད། འཕེལ་ཁ་ཕྱིན་འགྲོ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་མ་དག་ཡ་ད་དེ་ཡང་མི་འཕེལ་ཡི་ཆེད་དུ་ཉི་མ་རེ་རེ་ལ་རྡོ་རྗེ་སེམས་དཔའ་བསྒོམས་ཏེ་རྡོ་རྗེ་སེམས་དཔའ་དེ་རེད་བ། ད་ཡིག་བརྒྱ་21་འདོན་དགོས་རེད་ཟེར་ཡ་དེ་རེད། དེ་འདོན་ནས་ད་སོ་སོས་བཤགས་པ་བྱས་ནས་འདོན་དགོས་རེད་མ་གཏོགས་ཁ་ཙམ་ཚིག་ཙམ་གཅིག་པུ་གིས་འདོན་ཞིག་ན་ཕན་གྱི་མ་རེད་བ། སེམས་ལ་འདི་ཡི་ད་སྟོབས་བཞི། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་ཡིག་བརྒྱ་21་ཙམ་འདོན་གྱི་ཡིན་ན་དེ་རིང་གི་སྡིག་པ་དེ་ཨ་ནི་སང་ཉིན་ཡང་འཕེལ་ཁ་དེ་ཡང་ཆེན་པོ་མ་ཡོང་བའི་ཐབས་ཤེས་རེད་བ་ན། ཐ་མའི་དེ་ནས་འཕེལ་ཁ་ཆེ་གི་རེད། བཤགས་པ་བྱས་ན། བཤགས་པ་བྱེད་སྟངས་ད་རིམ་གྲོ་ཐ་གསུམ་བྱས། ཐ་མ་དེ་གི་ཡང་ད་འཕེལ་ཁ་མི་བྱེད་པའི་ཐབས་བྱས། བཤགས་པ་མ་བྱས་ན་ཉིན་རེ་བཞིན་སྡིག་པ་ལྡབ་འགྱུར་དུ་འགྲོ་བས་སྡིག་པ་ཆུང་ངུ་ཆེན་པོ་འགྱུར་བ། དཔེར་ན། འབུ་གཅིག་བསད་པ་ལྟ་བུའི་སྡིག་པ་ཡང་། ནི་རོ་ད་དཔེ། མ་བཤགས་ན་ག་རེ་ཡོད་རེད་ཟེར་ན། ཉིན་15་ལ་སྲོག་གཅོད་15། ལྡབ་འགྱུར་བརྩིས་ན། 16384་འགྲོ་གི་ཡོད་ད། དེ་འདྲ་ཆགས་འགྲོ། གཅིག་བསད་པ་ཡིན་ན་སྲོག་གཅིག་བསད་པ་རེད་བ། སྲོག་གཅིག་བཅད་པ་རེད་བ། དེ་ལ་བརྟེན་ནས་སྡིག་པ་མ་བྱས་པ་ཡིན་ན་ད་ཉི་མ་15་རེད་དུས་ག་ཚོད་འགྲོ་གི་རེད། ཉིན་15་ལ་སྲོག་གཅོད་15་དེ་ལྡབ་འགྱུར་ཡར་བརྩིས་ནས་འགྲོ་གི་ཡོད་དུས་ཨ་ནི་16384་འགྲོ་གི་ཡོད་བ། དེ་འདྲ་སེ་འཕེལ་འགྲོ་གི་འདུག་བ། མི་བསད་པའི་སྡིག་པ་ཙམ་དུ་འགྲོ་བ་ཡིན་ཞེས་པ་རེད། ད་སྡིག་པ་དེ་ཆེན་པོ་བྱས་པ་ཡིན་ན་གང་ལྟར་མི་གཅིག་བསད་པའི་གི་སྡིག་པ་དང་མཉམ་མཉམ་འགྲོ་ཡ་ཡོད་པ་དང་ཉེན་ཁ་ཡོད་པ་ཀྱང་སོང་། དེ་འདྲ་ཡིན་ཙང་སྡིག་པ་བཤགས་དགོས་ཡ་དེ་ཉི་མ་རྟག་པར་རེ་ཞིག་ལ་ནི་ང་རང་ཚོ་བཤགས་སྦྱང་བྱེད་དགོས་རེད། བཤགས་སྦྱང་། སྡིག་པ་བཤགས་ཟེར་དུས་གང་ན་གཉེན་པོ་སྟོབས་བཞི་ཚང་བ་ད་མ་གཞི་འོག་ནས་འདོན་དགོས་རེད། གཉེན་པོ་སྟོབས་བཞི། དེ་ཡང་མཁས་པའི་སྡིག་པ་ལྕི་ཡང་ཡང་། མཁས་པའི་སྡིག་པ་ལྕི་ཡང་ཡང་། བླུན་པོའི་སྡིག་པ་ཡང་ཡང་ལྕི་ཞེས་པའང་བཤགས་པ་བྱ་ཚུལ་ལ་མཁས་མེད་མཁན་ལ་བྱེད། དེ། མཁས་པའི་སྡིག་པ་ལྕི་ཡང་ཡང་ཟེར་ཡ་དེ་མི་མཁས་པ་ཡིན་ན་སྡིག་པ་བཤགས་མཁས་པ་ཡིན་པ་ཡིན་ན་དང་པོ་སྡིག་པ་ཆེན་པོ་ཅིག་བྱས་ཡོད་མཁན་ཡིན་ན་ཡང་བཤགས་སྡོམ་བྱེད་པ་ལ་མཁས་པ་ཡིན་ན་ཨ་ནི་སྡིག་པ་དེ་ཡང་དུ་འགྲོ་གི་ཡོད། ཡང་དུ་ཡང་དུ་འགྲོ་གི་ཡོད། མི་བླུན་པོ་དེ་ནི་སྡིག་པ་བཤགས་མ་ཤེས་པ་དང་མ་བཤགས་པ་དང་བཤགས་པ་ལ་དེ་ནི་མ་མཁས་པའི་དེ་ནི་མི་བླུན་པོ་ཡིན་ན་དང་པོ་སྡིག་པ་ཆུང་ཆུང་ཞིག་བྱས་པ་ཡིན་ན་ཡང་གང་ཚར་ཅིག་ནས་སྡིག་པ་དེ་ཆེན་པོ་ཆགས་ནས་རང་གིས་ཞུས་པ་ནང་ལྟར་བས་ལྡབ་འགྱུར་ལྡབ་འགྱུར་ལྡབ་འགྱུར་དུ་འགྲོ་ནས་གང་ཚར་ཅིག་དེ་ནི་སྡིག་པ་ཆེན་པོ་ལ་ཆགས་འགྲོ་གི་ཡོད་པ། དེ་འདྲ་ཡིན་ཙང་མཁས་པའི་སྡིག་པ་ལྕི་ཡང་ཡང་། དེ་ནས་བླུན་པོའི་སྡིག་པ་ཡང་ཡང་ལྕི་ཟེར་བ་དེ། དང་པོ་ཆུང་ཆུང་ཞིག་ཡིན་ན་ཡང་ད་འོ་ད་ཆེན་པོ་ཆགས་འགྲོ་གི་རེད། དེས་ན་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་ན། དག་ཏུ་མི་རུང་བའི་སྡིག་པ་མེད་པས་སྟོབས་བཞི་ཚང་བ་གལ་ཆེ། གཉེན་པོ་སྟོབས་བཞི་ཡག་པོ་ཞིག་ཚང་བའི་སྒོ་ནས་སྡིག་པ་བཤགས་ན་ནི་སྡིག་པ་ཚང་མ་དག་ཐུབ་ཀྱི་རེད། དག་ཐུབ་ཀྱི་རེད། ད་གཉེན་པོ་སྟོབས་བཞི་ཚང་མི་ཚང་ཟེར་ཡ་དེ་མི་གཞན་དག་ཅིག་ཚང་ནས་ཚུར་ཚང་དགོས་ཡ་དེ་རིགས་སྐད་ཆ་བཤད་ཀྱི་ཡོད་མ་རེད། འོ་དེ་རང་གི་སེམས་ཀྱི་སྟེང་དུ་ཨ་ནི་བསམ་བློ་བཏང་སྟངས་ཀྱི་ཁྱད་པར་བཞི་ཡོད། འོ་དེ་རེད། ད་གཉེན་པོ་སྟོབས་བཞི་ཟེར། སྟོབས་བཞི་བཤགས་ཚུལ་འདི་ནི། སྟོབས་བཞི་ཡི་བཤགས་པ་ཚུལ་བཞིན་དུ་བྱས་ན་མ་འོངས་པ་ན་སངས་རྒྱས་པའི་སྤངས་པ་མཐར་ཐུག་གི་དེ་ནས་ལག་རྗེས་བཞག་པ་དང་། སྡིག་སྒྲིབ་སྦྱོང་བ་སོགས་ཕན་ཡོན་ཆེ། རང་ཅག་སྡིག་པ་བཤགས་འདོད་མེད་ཅིང་། ར་ད་ང་དང་ང་འདྲ་བ་ཅིག་ཡིན་ན་སྡིག་པ་བཤགས་འདོད་མེད་ཅིང་། ནི་དེ་ལ་དེ་ནི་སྡིག་པ་ལ་ཟེར་འཇིགས་པ་མི་སྐྱེ། མི་སྐྱེ་བ་འདི་ལས་དེ་ནི་འདི་ནི་ལས་འབྲས་ལ་ཡིད་ཆེས་མེད་པ་ལན་པ་རེད། སྡིག་པ་བཤགས་འདོད་ཞེ་དྲག་མེད་དེ་བ་སོ། སྡིག་པ་ཡོད་རེད་ཟེར་དུས་གང་ལ་ཅི་ཟེར་ཞེ་དྲག་ཡིད་མ་ཆེས་པའི་བཟོ་འདྲ་པོ་རེད་བ། འདི་འདྲ་བྱས་ན་སྡིག་པ་ཆེན་པོ་ཡོད་རེད་ཟེར་དུས་གང་ལ་འདི་ནི་མིག་གིས་ཕར་ལྟ་དུས་ཉན་སོང་། འདི་ཕར་ཡར་ལྟ་དུས་ཉན་སོང་། དེ་ནས་ཅིག་གི་དེ་མ་ཅིག་སྡིག་པ་ཡོད་ཟེར་དུས་ཕར་ད་དེ་ནས། འོ་ད་དེ་བྱས་པ་ཡིན་ན་ག་རེ་རེད་ཟེར་ན་ལས་འབྲས་ལ་དེ་ནས་མཐོང་ཡག་པོ་མ་བཞག་པའི་རྟགས་ཡིན། ལས་འབྲས་ཡག་པོ་མ་ཤེས་པའི་རྟགས་རེད་ཟེར་བ་རེད། དེ་ཤེས་ན་དེ་ནི་ཡག་པོ་ཅིག་ཉན་གྱི་རེད་བ། འོ་ད་སྡིག་པ་བཤགས། དེ་སྐྱེས་ན་སྡིག་པ་ཕྲ་མོ་ལ་ཡང་འཛེམ་པ་རེད་ཟེར་ད། ལས་འབྲས་ལ་བས་ན་ཡིད་ཆེས་ཡག་པོ་ཞིག་སྐྱེས་པ་ཡིན་ན་སྡིག་པ་ཕྲ་མོ་ལ་ཡང་དེ་ནི་འཛེམ་དགོས་པ། སྡིག་པ་ཆུང་ཆུང་ཅིག་ཡིན་ན་ཁོ་དེ་མ་བྱེད་དེ་མ་བྱེད་ཟེར་ཡ་དེ། འོ་ན་ལས་འབྲས་ཡག་པོ་ཅིག་ཤེས་པ་ཡིན་ཙང་ལས་འབྲས་ལ་བརྩི་སྲུང་ཡག་པོ་ཅིག་བྱས་པ་ཡིན་ཙང་སྡིག་པ་ཆུང་ངུ་ལ་ཡང་འཛེམ་གྱི་ཡོད་རེད། དཔེར་ན། ཇོ་བོ་རྗེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ང་རང་ཚོ་ད་རྒྱ་གར་ནས་ཕར་བོད་ལ་ཕེབས་པའི་ཕེབས་རྗེས་འདི་རེད་བ། ད་ཕེབས་ལམ་དུ་ནི་ཉེས་བྱས་ཕྲ་མོ་ཞིག་བྱུང་བར་འགྲུལ་པའི་སྣ་སྐྱེས་ནས་ཟེར། བཤགས་པ་ཤུགས་དྲག་ཟེར། འགྲུལ་པའི་སྣ་སྐྱེས་ནས་ཟེར་ནས་བཀག་ནས་རེད་བ། ད་ཉེས་བྱས་ཕྲ་མོ་ཅིག་བྱུང་བ་ཡིན་ན་ལམ་སང་དེ་ནི་བས་འགྲོ་ཡ་ཟེར་བ། ད་འགྲུལ་པ་འགྲོ་བསྡད་དེ་ལམ་སང་འགྲོ་ཡ་དེ་བཀག་ནས་ད་ག་རང་བཤགས་པ་བྱེད་ཀྱི་ཡོད་རེད། ཁ་ཐུག་ད་ག་རང་ཉེས་པ་ཕྲ་མོ་ཅིག་བྱས་པ་ཡིན་ན་ད་ག་རང་བཀག་བྱས་ནས་སྡིག་པ་དེ་བཤགས་ཀྱི་ཡོད། བཤགས་ནས་འཛིན་གྱི་ཡོད། ད་དུས་ཚོད་དེ་རེད་བ། ད་ང་རང་ཚོ་གི་དེ་ནི་ཁ་མིག་ཡར་ལྟ་བྱེད་ཡག་གི་ད་མཛད་སྤྱོད་བླ་ན་མེད་པ་རེད་བ། ད་འོ་ད་དེ་ནི་གི་ཤུགས་དྲག་མཛད་འདུག་པ་འདི་ལྟར་འོང་བ་ཡིན་གསུངས་པ་རེད་ད། འོ་ད་ཡང་བཤགས་པ་ཤུགས་དྲག་མཛད་འདུག་པ་དེ་ལྟར་འོང་བ་ཡིན། རང་རེ་ཕལ་ཆེ་བས་སྡིག་བཤགས་བྱ་རྒྱུ་ཡོད་བསམ་པ་ཆེར་མེད་མོད། དེ་ནི་སྡིག་པ་བྱེད་ཚུལ་ལ་མ་བསམ་པས་ལན་ཏེ། བློ་ཁ་ནང་ལ་ཕྱོགས་ནས་ཞིབ་ཏུ་བསམ་ན་ད་ནང་ནམ་ལངས་ནས་བཟུང་དེ་ནས་ཡིད་དང་ངག་སོགས་ཀྱི་གནོད་སེམས་དང་ངག་འཁྱལ་ཚིག་རྩུབ་སོགས་རང་གིས་བྱེད་པ་དང་གཞན་ལ་བྱེད་དུ་འཇུག་པ་དང་གཞན་གྱིས་བྱེད་པ་ལ་ཡིད་སྨོན་སོགས་ཇི་ཙམ་བྱས་འདུག་ད་དེ་བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན། རང་ཉིད་དེ་ནས་ང་དེ་ནས་ཆོས་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད། དེ་ནས་ཕྱག་འཚལ་སྐོར་སྦྱོང་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད། སྡིག་པ་རང་དེ་ས་དེ་འདྲ་དེ་ཡོད་ཀྱི་མ་རེད་བསམ་བསམ་ཅིག་ཡོད་རེད་དེ། བློ་ཁ་ནང་ལ་འཇུག་ཟེར་ནས་སོ་སོའི་བསམ་བློ་ནང་ལ་ཚུར་བསྐོར་ནས་བསམ་བློ་ཡག་པོ་ཞིག་བཏང་ན་ད་ནང་ནམ་ལངས་ནས་བཟུང་ད་ལྟ་བར་དུ་ལ་ཡ། ཨ་ནི་བས་སྡིག་པ་ག་འདྲ་ཞིག་སོ་སོའི་སེམས་ནང་ཀུན་སློང་ངན་པ་ག་འདྲ་ཞིག་ཁུར། དེ་ནས་འོ་ད་སྡིག་པ་ག་འདྲ་ཞིག་བྱས་པ་དང་རང་གིས་བྱས་པ་དང་གཞན་ལ་བྱེད་དུ་འཇུག་པ་དང་གནོད་སེམས་དང་འོ་ད་ངག་འཁྱལ་ཚིག་རྩུབ། འོ་ད་དེ་གའི་ཚང་མ་ལ་ཡ་དེ་རང་གིས་གལ་སྲིད་མ་བྱས་པ་ཡིན་ན་མི་གཞན་དག་གིས་དེ་ནས་གནོད་སེམས་དང་ངག་འཁྱལ་དེ་ཚིག་རྩུབ་ལ་སོགས་པ་བྱས་པ་ལ་ཡིད་སྨོན་བྱས། འོ་ད་དེ་འདྲའི་ཚུན་ཆད་ནས་ཀྱི་སྡིག་པ་ག་ཚོད་ཅིག་ཡོད་མེད་དེ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། ཨ་ནི་ཤེས་ཐུབ་པ་རེད། གཞན་གྱིས་བྱས་པ་ལ་ཡིད་སྨོན་སོགས་ཇི་ཙམ་བྱས་འདུག་རང་ཅག་རབ་ཏུ་བྱུང་བ་ལྟ་བུ་ཡིན་ན་ཡང་ཕམ་པ་ཡ་གཅིག་ཟེར་བ་དང་རབ་ཏུ་བྱུང་བ་ཚོ་ད་ལྟ་ཕམ་པ་གིས་མ་གོས་པའི་སྐབས་འདིར་རེད་བ། ད་ཕམ་པ་ཡ་གཅིག་ལྷག་མ་མར་བཅད་ནས་རེད་བ། ལྷག་མ་མན་ཆད་ཟེར་བ་དང་ལྷག་མ་13་མན་ཆད་ལ་ཞུ་དག་ཡག་པོ་ཅིག་བྱས་ན་ཉེས་ལྟུང་གི་ཆར་པ་འབབ་པ་ཞིག་ཡོད་རེད་ཅེས་པ་རེད། རབ་ཏུ་བྱུང་བ་རྣམས་ཀྱིས་དེ་ནི་ང་རང་ཚོ་ཕམ་པ་ཡ་གཅིག་ཟེར་དུས་ཕམ་པ་ལ་གོས་ཡོད་མ་རེད་བ། དེ་ལ་བསམ་བློ་གཏོང་མ་དགོས་པ་བྱས། ད་དེ་ནས་ལྷག་མ་13་མ་དག་ཉེས་བྱས་དང་དེ་བ་ད་དེ་འདྲ་གི་བའི་བསམ་བློ་ཅིག་ཡག་པོ་ཅིག་བཏང་གི་ཡིན་ན་ཉེས་ལྟུང་གི་ཆར་པ་འབབ་པ་འདྲ་པོ་ཅིག་ཡོད་རེད། དེར་མ་ཟད་འདི་ཙམ་ལ་འདི་ནི་གནད་འགག་ཅི་ཡོད་ཞེས་ཆབ་མདོ་དུམ་བུ་མ་གོས་པ་ལྟ་བུ་གསང་སྔགས་ཀྱི་དེ་ནི་རྩ་ལྟུང་ཚང་འགྲོ་བ་ཡིན་གསུངས་འདུག་བ། འདི་ང་རང་ཚོའི་ཆུང་ཆུང་ཞིག་ལ་ཡ་ཆབ་མདོ་དུམ་བུ་ལ་གོས་པ་ལ་བྱའོ་གསུངས་པ་ཡོད་རེད་བ། འདུལ་བ་ནང་དེ་གའི་ཙམ་ནས་ང་རང་ཚོའི་དོ་སྣང་ཡག་པོ་ཡོད་མ་རེད་ནམ་རྒྱུན། དེ་འདྲ་ཡིན་ཙང་དེ་མ་ཟད་འདི་ཙམ་ལ་གནད་འགག་གང་ཡོད་མ་རེད་བསམ་པ་བྱུང་བ་ཡིན་ན་ཡང་ཆབ་མདོ་དུམ་བུར་མ་གོས་པ་ལྟ་བུ་གསང་སྔགས་ཀྱི་རྩ་ལྟུང་ཚང་འགྲོ་བ་ཟེར་ཏེ་དེ་འདྲའི་གི་ཉེས་པ་དེ་ཡ་ག་ལེ་ག་ལེ་ག་ལེ་འདྲ་ཡོང་དུས་གསང་སྔགས་ཀྱི་རྩ་ལྟུང་ནང་ལ་རྩ་ལྟུང་གི་ཉེས་པ་ཆེ་གྲས་ཚོ་ཅིག་ཡ་ཆགས་འགྲོ་གི་ཡོད་རེད། འོ་འདི་འགྲོ་བ་ཡོད་གསུངས། དེ་བཞིན་དུ་བྱང་སེམས་ཀྱི་རྩ་ལྟུང་ཡང་དེ་ནས་ཆར་བཞིན་དུ་འབབ་པ་ཟེར་བ་དང་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་བླངས་པ་ཡིན་ན་ཡང་རྩ་ལྟུང་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་གའི་ཡང་ནས་ཡང་དུ་ནི་སྡོམ་པ་བླང་དགོས་རེད་བ་དང་། སོ་ཐར་གྱི་ཕམ་པ་དང་བྱང་སེམས་ཀྱི་ཉེས་བྱས། བྱང་སེམས་ཀྱི་རྩ་ལྟུང་གསང་སྔགས་ཀྱི་སྦོམ་པོ། གསང་སྔགས་ཀྱི་རྩ་ལྟུང་རྣམས་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་འབུམ་འགྱུར་གྱིས་ལྕི་བ་ཡོད་གསུངས་རེད། ད་མཁྱེན་གྱི་འདུག་བ། དེ་བང་རིམ་གྱི་འདུག་བ། དེ་གི་དེ་ཚང་མ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་དེ་ནས་ཉེས་པ་ཆེ་བ་ཡོད་གསུངས་དང་འབུམ་འགྱུར་གྱི་ཉེས་པ་ལྕི་བ་ཡོད་གསུངས། དེས་ན་ད་ནང་ནམ་ལངས་ནས་ད་ལྟའི་བར་བསྔོ་གྲངས་ཤིག་བྱས་ན། རང་ཅག་གི་ངན་སོང་གི་རྒྱུ་ཆ་ཚང་བ་མང་པོ་བསྒྲུབས་ཟིན་ཡོད་པས། ཉིན་རེ་ཡང་དེ་ནས་མི་དགེ་བ་བཅུ་དང་སྡོམ་གསུམ་སྤྱི་འགལ་གྱི་དེ་ཉེས་པ་སོགས་མང་པོ་བྱུང་ཞིང་ཉེས་པ་དེ་དག་ཆེན་པོའི་ད་ཉེས་པ་བྱུང་ཚར་བ་རེད། ད་ཉེས་པ་བྱུང་ཚར་ཡིན་ཙང་ཉེས་པ་དེ་དག་གིས་ག་འདྲ་བྱུང་བ་རེད་ཟེར་ན་མ་འོངས་པ་ལ་ཡང་ཉེས་པ་ཆེན་པོ་དེ་གིས་ང་རང་ཚོ་དམྱལ་བ་སྐྱེ་ཡག་གི་རྒྱུ་རེད་ཚར་ད། རྒྱུ་ནི་ང་རང་ཚོ་བསྒྲུབས་ཚར་རེད་ད། རྒྱུ་བསྒྲུབས་ཚར་རེད། དེ་འདྲ་ཡིན་ཙང་ཉེས་པ་ཆེན་པོ་ཡོད་ན་དེ་གིས་དམྱལ་བ་ལ་སྐྱེ་འགྲོ་གི་རེད། འབྲིང་ཙམ་ཞིག་ཡོད་ན་ཡི་དྭགས་ལ་སྐྱེ་འགྲོ་གི་རེད། ཆུང་ངུ་ཡོད་ན་དུད་འགྲོ་སྐྱེ་བ་ཟེར་བ་ད་དེ་ ཤེས་མ་དགོས་པ་ཅིག་ད་འདི་གའི་དེ་ང་རང་ཚོ་བཤགས་སྡོམ་བྱེད་དགོས་དེ་གསུང་གི་ཡོད་རེད་བ། བཤགས་སྡོམ་བྱས་ན་ད། ད་ནི་ཆེན་པོ་ཞེས་པ་དེ་ག་འདྲ་ཅིག་རེད་ཟེར་ན། དེ་ཡང་མི་བསད་རྟ་སྐྱེལ་ཞིག་མི་དགོས་ཀྱི། ཉེས་པ་ཆེན་པོ་ཟེར་ཡ་དེ་ཡང་ན་ཅིག་མི་བསད་དགོས་ཡ་འདྲ་པོ་དེ་འདྲ་ཅིག་དགོས་ཀྱི་མ་རེད། བསམ་པ་ཁོང་ཁྲོ་ཤིན་ཏུ་དྲག་པོས་དགེ་ཕྲུག་ལ་ཁྱི་རྒན་ཞེས་ལབ་པ་ཚུན་ཆད་མི་དགེ་བ་ཆེན་པོ་ཡིན་ལ། བསམ་པ་ཁོང་ཁྲོ་དྲག་པོ་ལངས་བསྡད་པའི་སྒོ་ནས་མི་གཅིག་ལ་ཁ་རྡུང་ཅིག་སྤྲད་པ་ཡིན་ན་རེད་བ་ལས། མི་གཅིག་ལ་འདི་ནས་ཚིག་ངན་པ་ཅིག་ལབ་པ་ཡིན་ན། མིང་འདོགས་ཅིག་བཏགས་པ་ཡིན་ན་འདྲ། འོ་དེ་ཉེས་པ་ཆེན་པོ་རེད། ང་ཚོའི་བསམ་པ་ལ་ཡང་འདི་ནས་མིང་འདོགས་ཅིག་བཏགས་པ་ཡིན་ན་ཉེས་པ་ཆུང་ཆུང་རེད་ཅེས་བརྩི་གི་རེད་བ་ད། དེ་འདྲ་ཡིན་ཙང་། ཅི་དྲན་འདི་དྲན་མེད་པར་ཅིག་སྣང་མེད་བྱས་ནས་འདི་ནས་འགྲོ་བཞག་ཡོད་ད། སྣང་མེད་བྱས་ནས་འགྲོ་བཞག་དེ་ད་དེ་བསམ་བློ་ཡག་པོ་ཞིག་བཏང་ན་ཉེས་པ་ཆེན་པོ་རེད་འདུག་ཨ། ཞིང་ཁྱད་པར་ཅན་ལ་སྐུར་བ་བཏབ་པ་སོགས་ཀྱིས་ཞིང་གི་སྒོ་ནས་ཆེ་གྲས་ཆེར་སོང་བ་རེད། རང་གིས་དེ་ནས་མིང་འདོགས་བཏགས་ས་དང་ཁ་ངན་ལབ་ས་གི་ཡུལ་དེ་ཁོ་ཞིང་ག་འདྲ་ཅིག་ཡིན་པ་སོ་སོས་ཧ་གོ་མ་རེད། རྟོགས་མ་རེད་བ་ད། ཁོ་དེ་ནས་བྱང་ཆུབ་སེམས་དཔའི་སྤྲུལ་པ་ཅིག་ཡིན་པ་ཡིན་ན་ད་ལྟ་དྲན་གྱི་ད། འོ་ད་དེ་ཞིང་ཁྱད་པར་ཅན་ལ་སྐུར་པ་བཏབ་པ་སོང་བ་རེད། དེ་འདྲ་ཡིན་པ་ཡིན་ཙང་། སོང་བ་ཡིན་པས་དེ་རིང་གཅིག་པུར་ཡང་དེ་ནི་ངན་སོང་གསུམ་གྱི་རྒྱུ་ཆ་ཚང་བའང་རེད། དེ་ནི་བསགས་ཟིན་ཡོད་པ་རེད། དེས་ན། བསགས་ཟིན་པ། འོ་ན་དེ་འདྲ་ཡིན་ན་ཇི་ལྟར་བྱ་སྙམ་ན། ད་དེ་ལྟ་བུ་ཅིག་དེ་ནི་ཡིན་པ་ཡིན་ན་ད་ག་རེ་བྱེད་དགོས་རེད་ཟེར་ན། དེ་ཡང་སྐྲག་ནས་བསྡད་པས་མི་ཕན་པར། ད་སྐྲག་པ་བྱས་ནས་འཇིགས་སྣང་སྐྱེས་ནས་བསྡད་བསྡད་པ་ཙམ་མི་ཕན་པར། ཚེ་འདིར་མ་ཤི་ཚུན་ཆད་ལ་དེ་ནི་ཕྱག་དང་ཡིག་བརྒྱ་འབུམ་ལ་སོགས་པ་འཁོར་བ་ཐོག་མེད་ཀྱི་དེ་ནི་སྡིག་པ་དག་པའི་རྟགས་མ་བྱུང་བར་དུ་བཤགས་དགོས་རེད། བཤགས་པ་ལ་འབད། འོ་ད་སྡིག་པ་དེ་ལྟ་བུ་བྱས་པ་སོ་སོས་ཤེས་ཡོང་དུས་ག་ལ་ཨ་ནི་འཇིགས་སྣང་བྱས་ནས་བསྡད་དེ་ནི་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་པ་དེ་འོ་ད་དེ་ཕྱག་འཚལ་བ་དང་ཡིག་བརྒྱ་ལ་སོགས་པ་མཆོད་པ་འབུལ་བ་ལ་སོགས་པ་དེ་འདྲ་གི་ཐོག་ནས་འཁོར་བ་ཐོག་མེད་ནས་བསགས་པའི་སྡིག་པ་དག་པའི་དེ་ནི་རྟགས་མ་ཤར་གྱི་བར་དུ་དེ་བཤགས་སྡོམ་ལ་འབད་དགོས་རེད། རྟགས་ཀྱང་ག་རེ་རེད་ཟེར་ན། ཀུན་ཤེས་ཀྱི་གཟུངས་ནས་བཤད་པ་ལྟར་ད་སྡིག་པ་དག་པའི་རྟགས་ལ་བཤད་པ་ལམ་རིམ་ཆེན་མོ་ལས། སྡིག་པ་བྱང་བའི་མཚན་མ་མ་ཐོབ་པ་དེ་སྲིད་དུ་དེ་ནི་བཟླས་བརྗོད་བྱའོ། མཚན་མ་ནི་རྨི་ལམ་ན་ཟས་ངན་པ་སྐྱུག་པ་དང་། ད་སྡིག་པ་བཤགས་བཤགས་བྱས་ནས་རེད་བ། བཤགས་སྡོམ་ལ་ཞེ་པོ་འབད་ནས་ཉམས་ལེན་བྱེད་མཁན་ཚོ་གིས་རྨི་ལམ་འདི་འདྲ་བཏང་པ་ཡིན་ན་དེ་ནི་རྟགས་ཡ་རྟགས་མཚན་ཡོད་རེད། དེ་མ་གཏོགས་དེ་ནི་ངན་པ་སྐྱུག་པ་དང་། དེ་མིན་པའི་ད་ང་རང་ཚོ་ལ་རྨི་ལམ་སྣ་མིན་སྣ་ཚོགས་བཏང་གི་རེད་བ་ད། ཨ་ནི་ཁ་ལག་ཟ་སྙིང་རྗེ་ནས་སྐྱུག་པ་སྐྱུག་པ་རེད་བ་ད། སོ་སོ་སྐྱུག་པ་མ་ཚད་གཉིད་ལམ་ནང་ལ་སྐྱུག་པ་ནང་ལྟར་ཆང་འཐུང་ནས་ཆང་འཐུང་ར་རོ་དེ་ཉིད་དེ་ཚོ་སྐྱུག་པ་སྐྱུག་ཡོང་གི་འདུག་བ། སྐྱུག་པ་སྐྱུག་དྲི་མ་ཁ་ཡོང་གི་འདུག་དེ་ནི་གཉིད་ལམ་ནང་ལ་ཡང་དེ་བཏང་ཡོང་གི་རེད་བ་ད། འོ་ད་སོ་སོའི་གཉིད་ལམ་ནང་ལ་བཏང་ཡོང་གི་རེད། མ་ཉལ་གོང་ནས་ཡང་དེ་དེ་བས་སོ་སོའི་རང་སུ་ཡིན་པའི་ཧ་མ་གོ་བ་ཆགས་འགྲོ་གི་ཡོད། ཕ་རོལ་པོ་སུ་ཡིན་པ་ཧ་མ་གོ་བ། ལྟོ་གང་འདྲ་ཅིག་ཟོས་པའི་ཧ་མ་གོ་བ་ཅིག་སྟོན་བཞིན་ར་རོ། དེ་ང་རང་ཚོ་འཇིག་རྟེན་པ་དེ་ཡག་བརྩི་གི་རེད་བ། ད་ཁོས་བཏང་སོང་ད་ཟེར་བྱས། ཞྭ་རྟགས་ཡིན་ད་སེང་ག་རེ་ཟེར་ཅི་ཅི་གཉིས་རྟགས་ཡིན་ད་ཟེར། མང་པོ་བྱས་ད་ཡག་བྱས་མ་བྱས་ཆང་གི་ར་རོ། ད་ཆང་གི་ཉེས་དམིགས་ཁོ་རང་ལ་བལྟས་པ་ཡིན་ན། ད་ག་འདྲ་ཅིག་འདུག་ཧ་གོ་རེད་བ། ད་ཆང་ཟེར་མཁན་དེ་གི་ཉེས་དམིགས་ཡོད་རེད་བ། དམིགས་བསལ་དེ་འདྲ་ཡིན་པ་ཡིན་ཙང་ཉེས་པ་ཆེན་པོ་ཞིག་རེད། སངས་རྒྱས་ཀྱི་དེ་ནས་རྩྭ་ཡི་ཟིལ་པ་ཙམ་གྱི་དེ་ནས་རྩྭ་ཡི་ཚིག་གི་ཟིལ་པ་ཙམ་ཞིག་གནང་བ་ཡོད་མ་རེད། གནང་བ་ཉེས་པ་དེ་ལྟ་བུ་ཞིག་རེད་བ། ད་ནང་བཞིན་གྱི་དེ་ནས་ད་སྡིག་པ་དག་པའི་མཚན་མ་ག་རེ་ཡོད་རེད་ཟེར་ན། མཚན་མ་ནི་རྨི་ལམ་ན་ཟས་ངན་པ་སྐྱུག་པ་དང་། ཞོ་དང་འོ་མ་ལ་སོགས་པ་འཐུང་བ་དང་། སྐྱུག་པ་དང་ཉི་མ་དང་ཟླ་བ་མཐོང་བ་དང་། ནམ་མཁའ་ལ་འགྲོ་བ་དང་མེ་འབར་བ་དང་། མ་ཧེ་དང་མི་ནག་པོ་བཏུལ་བ་དང་། མི་ནག་པོ་བཏུལ་བ་དང་། དགེ་སློང་དང་དགེ་སློང་མའི་དགེ་འདུན་མཐོང་བ་དང་། འོ་མ་འབྱུང་བའི་ཤིང་དང་གླང་པོ་དང་ཁྱུ་མཆོག་དང་རི་དང་སེང་གེའི་ཁྲི་དང་། ཁང་བཟང་གི་སྟེང་དུ་འཛེགས་པ་དང་། ཆོས་ཉན་པ་དང་། དེ་འདྲའི་རྨིས་པ་ཡིན་པ་ཡིན་ན་ཀུན་ཤེས་ཀྱི་གཟུངས་ལས་དེ་འདྲ་གསུངས་པ་རེད། ད་དེ་གའི་དེ་ཡང་ནི་སྡིག་པ་དག་པའི་རྟགས་ཡིན་པ་རེད། བཤགས་སྡོམ་ཚུལ་བཞིན་དུ་བྱས་པ་ཡིན། དེ་ཚོ་བས་ནི་དེ་ལྟ་བུའི་རྟགས་བྱུང་ན་ནི་སྡིག་པ་དག་པའི་རྟགས་རེད། འོ་འདི་རེད། དེ་བཤགས་སྡོམ་རྩ་ནས་མ་བྱས་ནས་པས་དེ་ནས་སྒྲུབ་པ་རྩ་ནས་མ་བརྒྱབ་པའི་གཉིད་ལམ་འདི་ཚོ་བཏང་ཞིག་ན་ད་དེ་ཚོ་ག་འདྲ་ཡིན་ན་མི་ཤེས་ཞེ་ན་ལྟ་ཡས་ཀྱི་ཡོད་མ་རེད། དེ་ན་ནི་དགོང་མོ་ཉལ་ཁར་རྡོར་སེམས་སྒོམ་བཟླས་དང་འབྲེལ་བའི་ཡིག་བརྒྱ་21། ད་དགོང་མོ་ཉལ་ཁ་ལ་མོ་དེ་ལ་ང་རང་ཚོ་བ་ད་ཉི་མ་གཅིག་གི་བ་དུས་ཚོད་རྒྱག་ཡག་གི་དུས་ཚོད་དེ་རེད་དེ་ཡོད་རེད་བ། ཉི་མ་གཅིག་གི་བྱ་བ་གང་བྱས་པ་ད་བཟང་བ་བཟང་བ་བྱས་པ་ཡིན་ན་ངན་པ་བྱས་པ་ཡིན་ན་ད་ངས་དགོང་དག་དེ་ལ་ནི་ཚང་མ་དུས་ཚོད་རྒྱག་འོ་དེ་འདྲ་ཡིན་པ་ཡིན་ཙང་དེ་སྐབས་ལ་ཡིན་སོ་སོའི་བསམ་བློ་ཡག་པོ་ཅིག་བཏང་ནས་བླ་མ་དཀོན་མཆོག་དེ་ཚོ་གསལ་ཡག་ད། དེ་ཚོ་གི་མདུན་ལ་ད་དེ་རིང་སོ་སོའི་ཉི་མ་གཅིག་ལ་བཤགས་པ་སྡིག་པ་བྱས་བཞག་པ་གང་ཡོད་པ་དེ་ཡང་དྲན་པ་བྱས། མ་དྲན་པ་ཡིན་ན་ཡང་ད་སྡིག་པ་བྱས་ནི་བྱས་ཡོད་པ་བསམ་པ་བྱས་ནས་ད་ཡིག་བརྒྱ་21་བཏོན་ནས་སྡིག་པ་བཤགས་པ་བྱའོ། ལྟ་བ་དང་ཡང་ན་ནི་ལྟུང་བཤགས་ཀྱི་སྒོ་ནས་བརྐྱང་ཕྱག་སོགས་ལ་འབད་དེ་སྡིག་ལྟུང་ནང་བྱུང་བ་ནུབ་བཤགས། འདི་ནི་ནུབ་བྱུང་བ་ནང་བཤགས། ལྟུང་བ་དང་ཞག་ཏུ་མི་འགྲོ་བ་ཞིག་དགོས་པ་རེད། ལྟུང་བ་དང་ཞག་ཏུ་མི་འགྲོ་བ། ལྟུང་བ་དང་ཞག་ཏུ་མི་འགྲོ་བ་ཟེར་དེ་རིང་སྡིག་པ་བྱས་བཞག་པ་དེ་དོ་དགོང་བཤགས་དགོས། ཡིན་གཅིག་མིན་གཉིས་མ་བཤགས་པ་བྱས་ནས་སང་ཉིན་ནམ་ལངས་སོང་ན་དེ་ནི་སྡིག་པ་ཆེ་རུ་འགྲོ་ཚར་རེད། ད་མང་རུ་འགྲོ་ཚར་རེད། དེ་འདྲ་ཡིན་ཙང་ལྟུང་བ་དང་ཞག་ཏུ་མི་འགྲོ་བ་ཞིག་བྱ། ཉམས་ལེན་གཞན་མང་པོ་མ་བྱུང་ཡང་འདི་གཅིག་པོ་མེད་ན་དེ་བས་ཚིམ་སོང་ད། ཉམས་ལེན་གཞན་དག་པའི་ཞེ་པོ་དེ་འདྲ་མ་བྱུང་བ་ཡིན་ན་བཤགས་པ་རྐྱང་རྐྱང་བྱས་ནས་ད་བ། དེ་ལ་འབད་པ་བྱས་ནས་བཤགས་སྡོམ་ཡག་པོ་ཅིག་བྱས་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་ཡག་པོ་བྱས་ནས་མི་ཚེ་ད་ག་རང་གི་ཕྱིན་པ་ཡིན་ན་ད་འགྲིག་གི་ཡོད་རེད། དེས་ན་ཨ་ནི་ཚེ་འདི་དང་ཕྱི་མའི་སྡུག་བསྔལ་ཐམས་ཅད་འབྱུང་ཁུངས་སྡིག་པ་འདི་བཤགས་ཐུབ་ན་སྡུག་བསྔལ་སེལ་ཞིང་ཉམས་རྟོགས་ངང་གིས་འབྱུང་བ་ཡིན། ཚེ་འདི་ན་ཚ་འབྱུང་བ་སོགས་ཀྱི་ཚེ། ན་ཚ་མྱོང་བྱེད་ཀྱི་རྒྱུ་མི་དགེ་བ་བསགས་ཟིན་པ་ཡིན་པས། རིམ་གྲོ་བྱེད་པ་སོགས་ཀྱི་བཙན་ཐབས་སུ་ཕན་པ་བྱར་མེད་ཞེས་པ། ཚེ་འདིའི་ང་རང་ཚོ་རྐྱེན་དང་ཆག་སྒོ་དང་ན་ཚ་དང་བྱུང་བ་ཡིན་ན་དེ་འབྱུང་བྱེད་ཀྱི་རྒྱུ་དེ་བསགས་ཟིན་པ་ཡིན་ཙང་ཁོ་འབྱུང་བ་རེད། ཁོ་འབྱུང་བ་རེད། བསགས་ཟིན་དུས་ད་ཁོ་ལམ་སང་ཞབས་བརྟན་ཅིག་བསྒྲུབས་ནས་ཁོ་ད་ག་རང་གིས་བས་བཅད་འགྲོ་ཡ་དེ་འདྲའི་ཆུ་བཅད་པ་ནང་ལྟར་ཅིག་བཅད་ཐུབ་ཡ་དེ་འདྲ་ཡོད་མ་རེད། ད་མིན་ཚར་བ་ད། མིན་ཚར་ན་ན་ཚ་མྱོང་བྱེད་ཀྱི་རྒྱུ་མི་དགེ་བ་བསགས་ཟིན་པ་ཡིན་པས་ཟེར་དུའང་། དཔེར་ན་ང་རང་ཚོ་ཞིང་ཁ་ནང་ལ་དེ་འབྲས་ཀྱི་ས་བོན་ཕར་བཏབ་རེད་བ། ད་བཏབ་ནས་ད་ཆུ་ལུད་དང་ཆ་ཚང་ཕར་ཚང་ནས་ཕུན་སུམ་ཚོགས་པ་བྱས་ནས་ཕར་སྐྱེ་ཆོག་ཆོག་རེད་ཚར་དུས་ག་ན་ཁྱོད་རང་དེ་རེད་བ། ད་ཞིང་ཁ་བརྒལ་ཏེ་བསྡད་ནས་ད་དེ་མ་སྐྱེ་བ་ཤོག་ཟེར་ཞིང་ཞབས་བརྟན་ག་ཚོད་བྱས་པས་ན་ཁོ་མ་སྐྱེ་བ་བསྡད་ཀྱི་མ་རེད། སྐྱེ་ཡོང་གི་རེད་བ། ད་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་རེད་བ། ད་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བ་ཡིན་ཙང་ཁོ་སྐྱེ་ཡོང་གི་རེད་བ། འོ་ད་སྐྱེ་ཐུབ་ཀྱི་ཡོད་མ་རེད། རྒྱུ་ཚང་ཚར་བ་ད་འབྲས་བུ་ལམ་སང་སྐྱེ་ཐུབ་ཀྱི་མ་རེད། བཀག་ཐུབ་ཀྱི་མ་རེད། རིམ་གྲོ་བྱེད་པ་སོགས་ཀྱི་བཙན་ཐབས་སུ་ཕན་པར་བྱ་བ་མེད། རིམ་གྲོ་བྱས་པའི་འབྲས་བུ་ཕྱིས་ནས་ལོགས་སུ་མེད་པ་རེད། རིམ་གྲོ་བྱས་པའི་འབྲས་བུ་དེ་གིས་ད་མ་འོངས་པ་ལ་དེ་འདྲ་མི་ཡོང་བ་དང་འོ་དེ་འདྲ་ལ་ནི་ཕན་པ་བྱེད་རེད་མ་གཏོགས་ད་ལྟའི་བྱུང་བ་དེ་བྱུང་ཚར་བ་རེད། དེ་ལས་བཟོ་ལྟ་བཟོ་ཡ་ཡོད་མ་རེད། དེས་ན་འདི་ཡིས་མི་ཕན་པ་སོགས་ལ་ལོག་ལྟ་ཡང་མི་བྱེད་ཅེས་པ་རེད། ཁ་ཤས་ཀྱིས་ཞབས་བརྟན་བྱེད་ད་ཅིག་ན་ཚ་ཡང་ན་ཆག་སྒོ་ཞིག་སླེབས་ཚར་དུས་ལམ་སང་ཁོ་ཞབས་བརྟན་ཅིག་བྱེད་ཀྱི་རེད་བ། ཞབས་བརྟན་བྱེད་རོགས་ཟེར་དུས་ཁོ་བྱས་ཚར་བ་རེད། དེ་ཕན་ཡ་ཡོད་མ་རེད། ད་ཕན་མ་སོང་ཟེར་དུས་དེ་ལོག་ལྟ་སྐྱེ་འགྲོ་གི་རེད་བ། ད་དེ་རེད་བ། ད་དེ་ཁ་ཐུག་དེ་ནི་དེ་བཀག་ཐུབ་ཡ་ཡོད་མ་རེད་ཞེས། དཔེར་ན། འདི་དུ་བའོ། དཔེ་ད་ག་རང་དཔེར་ན་ཞིང་ལ་སྲན་མའི་འབྲས་བུ་གྲུབ་ཟིན་ནས་དེའི་ཟློག་ཐབས་སུ་ནས་གཏོར་བ་དང་འདྲ་བ་རེད། སྲན་མ་ཕར་བཏབ་ནས་རེད་བ། སྲན་མ་ཟེར་བ་ད་ཞིང་ཁ་ལ་སྲན་མ་བཏབ། སྲན་མའི་འབྲས་བུ་སྨིན་ཚར་དུས་ག་ནས་ཨ་ནི་དེ་མ་སྨིན་ཡའི་ཆེད་དུ་འབྲས་གཏོར་བྱས་ན་སྲན་མའི་འབྲས་བུ་བཀག་ཐུབ་ཀྱི་མ་རེད་བ། སྲན་མ་སྐྱེ་ཡོང་གི་རེད་བ། དེ་དང་གཅིག་པ་རེད་ཟེར། དེའི་བར་འབྲས་བུ་གྲུབ་ཟིན་པ་ན་ཅི་བྱར་མེད་པས་དེ་མ་མྱོང་གོང་ནས་ས་བོན་དེ་ནི་བཅོམ་ཐུབ་ཡ་གཅིག་པ་རེད་ཟེར། མ་མྱོང་གོང་ནས་ས་བོན་དེ་བཅོམ་ཐུབ་པ་ལྟར་སྡིག་པ་བཤགས་པར་བྱ། བཤགས་པ་བྱས་ན་སྡིག་པ་ཆུང་བ་རྣམས་རྩ་བ་ནས་དག་འགྲོ་གི་རེད། ཆེ་བ་རྣམས་སྲབ་ཏུ་འགྲོ། ངན་སོང་མྱོང་ངེས་རྣམས་ནི་ཚེ་འདི་ཡི་ན་ཚ་དྲག་པོའི་གོ་ཆོད་པ་སོགས། ད་ནི་ངན་སོང་ངན་འགྲོ་ལ་སྐྱེས་སོང་ན་སྡུག་བསྔལ་དཔག་ཏུ་མེད་པ་རེད་བ། སྡུག་བསྔལ་ཚད་ག་ཚོད་ཆེ་བ་རེད་ཟེར་ན་ད་བཤད་མི་ཤེས་པ་ཅིག་རེད་བ། ད་སྡུག་བསྔལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་རེས་ནི་བཤགས་པ་ཡག་པོ་ཅིག་བྱས་ནས་དེ་ནས་སྒྲུབ་པ་ཉམས་ལེན་ཡག་པོ་ཅིག་བྱས་པ་ཡིན་ན་ཚེ་འདིའི་སྐྱེ་བ་ཕྱི་མ་ངན་སོང་ངན་འགྲོའི་སྡུག་བསྔལ་མྱོང་ཡག་གི་དེ་ནི་ཚབ་འགྲོ་བ་དེ་རེད། ད་དེ་ཚེ་འདིའི་ཚེ་ཏོག་ཙམ་པའི་སོ་སོའི་ལུས་ལ་ན་ཚ་ར་ཆུང་ཆུང་ཅིག་ཡོད་ན་གོ་ཆོད་འགྲོ་ཡ་འདྲ་བོ། འོ་དེ་འདྲ་ཡོང་གི་རེད། དེ་ལ་སྡིག་པ་དག་ཆེ་ཆུང་ནི་བཤགས་པའི་བསམ་སྦྱོར་དྲག་ཞན་གྱིས་ཡིན་པས། འགྱོད་སྡོམ་སོགས་ཤུགས་དྲག་པོ་བྱ་དགོས་རེད། ང་རང་ཚོ་ལ་མ་བྱུང་བ་ཐམས་ཅད་འགྱོད་པ་མེད་པ་དེ་རེད། འགྱོད་པ་མེད་པ། སྡིག་པ་ག་ཟེར་བ་རེད། གཉེན་པོ་སྟོབས་བཞིའི་ནང་ནས་དེ་ནི་འགྱོད་པ་དེ་གལ་ཆེ་ཤོས་ཅིག་རེད། དང་པོ། སྡིག་པ་བྱས་པ་དེ་ལ་འགྱོད་པ་སྐྱེ་དགོས། འགྱོད་པ་སྐྱེས་ན་དེ་ནི་འོག་ཏུ་འོག་མ་འདི་ཚོ་རང་ཤུགས་ཀྱིས་སླེབས་ཡོང་གི་རེད། ང་རང་ཚོ་ནི་འགྱོད་པ་རྩ་ནས་ཡོད་མ་རེད། ད་རེད་བ། ད་སྡིག་པ་དེ་རང་ཉིད་ཅིག་མིན་གི་ད་རེད་བ། ད་ག་སོ་རེད། འདོད་པ་ཅིག་ཁེངས་སོང་ན་འདོད་པ་ཅིག་འདོད་དོན་ཅིག་འགྲུབ་སོང་ན་ད་འགྱོད་པ་ཅིག་ཡོད་མ་རེད། ད་མི་ལ་ག་ཚད་སྡུག་པ་ལབ་པ་ཡིན་ན་འདྲ། འོ་དེ་ཅིག་འཇོན་པོ་འདྲ་པོ་ཅིག་ལ་བརྩི་གི། ད་ལག་ཐུབ་སུ་ཡག་པོ་བྱུང་སོང་ཟེར་ཅིག་རེད་མ་གཏོགས་འགྱོད་པ་རྩ་ནས་སྐྱེ་གི་མ་རེད། ཁས་ལེན་གི་མ་རེད། ད་དེ་རེད། ད་ང་རང་ཚོས་ཁས་མི་ལེན་པ་དེ་ཨ་ནི་ད་སྡུག་ཤོས་ཅིག་རེད་དེ། འོ་དེའི་དབང་གིས་དེ་ནི་བཤགས་པ་ནར་མ་ཅིག་བྱེད་མི་ཐུབ་པ་དེ་དེ་རེད་པ། ད་འདི་ནི་ཆོས་པ་འགའ་རེས་ཚེ་འདིར་མི་འདོད་པ་དུ་མའི་སྣང་བ་ཡོད་མོད། དེ་དག་སྐྱེ་བ་ཕྱི་མ་མྱོང་རྒྱུ་ཡི་ལས་ངན་པ་རྣམས་ཚེ་འདིར་སྨིན་པ་ཡིན་པས་ཤིན་ཏུ་ལེགས་པ་ཡིན། འོ་ད། ད་དེ་ག་དེ་ཡག་པོ་ཅིག་ད་ཉམས་ལེན་བྱེད་མཁན་ཚོ་གིས་གོ་བ་ཡག་པོ་ཅིག་བྱས་ནས་བླ་མའི་མན་ངག་དང་འབྲེལ་ནས་ཡག་པོ་ཅིག་བསམ་བློ་བཏང་སྒོམ་དགོས་རེད་མ་གཏོགས། འདི་གས་ཅིག་ཨ་མཆོག་གོ་བ་ཙམ་གྱིས་སྣང་བ་འགྲོ་ཡ་ཁོ་རེ་ཡོད་མ་རེད། དེ་སྣང་འགྲོ་གི་མ་རེད། ག་འདྲ་རེད་ཟེར་ད། དེ་ལྟར་སྐྱེ་བ་མྱོང་འགྱུར་གྱི་ལས་ངན་བསགས་པ་ཡིས་ནི། ཚེ་འདི་སྨིན་པ་ཡིན་པས་ཤིན་ཏུ་ལེགས་ཟེར་ད། ན་ཚ་བྱུང་རྐྱེན་ཆག་སྒོ་བྱུང་ན་ཡག་པོ་རེད་ཟེར་ནས་སུ་སྣང་འགྲོ་གི་འགྲོ་མ་རེད་བ། སྣང་བ་མི་འགྲོ་བ་དེ་ག་རེ་རེད་ཟེར་ན། སོ་སོའི་བི་གའི་ད་ཉམས་ལེན་དང་གཞུང་ལུགས་ལ་ཡག་པོ་ཅིག་དེ་ནས་ངོ་མ་འཕྲོད་པ་དང་། བླ་མའི་མན་ངག་ཡག་པོ་ཅིག་སེམས་ལ་མ་འཇུག་པ་དང་། དེ་འདྲ་གི་ཐོག་ནས་དེ་ལབ་པ་ཡིན་ན་ཨ་ནི་འོ་ད་སྣང་བ་མི་འགྲོ་བའི་སྐད་ཆ་རེད་ཟེར་གི་རེད་ད། ལོངས་སྤྱོད་ཤོར་གོད་མང་པོ་བྱུང་བའང་ཟེར། ལོངས་སྤྱོད་ཤོར་གོད་མང་པོ་བྱུང་བའང་ཟེར། ད་ང་རང་ཚོ་རྒྱུ་ནོར་ཡོད་པ། རྒྱུ་ནོར་ལོངས་སྤྱོད་སོ་སོ་ཡོད་པ་དེ་ཡང་ཅིག་རེད་ད། ཐབས་ཤེས་སྣ་མིན་སྣ་ཚོགས་ཀྱི་ཐོག་ནས་མི་གིས་འཕྲོག་འགྲོ་ཡ། མི་ལ་རང་ཤུགས་ཀྱིས་སྤྲད་སྙིང་མ་བྲོ་ན་ཤོར་འགྲོ་ཡ། ཡང་མི་གིས་རྐུ་མ་རྒྱག་འགྲོ་ཡ། ཇག་པ་རྒྱག་འགྲོ་ཡ། བརླག་འགྲོ་ཡ། འོ་དེ་འདྲ་མང་པོ་ཅིག་ཡོང་གི་རེད་བ་ཅིག་ལོངས་སྤྱོད་ཤོར་གོད་མང་པོ་བྱུང་བའང་། ཡི་དྭགས་སུ་མྱོང་འགྱུར་རྣམས་འདིར་སྨིན་པ་ཡིན། མ་འོངས་པ་སོ་སོའི་ཡི་དྭགས་ལ་སྐྱེ་ཡ་གི་སྐྱེས་ནས་ཡི་དྭགས་ཀྱི་དེ་ནི་སྡུག་བསྔལ་མྱོང་འགྱུར་དེ་ད་ལྟ་ཚེ་འདི་ལ་སྨིན་པ་རེད། ཡི་དྭགས་ཟེར་མཁན་དེ་རྒྱུ་ནོར་མེད་ནས་སྡུག་བསྔལ་ཡོད་རེད་བ། རྒྱུ་ནོར་མེད་ནས་དེ་ནི་རྒྱུ་ནོར་བཀྲེན་པ་ཆགས་ནས་རེད་བ། ད་ནི་སྡུག་བསྔལ་ཡོད་རེད། ད་ལྟ་རང་ཉིད་ལ་ཤོར་གོད་བྱུང་བའི་སྡུག་བསྔལ་འདི་འོ་ད་དེ་མ་འོངས་པ་ཡི་དྭགས་ཀྱི་སྡུག་བསྔལ་མྱོང་རྒྱུ་འདི་གི་ཚབ་འདྲ་པོ་བྱས་ནས་འདི་གི་དེ་ནི་འོ་ད་འདི་ལ་དེ་ནི་འབྲས་བུ་ད་ལྟ་སྨིན་པ་རེད་བསམ་པ་ཅིག་དགོས་རེད། འདི་རེད་གསུངས་ནས་གཞུང་ལུགས་ནས་གསུངས་འདུག་བ། ཇི་ལྟར་དེ་འདྲ་ཞིག་བསམ་བློ་བཏང་ཐུབ་ན་ཆོས་པ་རེད། འདི་སོང་། ཡང་སྡིག་པ་འབའ་ཞིག་བྱས་པ་ཁ་ཅིག་ཡོད་རེད་བ། ཚེ་རིང་བ་སོགས་རེ་ཞིག་ལམ་འགྲོ་ཆེ་བ་ལྟར་སྣང་བ་ནི། ཡང་སྐབས་རེ་ཡང་ནི་འདི་དྲན་གྱི་རེད་བ། སྡིག་པ་རྐྱང་རྐྱང་བྱས་བསྡད་མཁན་ད་ངས་ཤེས་པ་ནི་ཁོས་སྡིག་པ་རྐྱང་རྐྱང་བྱས་བསྡད་ཀྱི་འདུག་ཁོ་ལམ་འགྲོ་ཞེ་པོ་ཅིག་འདུག་ཟེར། ད་ན་ཚ་ཞེ་དྲག་མི་འདུག་རྒྱུ་ནོར་དཔལ་འབྱོར་ནི་མང་རུ་མང་རུ་འགྲོ་གི་འདུག་ད་ཁོ་ད་ག་རེ་ཡིན་ན་ད་ང་ཚོས་ཆོས་བྱས་ནས་བྱེད་དུས་ག་ལ་འདི་ནི། ཁོ་ལ་ད་ཡོང་གི་མི་འདུག་བསམ་པ་ཅིག་ཡོད་རེད་པ། ད་དེ་འདྲ་ཡིན་ཙང་ལས་འབྲས་ལ་དེ་ནས་པའི་བདེན་པ་ཡོད་ས་མ་རེད་བསམ་པ་ཡོང་གི་ཡོད་པ་རེད་ཅེས་པ་འདི་དང་། སྡིག་པ་འབའ་ཞིག་བྱས་པ་ཁ་ཅིག་ཚེ་རིང་བ་སོགས་རེ་ཞིག་ལམ་འགྲོ་ཆེ་བ་ལྟར་སྣང་བ་ནི། ཚེ་སྔོན་མའི་དགེ་བའི་འབྲས་བུ་ལྷག་མ་ལུས་པ་རྣམས་ཚེ་འདིར་སྔ་སྣུར་སྨིན་པ་རེད་ཅེས་པ་རེད། ཁོ་རང་གི་ཚེ་སྔ་མ་དེ་ནས་ཚེ་སྔ་མ་སྔ་མ་དེ་འདྲ་ལ་ཡ་རྒྱུ་བཟང་པོ་བསགས་པ་ཡིན་ཙང་ལས་བཟང་པོ་བསགས་པ་ཡིན་ཙང་དེ་ཡི་འབྲས་བུ་དེ་ད་ལྟ་ཚེ་འདི་ལ་ཡ་སྔོན་དུ་སྨིན་ཡོང་གི་རེད། ཚེ་འདིར་བསགས་པའི་སྡིག་པའི་ཟེར། ད་ལྟ་ཚེ་འདི་ཁོ་རང་གི་དེ་ནི་སྡིག་པ་རྐྱང་རྐྱང་བྱེད་བསྡད་པའི་འབྲས་བུ་དེ་རྗེས་མ་ལ་སྨིན་ཡོང་རེད། རྗེས་མ། དེ་གོ་རིམ་བྱས་ནས་སྨིན་ཡོང་གི་རེད་མ་གཏོགས་དེ་འབྲས་བུ་དེ་རྒྱུ་མཉམ་དུ་ལ་སྨིན་ཡོང་གི་མ་རེད་པ། དེ་བྲེལ་བ་དགོས་མ་རེད། ང་ཚོ་བྲེལ་བ་བསྡད་ཟེར་བ་ལ་ད་མགྱོགས་པོ་ཞིག་སྨིན་རོགས་བྱས་ན། ཁོས་མགྱོགས་པོ་ཅིག་སྨིན་རོགས་བྱས་ན་མཐོང་གི་རེད་པ་ཟེར། ད་ཁོས་སྡིག་པ་བྱས་པ་དེ་ད་འབྲས་བུ་དེ་མྱོང་། དེ་བཞིན་སྡིག་པ་བྱས་པ་དེ་ཁོས་ད་ལྟ་རྒྱུ་བསགས་པའི་སྐབས་དེ་རེད་དེ་ཡོད་རེད་པ། འབྲས་བུ་དེ་རྗེས་མ་སྨིན་ཡོང་གི་རེད། རྒྱུ་དང་འབྲས་བུ་གཉིས་དུས་མཉམ་ཡོད་མ་རེད། མཉམ་དུ་ཡོང་ཡ་ཁོ་ཡོད་མ་རེད། ཚེ་འདིར་བསགས་པའི་སྡིག་པའི་འབྲས་བུ་ག་ལ་ཡིན་ཏེ། ལྷག་པའི་སྡུག་བསྔལ་འབའ་ཞིག་གིས་མནར་བའི་གནས་སུ་ལྷུང་བར་འགྱུར་རོ། ད་མ་འོངས་པ་ལ་དེ་ནི་སྡིག་པའི་འབྲས་བུ་དེ་སྨིན་ནས་འོ་ད་སྡུག་བསྔལ་གྱི་གནས་ལ་ལྷུང་འགྲོ་ཡ་ད་ཤེས་མ་དགོས་པ་བྱེད། དེས་ན་ནི་སྟོབས་བཞིས་བཤགས་སྡོམ་ལ་འབད་དགོས་པས། དེ་ཡང་ལྟུང་བཤགས་ཀྱི་སྟེང་ནས་བཤགས་སྡོམ་བྱ་བའི་ཕྱག་ལེན་ཡོད་པ་ལྟར་བྱས་ན། སྐྱབས་འགྲོ་བྱེད་པ་རྟེན་གྱི་སྟོབས། ད་ལྟུང་བཤགས་ཁོ་རང་ནས་ཡོད་རེད་པ། ལྟུང་བ་བཤགས་པ། དེ་བཞིན་གཤེགས་པ་35འི་མཚན་བརྗོད་པ་སྟེ་བསྙེན་པ་ཀུན་ཏུ་སྤྱོད་པའི་སྟོབས་དང་། དེའི་མཇུག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མཚན་ལེགས་པ་ཡོངས་གྲགས་དཔལ་གྱི་རྒྱལ་པོ་སོགས་བདེ་བར་གཤེགས་པ་དེ་ནས་བདུན་གྱི་མཚན་བརྗོད་པའི་ཕྱག་སྲོལ་ཡང་ཡོད་ཟེར། ལྟུང་བཤགས་ཀྱི་མཇུག་དེ་ལ་ཡང་། སངས་རྒྱས་35སོགས་ཞིང་གི་གྲངས་ལ། དེ་ནས་ག་རེ་བ་ཚོགས་ཞིང་ཟེར་བ་རེད། སངས་རྒྱས་35ཚོགས་ཞིང་གི་གྲལ་ལ་བཞུགས་ཡོད་ཀྱང་། སངས་རྒྱས་35ནས་ཚོགས་ཞིང་གི་གྲལ་ལ་བཞུགས་ཡོད་ཀྱང་མཚམས་འདིར་སྒེར་དུ་གཙོ་བོའི་ཐུགས་ཀ་ནས་ཟེར་ན། སྒེར་དུ་གཙོ་བོའི་ཐུགས་ཀ་ནས་འོད་ཟེར་མདུན་ངོས་སུ་ཕར་འཕྲོས་པའི་སྣེ་ལ་གླང་ཆེན་གྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཡི་སྟེང་སངས་རྒྱས་ཤཱཀྱ་ཐུབ་པའི། འོ་ནས་བཞུགས་ཁྲི་ལ་མུ་ཏིག་གི་དྲ་བ་དང་གྲྭ་བཞིས་བརྒྱན་པར་མོས་པས། འོ་ད་ཚེ། སེམས་སྡིག་སྒྲིབ་ལས་གྲོལ་བ་དང་། ཁོ་དམིགས་བསལ་གྱི་དགོངས་པ་བཞེས་ཡ་དེ་ལ། གླང་ཆེན་གྱིས་བཏེགས་པའི་དགོས་པ་ག་རེ་ཡོད་རེད་ཟེར་ན། བཤགས་པ་སྟོབས་ཆེ་བའི་དགོས་པ་ཡོད་ཟེར། དུད་འགྲོ་གི་རྟེན་འབྲེལ་ཡོད་རེད་ཟེར། ཁྲི་དེ་གླང་ཆེན་གྱིས་བཏེགས་པའི་ཁྲི་དེ་དགོངས་པ་བཞེས་དགོས་ཡ། རྡོ་རྗེ་སྙིང་པོ་ནི་འདི་ནས་པའི་རིན་ཆེན་མེ། རིན་ཆེན་མེ་ཟེར་ཆོག་དང་རིན་ཆེན་མེ་ལ་ཕྱག་འཚལ་ལོ་ཟེར། དེའི་བར་ནི་རླུང་དབང་རྒྱལ་པོ་མ་གཏོགས་པ་གཞན་རྣམས་མི་བསྐྱོད་པའི་རྣམ་པར་བསྒོམ་དགོས་རེད། ལྟུང་བཤགས་ལ་31་དགོས་མི་འདུག་སྐུ་མདོག་སྔོན་པོ། ཕྱག་གཡས་ས་གནོན་གཡོན་མཉམ་བཞག་མཛད་པ། འོད་ཟེར་གྱི་སྣེ་ལ་པདྨ་ཉི་ཟླའི་གདན་ལ་བཞུགས་པ་སོགས་དེ་འདྲ་ཞིག་ཡོད་པ་རེད། ཤཱཀྱ་ཐུབ་པ་ནི་བླ་མའི་ཐུགས་ཀའི་ཡོད་རེད་པ། ད་བླ་མའི་འདི་ནས་ཐུབ་པ་ཐུབ་དབང་རྡོ་རྗེ་འཆང་ཡོད་པ་ཡིན་ཙང་དེའི་ཕྱོགས། ཀླུ་དབང་རྒྱལ་པོ་འདྲེན་པ་མི་ཕྱེད་དཀར་ལ་གཞན་སྔོན་པོ། འདི་ནི་ཀླུ་འདུལ་བའི་ཕྱག་རྒྱ་ཞེས། ཕྱག་གཉིས་ཁུ་ཚུར་སྦྱར་བའི་དཀྱིལ་མཛུབ་གཉིས་གྱེན་དུ་བསྒྲེངས་ཏེ་ཟེར། དེ་ཉིད་སྐུ་མདོག་འདི་དེ་རེད་པ། ཕྱག་གཉིས་ཁུ་ཚུར་སྦྱར་འདི་ནི་འདི་དེ་རེད་པ། འདི། འདྲེན་པ་ཡན་དཀར་པོ་བྱས། འདྲེན་པ་ཡན་དཀར་པོ་བྱས། གཞན་སྔོན་པོ་བྱས། ཀླུ་འདུལ་བའི་ཕྱག་རྒྱ་ཟེར་ཏེ་ཕྱག་གཉིས་ཁུ་ཚུར་བྱས་ནས་འདི་རེད་པ། ད་ཕྱག་གཉིས་ཁུ་ཚུར་བྱས་ཟེར་ཏེ་དཀྱིལ་མཛུབ་གཉིས་འདུག་ཟེར་ཡ་གྱེན་དེ་བའི་ཕྱག་རྒྱ་དེ་འདྲ་ཅིག་ཡིན་པ་བྱས། འོ་ཡ། དེ་འདྲ་ཞིག་ཡོད་ཅེས་པ་བྱས། ཁུ་ཚུར་གཉིས་དཀྱིལ་མཛུབ་གཉིས་གྱེན་དུ་བསྒྲེངས་པ་སྟེ། འདི་ནི་སྐུ་མདོག་ཕྱག་ཐབས་རང་སོར་དེ་ག་བཞག་དགོས་པ་དམིགས་བསལ་ཡིན་པར་གསུངས་སོ། རིན་ཆེན་ཟླ་འོད་ནི་རིམ་བཞིན་ད་བདུན། རྣམ་སྣང་གི་དེ་ནི་རྣམ་པ་ཅན། སངས་རྒྱས་རྣམ་པར་སྣང་མཛད་ཀྱི་དེ་ནི་རྣམ་པ་ཅན། སྐུ་མདོག་དཀར་པོ་བྱང་ཆུབ་མཆོག་གི་ཕྱག་རྒྱ་མཛད་པ་སྔར་བཞིན་དུ་གཅིག་པུ་བྱས། དེ་ནས་ཆུ་ལྷ་ནི་དེ་ནི་བདུན་ཡོད་རེད་པ། བདུན་དེ་རིམ་བཞིན་དེ་ནི་རིན་འབྱུང་སྐུ་མདོག་སེར་པོ། གཡས་མཆོག་སྦྱིན། དེ་ནས་རེད་པ། ད་གཡས་མཆོག་སྦྱིན་གྱི་དེ་ནས་གཡོན་མཉམ་བཞག་འོ་ད་སྔར་བཞིན་བཞུགས་པ་བྱས། སྲེད་མེད་ཀྱི་བུ་ནི་རིམ་བཞིན་དུ་བདུན་འོད་དཔག་མེད་ཀྱི་རྣམ་པ་སྐུ་མདོག་དམར་པོ་ལ་དགོངས་པ་ཞིག་ཡིན་པ་རེད། སྐུ་མདོག་དམར་པོ་ཅིག་གསལ་བཏབ། ཕྱག་གཉིས་མཉམ་བཞག་མཛད་དེ་འོད་དཔག་མེད་བཞུགས་ད་རེད་པ། དབང་པོ་ཏོག་གི་རྒྱལ་པོ་ནི་རིམ་བཞིན་དུ་བདུན་དོན་གྲུབ་ཀྱི་རྣམ་པ། སྐུ་མདོག་ལྗང་གུ་གཡས་སྐྱབས་སྦྱིན་གྱི་དང་གཡོན་མཉམ་བཞག་མཛད་པ། སངས་རྒྱས་35་རང་རང་གི་སྐུ་མདོག་ཕྱག་མཚན་འཇམ་མགོན་བླ་མས་མངོན་སུམ་དུ་དེ་ནི་གཟིགས་པ་ལྟར་དེང་སང་འབྲི་སྲོལ་ཡོད་པ་ལྟར། འདི་ནས་གསལ་བཏབ་ཐུབ་ན་ཕུན་སུམ་ཚོགས་ཤིང་མ་ཐུབ་ཀྱང་སྔར་བཤད་པ་བཞིན་རིགས་ལྔ་སོ་སོའི་རྣམ་པར་མོས་དགོས་པར་གསུངས་སོ། འོ་ད་དེ་འདྲའི་ད་གང་བལྟས་ན་དགོངས་པ་བཞེས་ཡག་རེད། དེ་དག་ལ་སོགས་པ་ཞེས་པ་ནི། འདི་ནས་ཕྱག་སོགས་པ་ཕྱག་སོགས་མ་བཞག་པར་ཕྱག་སོགས་ཞེས་པའི་བར་བཤགས་བྱའི་སྡིག་པ་ངོས་བཟུང་ནས་དུག་ཁོང་དུ་སོང་བ་ལྟ་བུའི་དེ་ནི་འགྱོད་པ་ཤུགས་དྲག་བྱེད་པ་ནི་རྣམ་པ་སུན་འབྱིན་པའི་སྟོབས་ཡིན་ཟེར། ད་རྣམ་པ་སུན་འབྱིན་པའི་སྟོབས་དེ་འགྱོད་པ་བྱ་ཡ་དེ་རེད། སྟོབས་བཞི་ཚང་དགོས་རེད་ཟེར་ཡ་གི་སྟོབས་བཞི། བཤགས་པ་བྱེད་དུས་ང་རང་ཚོ་བསམ་བློ་བཏང་སྟངས་བཞི་ཚང་དགོས་རེད་ཟེར་ཡ་གི་སྟོབས་བཞི་དང་པོ་དེ་རྣམ་པ་སུན་འབྱིན་པའི་སྟོབས་ཟེར་ཡ་དེ་འགྱོད་པ་སྐྱེ་ཡ་དེ་རེད། ལྷན་ཅིག་གི་ཆོས་ཀྱི་སྡོམ་པ་བརྒྱད་ལ་སོགས་ཞེས་པའི་སྐབས་སྔར་བྱས་པའི་སྡིག་པ་ལྟུང་བ་བཤགས་པ་མ་ཟད་ལྷན་ཅིག་གི་དེ་ནི་ཕྱིན་ཆད་ཡིན་ན་ཡང་ཨ་ནི་སྡིག་ལྟུང་བྱེད་བཞིན་པ་རྣམས་འཕྲོ་གཅོད་ཅིང་རང་གི་སྲོག་དང་བསྟུན་ནས་ཕྱིན་ཆད་ཉེས་པ་ལ་མི་འཇུག་པའི་སྡོམ་སེམས་བསྟན་པ། ཕྱིན་ཆད་དེ་ལྟར་མི་བྱེད་ཟེར་བ་དེ་སྡོམ་སེམས་བསྟན་པ་དེ་རེད། སྡོམ་སེམས་བསྟན་དགོས་པ་དང་བསྟེན་ཚུལ་ཡང་རང་གི་ནུས་པ་དང་བསྟུན་ནས། མི་ཚེ་ཐམས་ཅད་ལ་སྡོམ་ཐུབ་པའི་ངེས་པ་ཡིན་ན་མི་ཚེ་ཐམས་ཅད་ལ་སྡོམ་སེམས་བསྟེན་དགོས་རེད། ངས་མི་ཚེ་གཅིག་གི་ད་དེ་ལྟ་བུ་ཅིག་མི་བྱེད་བསམ་པ་དགོས་རེད་ཟེར། ཡང་ཅིག་སོ་སོའི་རྒྱུད་ལ་དཔག་པའི་འོ་ད་ཉིན་གཅིག་ཙམ་དེ་ནས་སྡོམ་ཐུབ་པའི་ཚེ་རབས་ཐམས་ཅད་དུ་སྡོམ་མ་ཐུབ་ན་རང་གི་དུས་འདི་ཙམ་དུ་སྡོམ་ཐུབ་པ་དེ་བཞིན་དུ་སྡོམ་སེམས་བསྟེན་ཟེར། ད་ཉིན་ལྟར་དེ་ལྟར་བྱས་ན་ཟེར། ད་ན་ང་རང་ཚོ་ད་ལྟ་ནས་ད་མི་ཚེ་གཅིག་གི་ངས་དེ་ལྟ་བུ་མི་བྱེད་ཟེར་བཞག་ན་ད་ཏོག་ཙམ་ཁག་པོ་འདྲ་ཡོད་རེད་པ། ད་གཅིག་བྱས་ཏེ་མི་ཚེ་ཟེར་མཁན་དེ་རིང་པོ་ཡོད་རེད་པ། དེ་འདྲའི་ཐུབ་ཀྱི་མི་འདུག་ན་ཡང་ད་དེ་རིང་ཉི་མ་འདི་ལ་ངས་དེ་ལྟ་བུ་སྡིག་པ་རྩ་བ་ནས་མི་བྱེད་བསམ་པའི་བྱས་ནས་སྡོམ་སེམས་བསྟེན་གྱི་ཡིན་ན་ཉི་མ་གཅིག་རེད་པ། ད་ཡང་སང་ཉིན་ནངས་མ་འདོད་དེ་ལྟ་བུ་ཅིག་སྡོམ་སེམས་བསྟེན་གྱི་ཡིན་ན་གང་ཟག་དེ་ནས་ཅིག་རིམ་པས་རིམ་པས་བྱས་ནས་ནི་མི་ཚེ་གཅིག་ལ་སྡོམ་པ་དེ་ནི་སྡོམ་ཐུབ་ཡ་སྡོམ་སེམས་བསྟེན་ཐུབ་ཡ་བ་དེ་འདྲ་ཡོང་གི་རེད། ཉིན་གཅིག་ཙམ་སྡོད་ཐུབ་ཅིང་མི་ཚེ་ཐམས་ཅད་དུ་སྡོམ་མ་ཐུབ་ན་ཡང་རང་རང་གི་དུས་གཅིག་ཏུ་སྡོད་ཐུབ་པ་དེ་བཞིན་དུ་སྡོམ་སེམས་བསྟེན། ཉིན་ལྟར་དེ་ལྟར་བྱས་ན་མི་ཚེ་གང་པོར་དོན་དང་ལྡན་པར་འགྱུར། དེ་ལྟར་སྡོམ་སེམས་བྱེད་པ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་ཡིན་ཞེས། ད་སྡོམ་སེམས་བསྟེན་པ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས། སྟོབས་བཞིའི་ནང་གི། འདི་ནི་ལྟུང་བཤགས་ཀྱི་སྟེང་ནས་སྡིག་སྒྲིབ་གཉེན་པོ་སྟོབས་བཞིའི་བཤགས་ཚུལ་ཡིན་ཞེས། ལྟུང་བཤགས་འདི་ལ་དེ་ནི་ཡན་ལག་བདུན་པོའང་ཚང་སྟེ། ཕྱག་འཚལ་བའི་ཡན་ལག་དང་པོ་དང་སྟོབས་བཞི་ཡི་སྒོ་ནས་སྡིག་སྒྲིབ་བཤགས་པ་གྲུབ་པའི་མཆོད་པ་དང་། དེ་བཞིན་གཤེགས་པ་ལ་དངོས་སུ་ཕྱག་འཚལ་བའི་ཤུགས་ལ་མཆོད་པ་འབུལ་བར་མོས་པ་མཆོད་པའི་ཡན་ལག་དང་། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་ཞེས་པ་མན་ཆད། དེ་ནས་ཡན་ལག་ལྷག་མ་རྣམས་དེ་ནས་ཚིག་ཟིན་ལ་དངོས་སུ་གསུངས་ཀྱང་དངོས་སུ་གསུངས་པ་དེ་རེད། དེ་བཞིན་གཤེགས་པ་དེ་དག་གི་མཚན་རེ་བརྗོད་པའི་ཕན་ཡོན་དང་། ལྟུང་བཤགས་ཀྱི་ཚིག་དོན་ནི་ལྟུང་བཤགས་ཊཱི་ཀ་སོ་སོར་གཟིགས་ནས་ངེས་པར་བྱེད་དགོས། ལྟུང་བཤགས་འདི་འབྲི་བའི་སྒོ་ནས་ཕྱག་འཚལ་བ་དང་སྡིག་པ་སྦྱོང་བ་ཞེས་པ་དམ་པ་གོང་མའི་ཕྱག་སྲོལ། རྗེ་བདག་ཉིད་ཆེན་པོ་དང་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་སོགས་ མཁས་གྲུབ་ཕལ་མོ་ཆེས་ཕུང་པོ་གསུམ་པའི་མདོ་ཡི་སྒོ་ནས་དེ་ནི་བསགས་སྦྱང་མཛད་པས་གྲུབ་པའི་གོ་འཕང་བཤིག་པ་ཡིན། སྤྱིར་སྟོབས་བཞི་ནི་རང་གི་དཀོན་མཆོག་ལ་དེ་ནི་ཁ་ཙམ་ཚིག་ཙམ་མ་ཡིན་པར་སྙིང་གི་དཀྱིལ་ནས་ནི་སྐྱབས་སུ་སོང་ཞིང་བློ་ལིང་གིས་བཀལ་བ་དེ་རྟེན་གྱི་སྟོབས་ཟེར་གི་རེད་ད། རྟེན་གྱི་སྟོབས་ཟེར། མདོར་བསྡུས་ན། དཀོན་མཆོག་ལ་དེ་ནི་ཁ་ཙམ་ཚིག་ཙམ་མིན་པའི་བློ་ལིང་གིས་བཀལ་ནས་སྐྱབས་འགྲོ་བྱེད་པ་དེ་རྟེན་གྱི་སྟོབས་རེད། དགེ་བ་ཡིན་ན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡིན་པས་ཁྱབ་ཀྱང་། རགས་པ་གཙོ་བོ་དབང་དུ་བྱས་ཏེ་དྲུག་གསུངས་པས། ད་དགེ་བ་གང་བྱས་པ་དེ་སྡིག་པ་དག་ཡི་ཆེད་དུ་ཡིན་ཙང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་རེད་བ། ཡིན་ན་ཡང་ཨ་ནི། དང་པོ་མདོ་སྡེ་ཟབ་མོ་ཀློག་པ་ཟེར། ད་འདི་ནི་རགས་པའི་དབང་གིས་གྲངས་ཀ་བརྩིས་བྱས་པ་ཡིན་ན། དང་པོ་མདོ་སྡེ་ཟབ་མོ་ཀློག་པ། སྡིག་པ་དག་ཡི་ཆེད་དུ་མདོ་སྡེ་ཟབ་མོ་ཀློག་པ། གཉིས་པ་སྟོང་ཉིད་སྒོམ་པ། རེད་བ། སྟོང་པ་ཉིད་སྒོམ་པ། གསུམ་པ་གཟུངས་སྔགས་ལ་བརྟེན་པ། ད་སངས་རྒྱས་བྱང་སེམས་ཀྱི་གཟུངས་སྔགས་འདོན་པ། བཞི་པ་རྟེན་བཞེངས་པ། རྟེན་བཞེངས་པ་ཟེར་ན་སྐུ་གསུང་ཐུགས་རྟེན། སྐུ་དང་གསུང་དང་ཐུགས་ཡང་འོ་ད་དེ་འདྲའི་བཞེངས་པ། འོ་དེ་ནས་ལྔ་པ་མཆོད་པ་ལ་བརྟེན་པ་ཟེར་མཆོད་པ་འབུལ་བ། དྲུག་པ་མཚན་ལ་བརྟེན་པ་ཟེར་ད་མཚན་སྔགས་བཟླས་པ། འོ་ད་དེ་ཚོ་བཟླས་ཏེ་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་ཡོད། སྡིག་པ་དག་པའི་ཆེད་དུ་སོ་སོའི་དགེ་བ་གང་བསྒྲུབས་པ་དེ། བཤགས་བྱའི་སྡིག་པ་ངོས་ཟིན་པར་བྱས་ཏེ་དུག་ཁོང་དུ་སོང་བ་ལྟ་བུ་དང་། མདུན་དུ་དེ་ནས་དུག་སྦྲུལ་ཡོང་བ་ལྟ་བུ། སྐྲག་ཅིང་འགྱོད་པ་དྲག་པོ་སྐྱེས་པ་རྣམས། དེ་ནས་སྐྱེས་པ་དེ་རྣམ་པ་སུན་འབྱིན་པའི་སྟོབས། ཕྱིན་ཆད་སྲོག་ལ་བབ་ཀྱང་ཉེས་པ་དེ་འདྲ་གཏན་ནས་མི་བྱེད་སྙམ་པའི་སྡོམ་སེམས་བྱེད་པ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་ཡིན། དེ་ལྟར་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་ཚུལ་བཞིན་དུ་བྱས་ན་མི་དག་པའི་སྡིག་པ་མེད་གསུངས། འོ་ད་དེ་ཕན་ཆད་དུ་བ་ཚ་ལ་ཁུ་སང་ཕན།